ད་ངེད་ཚོ་འདི་ནས་མར་འགྲོ་བསྡད་པའི་སྐབས་མཚམས་སུ་ཁྱོད་ཚོ་དྲི་བ་ག་བ་འདུག་ན་གཏོང་རོགས། ངེད་ཚོ་ས་ལམ་གྱི་གཞུང་དེ་ཏོག་ཙམ་མཁྲེགས་པོ་ཡོད་ད། ས་ལམ་དང་གྲུབ་མཐའ་དེ་ཚོ་གཞུང་ཆེན་པོ་ད་ཀྱི་དཔེ་ཆ་ལྟ་ཡག་གི་ཆེད་དུ་ཐ་སྙད་ཝོ་ཁེ་བུ་ལ་རི་དེ་ཚོ་བསླབ་བསྡད་ཡོད་རོགས། འདིའི་ནང་ལ་ད་ཚིག་ཕྱུག་པོ་དེ་ཚོ་གང་ག་མ་ཀློག་ཡོད་རོགས། ཨ་ནི་ཡང་ཅིག་བློ་སྦྱོང་དང་དེ་ཚོ་སྐོར་ཡིན་ན་སེམས་འགྱུར་བ་གཏོང་ཡག་དང་ཅིག་ཆོས་བྱེད་ཐོག་བསམ་བློ་གཏོང་ཐོག་སྐོར་ལ་མ་གཏོགས་པ་ལ་ཅིག་དེ་བསླབ་ཡོད་མ་རེད་ཞེ་པོ་ཅིག་ཚིག་དང་དེ་ཚོ་ཞེ་པོ་བསླབ་ཡོད་མ་རེད་བ། ད་དེ་ཚོ་ཏོག་ཙམ་མཁྲེགས་པོ་ཡོད་ད། འདི་ཚོ་ཏོག་ཙམ་མགོ་ཚོས་པ་ཡིན་ན་ཨ་ནི་འདི་ས་ལམ་དང་གྲུབ་མཐའ་འདི་མགོ་ཚོས་ན་དཔེ་ཆ་གཞན་དག་དེ་ཚོ་ལྟ་བ་ཡིན་ན་ཨ་ནི་ཐ་སྙད་ག་རེ་ལེན་ན་སྟབས་བདེ་བོ་འདྲ་བོ་ཆགས་ཡོང་རེད། ཁོ་དེ་ལབ་ཡོད་བ་གཟབ་གཟབ་འདྲ་བོ་ཅིག་ད་ག་འདྲས་ཅིག་རེད་ཟེར་བ་ཡིན་ན་གནས་སྐབས་ཉན་ཐོས་སུ་རིགས་ངེས་པའི་གང་ཟག་ཞིག་གི་རྒྱུད་ལ་ག་འདྲས་ག་འདྲས་སྐྱེ་གི་རེད་ཟེར་ན། ད་ལམ་ལྔ་ཡོད། ང་ཚོ་ལམ་ལྔ་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་དེ་ཡོད། ད་དེ་ག་འདྲས་ག་འདྲས་བྱས་ནས་སྐྱེ་གི་རེད་ཟེར་ད་རེད་བ། ད་ང་ཚོ་ག་འདྲས་ཅིག་ལ་ཚོགས་ལམ་སྐྱེས་ཟེར་ལབ་འདུག་ག་འདྲས་ཅིག་ལ་ཚོགས་ལམ་སྐྱེ་དུས་ཚོགས་ལམ་པ་ཆགས་འདུག་ད་འདི་སྐད་ཆ་དེ་བཤད་ཀྱི་ཡོད་རེད། ཚོགས་ལམ་པ་ཟེར་དུས་ག་འདྲས། ཚོགས་ལམ་ཟེར་བ་ག་དུས་སྐྱེ་གི་རེད། ང་ཚོ་རྒྱུད་ལ་ཚོགས་ལམ་སྐྱེས་ན་ང་ཚོ་ཚོགས་ལམ་པ་རེད་དམ་མ་རེད། ཨ་ནི་ག་འདྲས་ག་འདྲས་རེད་ཟེར་བ། གནས་པ་ག་བ་ག་བ་ལ་སླེབས་འདུག་ཟེར་བ། ད་དེ་སྐད་ཆ་དེ་བཤད་ཡོད་རེད་འདི་ཚོ། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་གང་ཟག་གི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་ན་དེའི་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ཐོབ་པར་འཇོག་དེ་རེད་ད། རོ། དེའི་རྗེས་སུ་དེའི་རྒྱུད་ལ་འབྲིང་སྐྱེ། དེའི་རྗེས་སུ་དེའི་རྒྱུད་ལ་ཆེན་པོ་སྐྱེ། དེ་ལྟར་ཁྱད་པར་གང་ཡང་མེད་པ་བྱེད། ཨ་ནི། ཚོགས་ལམ་དེ་ལ་ཆེན་པོ་དང་ཆུང་ངུ་དང་འབྲིང་གསུམ་ཟེར་བ་ཕྱེ་ཡོད། ཚོགས་ལམ་ཁོ་རང་གསུམ་ལ་ད་དེའི་འོག་གཉིས་དེ་ལ་གནད་འགག་གང་ཡང་མེད་པ་བྱེད། ད་འདིའི་ནང་ལ་ག་རེ་གནད་འགག་ག་རེ་ཡོད་རེད་ཟེར་བ་ཡིན་ན་ཁྱོད་རང་ཚོ་ཧ་གོ་དགོས་ཡ་གཅིག་ལ། གནས་སྐབས་སུ་ཉན་ཐོས། གནས་སྐབས་ཉན་ཐོས་སུ་རིགས་ངེས་པ་ཟེར་དུས་ག་ལབ་པ་རེད། རིགས་ངེས་པའི་གང་ཟག་ཟེར་དུས། ཉན་ཐོས་སུ་རིགས་ངེས་པའི་གང་ཟག་ཟེར་དུས་ག་རེ་གོ་བ་ལེན་འདུག་ཁྱོད་རང་ཚོ། ད་ཁྱོད་རང་ཚོ་ལ་དྲི་བ་མང་སུ་མང་སུ་གཏོང་བ་ཡིན་ན་རེད་བ། ཁྱོད་རང་ཚོ་མང་ཤེས་ཀྱི་རེད་བ། ཨ་ནི་ངས་མར་ཅིག་བཤད་བཞག་པ་ཡིན་ན་ཁྱོད་རང་ཚོ་དོགས་པ་འདྲ་བོ་སྐྱེ་མ་ཟ་ན་ཁྱོད་རང་ཚོ་ཞེ་དྲག་ངེས་ཀྱི་མ་རེད། ད་ལྟ་ཤེས་བསྡད་པའི་བཟོ་འདྲ་ཤེས་བསྡད་པའི་བཟོ་འདྲ་ཡོད་རེད། ཨ་ནི་ཞུ་ལོས་ལ་ལབ་ཚར་དུས་དེ་ག་ལ་ཡིན་ན་གཟབ་གཟབ་འདྲ་བོ་ཞེ་དྲག་ཞེ་དྲག་ཡོད་མ་རེད་དེ། ཡ། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་གི་གང་ཟག་ཡིན་པའི་གི། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་གང་ཟག་ཟེར་བ་འདི་འདྲའི་ཅིག་ལ་ཟེར་དགོས་རེད་ཟེར་བའི་གི། ཨ་ནི་ཚིག་འདྲ་བོ་ཅིག་ཞོག་ད་སུ་ཡིན། གོ་བ་ག་རེ་རག་འདུག་མ་གཞི་ནས་ཉན་ཐོས་སུ་རིགས་ངེས་ཟེར་དུས་ག་རེ་གོ་བ་རག་འདུག་སོ་སོ་ག་རེ་གོ་བ་ལབ་ན་ལ། ཉན་ཐོས་ཐོབ་འདོད་ཡོད་པའི་གི་གང་ཟག་ལབ་རེད། ཉན་ཐོས་ཀྱི་གོ་འཕང་ཐོབ་འདོད་ཡོད་པའི་གི་གང་ཟག་ཨོ། དེ་གཅིག་བྱས། གཅིག་བྱས། ཉན་ཐོས་ཀྱི་ཉམས་ལེན་ལ་གནས་པའི་གང་ཟག་ཅིག་གནས་པའི་བྱས། ཐོབ་འདོད་ཡོད་པ་བྱས། གནས་པའི་བྱས། ཨ་ནི་གཞན་པ་ཨ་ཅག་དཀོན་མཆོག་ལབ་ཡ་ཡོད། ཨོ་ད་ང་ཚོ་འདི་འདུག་ཨ། རིགས་གསུམ་འདུག་ཨ། ཉན་ཐོས་རང་རྒྱལ། སོ་སོ་གི་ད་ཐོབ་བྱ་དེ། ཉན་ཐོས་རང་རྒྱལ་བྱང་སེམས། ཐོབ་བྱ་འདི་གསུམ་ནས་ད་རིགས་ངེས་པ་ཟེར་ན་ཁོ་རང་ཐོག་མར་ཁོ་རང་ཚོ་གི་དམིགས་ཡུལ་ཁོ་རང་ཉན་ཐོས་ཟེར་དུས་ཙ་ནས་ད་འཁོར་བ་ལས་ཐར་ཡ་གི་འདུན་པ་ཡོད་པ་བྱས། ཨ་ནི་འདི་ལ་གཞི་བཞག་ནས་ཨ་ནི་སོ་སོ་ཉམས་ལེན་བྱས་དེ་ངས་ཚོ་འདི་ཉན་ཐོས་རིགས་ཅན། སོ་སོ་གི་ག་རེ་ད་འདོད་བྱ་ཟེར་བ་རེད་ཅིག་ཐོབ་བྱ་དེ་ལ་གཞི་བཞག་ནས་ར། འདི་བཞག་ནས་ཨ་ནི་འདི་གི་རིགས་རེད་ལབ་ཀྱི་ཡོད་ན། ཁྱོད་རང་ཚོ་ཡ། གཞན་པ་ལབ་ཡ་ཡོད། བྱམས་པ་ལབ་ཡ་ཡོད། བྱམས་པ། རེད་ལ། དེ་ཉན་ཐོས་ཁོ་རང་གི་ས་ཆ་ལ་ལྷག་བསྡད་རྒྱུ་རེད། ངེས་འབྱུང་གཅིག་པུ་ཅིག་མ་ཡིན། ངེས་འབྱུང་གཅིག་པུ་ཅིག་ཡིན་པའི་གི་གང་ཟག་ཉན་ཐོས་ནང་ལྷག་བསྡད་མཁན། ད་ཁྱོད་ཚོ་འདི་སྐོར་ལ་ཕལ་ཆེར་དེའི་སྔོན་ལ་སློབ་ཁྲིད་འགྲོ་མྱོང་མི་འདུག་གང་ག་ཉན་ཐོས་སུ་རིགས་ངེས་པ་ཟེར་ལབ་ར། ཉན་ཐོས་སུ་རིགས་ངེས་པ་ཟེར་ལབ་འོང་དུས་ཚིག་ཁོ་རང་ལ་ག་རེ་གོ། ཉན་ཐོས་ཀྱི་རིགས་ཟེར་ལབ་པ་ཡིན་ན་ག་རེ་ང་ཚོ་བོད་པའི་རིགས་རེད་འདུག་རྒྱ་མིའི་མི་རིགས་རེད་ཤག་དབྱིན་ཇིའི་མི་རིགས་རེད་ཤག་ཟེར། རིགས་ཟེར་བ་ཡི་གེ་ད་ག་རང་རེད་འདུག་ཨ། ཨེ་འདུག་ རེད་འདུག་ཉན་ཐོས་སུ་རིགས་ཟེར་བ་དེ་ད་ཉན་ཐོས་ཀྱི་རིགས་རེད་ཟེར་བ་ཅིག་རོ། ད་དེ་ངེས་རེད་ཟེར་ལབ་ཡོང་དུས་ངེས་རེད་ངེས་རེད་ཟེར་ལབ་ཡོང་དུས་ཨེ་འདྲ་ཅིག་ལབ་རེད། ད་ཁོ་ཤི་ཡག་ངེས་ཚར་འདུག་ཚིག་དེ་འདྲ་བེད་སྤྱོད་གཏོང་མི་འདུག་ངེད་ཚོ་གི་ད་ཤི་ཡག་ངེས་ཚར་ཤག་ད་ཁོ་ད་ཕལ་ཆེར་ཤི་ཡག་རེད། ཕལ་ཆེར་ཟེར་ཡག་མེད་ཀྱང་ཐག་ཆོད་ཚར་ཤག་ཟེར་བའི་བཟོ་འདྲ་བོ་ཅིག་རོ། ངེས་ཟེར་བ་དེ། མཚམས་གཅིག་ལ་ངེས་ཟེར་བ་དེ་སོ་སོ་གི་ཕར་ཧ་གོ་བ་ལ་ངས་ངེས་སོ་ངེས་སོ་ངེས་སོ་ཁྱོད་ངེས་སོ་ཡ་དེ་ད་ན་ཡག་པོ་ངེས་སོ་ངེས་སོ་ངེས་སོ་ལབ་འདུག་མཚམས་མཚམས་སོ་སོ་ལ་རྒྱབ་པ་ཡིན་ན་ངས་ངེས་སོ་ངེས་སོ་ལབ་འདུག་ཡུལ་ལ་ཕར་རྒྱག་ཡོང་དུས་ད་ཐག་ཆོད་འདུག་ཟེར་ཡ་ཅིག་ཡོད་རོ་ད། ད་དེ་ཁོ་འགྲོ་ཡ་ངེས་ཚར་ཤག་ད་དེ་ལ་མ་ལ་མི་འདུག་ད་འགྲོ་ཡ་རེད་ཤག་ཟེར་ཡ་ཡོད། འོ་འདི་ངེས་ཚར་ཤག་ཟེར་ཡ་དེ། ད་འདི་གི་གོ་རྒྱུ་ག་རེ་གཏོང་ཡོད་རེད་ཟེར་བ་ཡིན་ན། ད་ཁྱོད་རང་ཚོ་འདི་ལབ་ཡོད་རེད་རོ། ང་ཚོ་རྒྱུད་ལ་རིགས་རེ་རེ་ཡོད་རེད་ལབ་རེད་རོ། རིགས་རེ་རེ་ག་རེ་ཟེར་ན། སངས་རྒྱས་རིགས་ང་ཚོ་གང་ག་ལ་ཡོད་རེད་བ། ཨེ་རེད། ཡོད་རེད། ག་རེ་ལབ་འདུག་དབྱིན་ཇིའི་ནང་ལ་བུདྡྷ་ནེ་ཅར་ཡིན་ན་ཅིག་ལབ་རེད། སིད་ཡིན་ན་ཅིག་ལབ་རེད། བུདྡྷ་སིད་ར། དེ་གང་ག་ལ་ཡོད་རེད་རོ། དེ་གང་ག་ལ་ཡོད་རེད། དེ་གང་ག་ལ་ཡོད་པ་ཡིན་ཙང་། ང་ཚོ་སངས་རྒྱས་ཀྱི་རེད་གང་ག་སངས་རྒྱས་ཀྱི་རིགས་མེད་ན་སངས་རྒྱས་ཆགས་ཡ་ཡོད་མ་རེད་རོ། སངས་རྒྱས་ཀྱི་རིགས་མེད་ན་སངས་རྒྱས་ཆགས་ཡ་ཡོད་མ་རེད། ཁོ་ས་བོན་བཏབ་ཡ་དེ་འབྲུ་ཡི་རིགས་འདྲ་བོ་མ་ཡིན་ན་མར་བཏབ་ན་འབྲུ་སྐྱེ་གི་མ་རེད་བ། ང་ཚོའི་རྒྱུད་ལ་ས་བོན་སངས་རྒྱས་ཀྱི་ས་བོན་གྱི་མེད་པ་ན་སངས་རྒྱས་རིགས་ཀྱི་མེད་པ་ན་སངས་རྒྱས་ཆགས་ཡ་ཡོད་མ་རེད། ད་ཉན་ཐོས་ཀྱི་རིགས་ཡོད་དེ་མེད་ལྟ་ཡ་རེད་ང་ཚོ། ང་ཚོ་ཁ་ཤས་ལ་ཉན་ཐོས་རིགས་ཡོད་རེད། ཁ་ཤས་ལ་ཉན་ཐོས་རིགས་ཡོད་མ་རེད་ང་ཚོ་ལ། The leaders of the opposing force, including Jabotkowski, leaving the soldiers essentially abandoned. It was ཟེར་བོ་སླེབས་འདུག་ག་རེ་ཟེར་ན་ཡིན་ན། གོང་འདྲ་བོ་ཅིག་འདི་སླེབས་འདུག་ག་རེ་ཟེར་ན། ཉན་ཐོས་ཀྱི་ཁ་ཤས་རྒྱུད་ལ་ཉན་ཐོས་རིགས་ཡོད་རེད། ཁ་ཤས་རྒྱུད་ལ་ཉན་ཐོས་རིགས་ཡོད་མ་རེད། དེ་ལབ་དུས་ག་རེ་གོ་གི་འདུག་ཁྱེད་ཚོ། ངེས་འབྱུང་བསམ་པ་ཡོད་པ་དང་མེད་བར་ལ། ཉན་ཐོས་ཀྱི་རིགས་ལ་ཡིན་ད་ང་ཚོ་ལམ་ལ་ཞུགས་ཡོད་མ་རེད་བ། གང་ག་ལམ་ལ་ཞུགས་ཡོད་མ་རེད་བ། ད་ལམ་ལ་མ་ཞུགས་པའི་དབང་དུ་ཁ་ཤས་ཞུགས་ཚར་ཡོད་ན་གོ་ཤེས་དེ་ཡིན་ན་ད་ང་ཚོ་ལམ་ལ་མ་ཞུགས་པའི་དབང་དུ། ཡིན་ན་ཡང་སངས་རྒྱས་རིགས་ཡོད་རེད་རོ། ང་ཚོ་རྒྱུད་ལ། བུདྡྷ་སིད་ཡོད་རེད། ང་ཚོ་རྒྱུད་ལ་གང་གའི་རྒྱུད་ལ་ཡོད་རེད། ཆ་ཚང་སངས་རྒྱས་ཀྱི་རེད་ལབ་ཡོད་རེད་ང་ཚོ་གང་ག་ད་ང་ཚོ་ཁ་ཤས་རྒྱུད་ལ་ཉན་ཐོས་རིགས་ཡོད་རེད། ཁ་ཤས་རྒྱུད་ལ་ཉན་ཐོས་རིགས་ཡོད་མ་རེད། ད་རིགས་ཡོད་མཁན་ཉན་ཐོས་ཀྱི་རིགས་ཡོད་མཁན་དེ་ཁོ་རང་ཁོ་རང་ད་ང་ཉན་ཐོས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་བྱས་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཉན། ཨ་ནི་བདག་མེད་ར་ད་བདག་མེད་གང་ཟག་གི་བདག་མེད་སོ་སོ་ལ་སྐྱེས་ནས་ཨ་ནི་ད་གང་ཟག་བདག་མེད་པ་དེ་ཁོ་རང་ལ་ངེས་པ་རྙེད་ནས་ད། Backstory as well, but that's beyond the scope of ད་ཨ་ནི་ཁོ་རང་གི་ངོས་ནས་སྟོང་པ་ཉིད་རྟོགས། ད་དེ་ལས་ཀྱི་སྤྲོས་པའི་ད་ཁོ་རང་ཉན་ཐོས་ལས་སྤྲོས་པའི་རང་རྒྱལ་གྱི་རིགས་ཅན་དང་ཐེག་ཆེན་གྱི་རིགས་ཅན་ཆགས་ཡ་ཡོད་མ་རེད། ཁོ་རང་གི་དམིགས་ཡུལ་དང་པོ་ཟིན་ཡ་དེ་ཉན་ཐོས་ཀྱི་ལམ་ལ་ཞུགས་ནས་ཨ་ནི་ང་འཁོར་བ་ལས་ཐར་བ་བྱེད་ཀྱི་ཡིན་ཟེར་ལབ་བསྡད་ཡོད་ར། དེ་འདྲ་མ་རེད། All of Asia and even parts of Europe and the Middle East. ཉན་ཐོས་ཀྱི་ལམ་ལ་ཞུགས་པ་ལ་ཉན་ཐོས་ཀྱི་རིགས་སུ་ངེས་པ་ལ་ནི་གསུང་གི་རེད། And the Battle of the 13 Sides was ཉན་ཐོས་ཀྱི་རིགས་ངེས་ལབ་དུས་ག་ལ་ཡོད་རེད་ཟེར་བ་ཡིན་ན། ཉན་ཐོས་ཀྱི་རིགས་ཅན་དང་ཅན་ན་ཅན་ཟེར་བ་སོགས་རིགས་ཅན་དང་རིགས་ངེས་གཉིས་དེ་དཔེ་ད་ཁ་བཞག་དགོས་རེད། དེ་གཉིས་དེ། ཨ་ལས་ལགས་སོ། དང་པོ་དེ། ཉན་ཐོས་ཀྱི་རིགས་ཅན་ཟེར་ལབ་ཡོང་དུས། ཁོ་ཉན་ཐོས་རེད་ཤག་ཟེར་ཡག་ཅིག་རེད། ཉན་ཐོས་ཀྱི་རིགས་ཅན་དང་ཉན་ཐོས་དོགས་ཅན་རེད། ལགས་སོ། ད་དགེ་བཤེས་ལགས་བྱས་ན་ངེས་པ་དེ་ཁོ་ལམ་ལ་ཞུགས་ཚར་བའི་ཅིག་ལ། ད་དེ་རེད། ཉན་ཐོས་ཀྱི་རིགས་ངེས་ཟེར་ལབ་ཡོང་དུས་ཉན་ཐོས་ལམ་ལ་ཞུགས་དགོས་མ་རེད། ཁོ་ག་ལབ་པ་རེད་ཟེར་ན། ད་ཉན་ཐོས་ཀྱི་ལམ་ལ་ཞུགས་བྱས་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་འགྲོ་བ་ངེས་ཚར་རེད་ལབ། ད་ང་ཚོ་གདམ་ཁ་ཡོད་མ་རེད། ང་ཚོ་རྒྱུད་ལ་དེ་རིགས་འདྲ་བོ་དེ་ངེས་ཚར་བ་ཡིན་ན་ང་ཚོ་ལ་གདམ་ཁ་ཡོད་མ་རེད། སྔོན་མ་ལ་ཁོ་དེ་འདྲ་གི་སོ་སོ་གི་སེམས་ཅན་དེ་ལ་ཁམས་མི་འདྲ་བ་མོས་པ་མི་འདྲ་བ་ཨ་ནི་རིགས་མི་འདྲ་བ་ཟེར་དེ་འདྲ་གི་ཡོད་རེད་ལབ། ད་ཁོ་ག་རེ་ཟེར་ན། ཁ་ཤས་ཉན་ཐོས་ཀྱི་རིགས་ངེས་སོང་བ་ཡིན་ན། ཉན་ཐོས་ལམ་ལ་ངེས་པར་དུ་ཞུགས་འགྲོ་གི་རེད་ལབ་པ་རེད། ཁོ་རང་གི་གོམས་པ་དང་གོམས་གཤིས་དང་དགའ་ཕྱོགས་བྱས་ནས་ཉན་ཐོས་ལ་ཞུགས་འགྲོ་གི་རེད་ལབ། ཁོ་འགྱུར་བ་ཅིག་གཏོང་ཡ་ཡོད་མ་རེད་ལབ། ཁོ་ག་ཟེར་ན་ཁོ་རང་དགའ་ཕྱོགས་དེ་རེད་དུ་ཡོད་ར། སུས་ལབ་ན་མ་ལབ་ན་ཁྱོད་ག་རེ་ཤེས་ན་མ་ཤེས་ན་ཁོ་འགྱུར་བ་གཏོང་མ་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ཤ་ཆག་འགྲོ་གི་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཐར་པ་ཐོབ་ས་ནི་དེ་འདི་གཞི་ནས་ཐེག་ཆེན་ལ་ཚུར་ཡོང་ཡོད་ད། ཉན་ཐོས་རིགས་ངེས་དེ་རེད། འདི་རྟག་པ་རེད། རྟག་པ་ཟེར་ན་ད། ཁོ་རང་རིགས་ངེས་དང་མ་ངེས་ཟེར་ལབ་འོང་དུས་ད་ཨེ་འདྲས་ཀྱི་ཡུལ་ཁྱོད་རང་ངེད་ཚོ་དཔེར་ན་ཆ་བཞག་ན། སྤྱིར་བཏང་གི་100%ཐམ་པ་ལ་ངེད་ཚོ་ཐག་གཅོད་ཐུབ་མ་རེད་དེ། ད་ལོ་གཞུག་མ། ང་ད་ཀྱི་ང་ཚོ་ནང་ལོགས་ལ་མི་གཅིག་རྒྱ་གར་ལ་འགྲོ་གི་རེད་བ་ད། སུ་ཡིན་ན་གཅིག་འགྲོ་སྲིད་གི་རེད་བ་ད། དེ་རེད། གཅིག་འགྲོ་གི་རེད། ད་ད་ལྟ་འདིར་འགྲོ་གི་རེད་དེ་ལབ་ཐུབ་མ་རེད། དེ་ཡིན་ན་མི་གཅིག་འགྲོ་གི་རེད། དེ་འགྲོ་མཁན་དེ་ཆོས་ཅན་ལབ་པའི་བཟོ་འདྲ་རེད་ད། འགྲོ་མཁན་དེ་འགྲོ་གི་རེད་བ་ད་ཁོ། དེ་རེད། དགེ་བཤེས་ལགས་དེ་རྒྱབ་ལོགས་ལ་ཅིག་སྐད་ཅིག་གོ་བསྡད་འདུག་དེ་སུས་ག་ཅིག་ཡིན་ན་དེ་མ་བསད་དགོས་འདུག་ཨིན་ཇི་ཅིག་དེ་ཅི་རེད་ཤག་འོ་དེ་འདྲའི་འདྲ་བོ་ཅིག་ལབ་ཡོད་རེད། ག་རེ་ཟེར་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ངེས་པར་དུ་འགྲོ་མཁན་ཅིག་ཡོད་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཅིག་ཁོ་ཉན་ཐོས་ལམ་ལ་ཞུགས་ནས་ད་ང་ཉན་ཐོས་མ་གཏོགས་ཡོང་ས་མ་རེད། ད་ང་ཉན་ཐོས་མ་གཏོགས་པ་ལ་འགྲོ་ཐུབ་ས་མ་རེད། ཐར་པ་གཅིག་པུ་མ་གཏོགས་པ་ལ་སངས་རྒྱས་ཟེར་ཡ་དེ་ཡོང་ས་མ་རེད་བསམ་བསྡད་མཁན་གང་ཟག་ཅིག་ཡོད་རེད། ད་ཡོད་ཡོད་རེད་བ། ད་དེ་འདྲ་ཅིག་དེ་ཆོས་ཅན་ལབ་པ་རེད། ད་དེ་ཡིད་ལ་འགྲོ་གི་རེད་ཟེར་ན་འགྱུར་བ་གཏོང་ཡ་ཡོད་མ་རེད་ཟེར་ན་འགྲོ་མཁན་དེ་འགྲོ་གི་རེད་བ། ད་ཁོ་རྟག་པའི་བཟོ་འདྲ་བོ་ཅིག་རེད་བ་ད། འདི་གི་ལ་འདི་སོ་སོ་སོ་ཧ་གོ་གི་ཡོད་རེད། ཡང་ཧ་གོ་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་ད་དེ། ཨ་ལས། ད་ལྟ་ཧ་གོ་གི་ཡོད་མ་རེད་ད། ག་ཡིན་ན་མ་ཧ་མ་གོ་གི་ཤི་ལ། ད་ང་ཚོ་རྒྱུད་ལ་ང་ཚོ་གི་སངས་རྒྱས་ཀྱི་རིགས་ཡོད་དང་མེད་ང་ཚོ་ཧ་གོ་གི་མི་འདུག་སོ་སོ་ཐོབ་བྱ་དེ་སོ་སོས་ཧ་གོ་གི་ར། ཧ་གོ་མ་རེད། གལ་སྲིད་ད་ང་སངས་རྒྱས་འོ་དོ་སེམས་ཅན་གྱི་དོན་བྱེད་ཟེར་དུས་ག་ནས་ད་འདི་ལ་ཤུགས་རྒྱབ་དུས་ད་ཁོ་འདི་གི་རིགས་ལ་ངེས་ཚར་ར། ད་ང་རང་གཅིག་པོ་ཅིག་སངས་རྒྱས། ང་རང་གཅིག་པོ་ཅིག་ཐར་པ་ཐོབ་པ་བྱེད་ཀྱི། ཨ་ནི་འདི་ལ་གཞི་བཞག་ནས་དེ་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ཉན་བྱས་ནས་ཨ་ནི་བདག་མེད་རྟོགས་བྱས་ནས་ཨ་ནི་ང་འཁོར་བ་ལས་ཐར་གྱི་བསམ་ཡས་དེ་སོ་སོ་གི་བློ་ནང་ལ་འདི་ཡོད་པ་དེ་ད་ཁོ་རང་འདི་ལ་ངེས་ར། འདི་འདྲ་མ་རེད། དང་པོ་དང་པོ་འོན་ཏེ་ཀྱི་ཡོད་པ་བྱེད་རོགས། ད་ང་ཉན་ཐོས་རིགས་ངེས་ཡིན་རེད། ད་ང་ཉན་ཐོས་རིགས་ངེས་ཡིན་མ་བྱེད་རོགས། ང་ད་ང་སངས་རྒྱས་གོང་དུ་བསམ་འགྲོ་བྱེད་རོགས། སངས་རྒྱས་གོང་དུ་བསམ་བྱང་ཆུབ་སེམས་སྦྱོང་ཐེག་ཆེན་ཆོས་སྦྱོང་བྱང་ཆུབ་སེམས་ཉམས་ལེན་བྱེད་སྙིང་རྗེ་ཉམས་ལེན་ཡག་སི་ལས་ཟེར་དུས་སེམས་ཤུགས་ཆག་བྱས་ནས། ད་ང་ཡོང་ས་མ་རེད། ད་ང་ཉན་ཐོས་ལ་ཞུགས་འགྲོ་ན་མ་ད་ངས་དེ་སངས་རྒྱས་ཐོབ་ས་མ་རེད་ཟེར་སེམས་ཤུགས་ཆག་འགྲོ་ཡོད་རེད། ཁོ་ལས་དེ་མ་གཏོགས་ཡོད་མ་རེད་ཟེར་ཡ་ཅོ། ངེད་ཚོ་འདི་ལ་དེ་ཁོ་རང་ལས་རོགས་རེད། ད་བྱེད་ཡ་ཡོད་མ་རེད། ཁོ་རང་ལས་དེ་མ་གཏོགས་བསགས་ཚར་རེད་ཟེར་ཡ་ཅོ། འོ་དེ་སོགས་རེད། ད་ངེད་ཚོ་ཁོ་རང་ལས་དེ་བསགས་ཚར་རེད་ཟེར་ཡ་ཅོ་ངེད་ཚོ། ཨ་ནི་ཁོ་རང་འདི་ཨ་ནི་སྨན་ཁང་ནས་དཔེ་ཡག་པོ་བྱུང་རེད། ཡིན་ན་ཡང་ཁོ་རང་ཚེ་དེ་མ་གཏོགས་ཡོད་མ་རེད། ཤི་སོང་འདུག་ཨ་ནི་ཞབས་བརྟན་ནི་བྱས་སོང་། སྨན་ཁང་ནས་བསྟན་སོང་། སྨན་ཁང་ནས་དཔེ་ཡག་པོ་ཡོད། འགྲོ་སོང་ནི་དཔེ་ཡག་པོ་ཡིན་ན་ད་ཁོ་རང་བྱེད་ཡ་ཡོད་མ་རེད། ཚེ་དེ་མ་གཏོགས་མེད་རེད་ཟེར་ཡ་ཅོ་ངེད་ཚོ། ད་དཔེ་ང་རང་ཚོ་ཆ་ན་འགྲིག་གི་འདུག་ང་རང་ཚོ་ཐེག་ཆེན་གྱི་ལམ་ཉམས་ལེན་ཞེ་པོ་བྱེད་མཁན་ལ་ཐེག་ཆེན་ལམ་ལ་འཛུལ་ཡོད་འཛུལ་མེད་ལ་ང་ཚོ་ལྟ་ཡ་རེད་བ། ལྟ་ཡ་ད་དེ་ནི་མ་ལས་འོར་ད་དེ་འོ་དེ་ལས་ལས་འོར་ད་དེ། དེ་དང་མ་ཕྱི་ནང་ནས་བྱས་ད་ཉན་ཐོས་ནང་འཛུལ་མ་འཛུལ་ལས་དེ་ཐེ་ཚོམ་ཟ་ཡ་དེ་ང་ཚོ་ཐེག་ཆེན་བྱེད་ཀྱི་ཡོད་ལབ་གོ་ར། ང་ཚོ་ཐེག་ཆེན་འཛུལ་འཛུལ་མི་འདུག་སོ་ལྟ་ཡ་རོགས་བྱས། རེད། ད་ལྟ་འཛུལ་ཐུབ་འོང་ཡོང་དང་མི་ཡོང་ཐེ་ཚོམ་རེད་ངེད་ཚོ། བྱས་ཙང་འདི་ནང་བཞིན་ཉན་ཐོས་ཡོང་ཆོག་ར། དེ་ང་ཚོ་ཡོང་ཆོག་ཡོད་ན། མི་སུ་ཡིན་ན་ཡོང་ཆོག་ཡོད། ད་སོ་སོ་ཁ་ཤས་ད་རེད་ངེས་ཟེར་བ་དེ་རེད། ད་གང་ལྟར་བསམ་བློ་ཡོད་རེད། ད་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་ཅིག་ག་དུས་སྐྱེས་སོང་བ་ཡིན་ན་ད་ཉན་ཐོས་སུ་རེད་ངེས་ཟེར་ལབ་འོར་ད། ད་ང་ཚོའི་རྒྱུད་ལ་ད་ལྟ་རིགས་ངེས་ཡོད་མ་རེད། ང་ཚོའི་རྒྱུད་ལ་རིགས་དེ་ཡོད་དེ་མེད་ཧ་གོ་ཡོད་མ་རེད། ང་ཚོ་གི་རིགས་དེ་ཡོད་དེ་མེད་ཧ་གོ་ཡོད་མ་རེད། རིགས་ངེས་ཡོད་མ་རེད། ང་ཚོ་ངེས་པ་ལ་ག་རེ་བྱ་དགོས་ཟེར་ན། ད་ང་རང་གཅིག་པུའི་ཆེད་དུ་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཡོད་དགོས་ཡོད་རེད། གསལ་པོ་ཆགས་སོང་། ལགས་སོ། ང་རང་གཅིག་པུ་དོན་དག་ཐར་པ་ཐོབ་དགོས་འདུག་བསམ་ཡས་དེ་ང་ཅི་བསམ་གི་མི་འདུག་ང་ཉན་ཐོས་རིགས་ཅན་རེད་མི་འདུག་སེམས་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་འདུག་སེམས་ཅན་གྱི་དོན་དག་ལ། ད་དགེ་བཤེས་ལགས། ཉན་ཐོས་ཀྱིས་ག་ཚོད་ག་ཚོད་ག་ཚོད་བསམ་ནས་ཀྱི་དངོས་གནས་ཁོ་རང་གི་བསམ་བློ་ཡག་པོ་བཏང་ན་རེད་ད་ར། བསམ་བློ་ཡག་པོ་བཏང་ན་ར། བྱང་ཆུབ་སེམས་སྟོང་པ་ཉིད་སྒང་ལ་ཡ་གོ་རྟོགས་དེ། ང་ཡང་དེ་མི་ལབ་མེད་ད་ཡང་། ཡག་པོ་བྱས་ནས་དངོས་གནས་ཁོ་རང་བསམ་བློ་ཡག་གཏིང་གི་དངོས་གནས་ཁོ་རང་གི་དེ་ག་ཚོད་ད་བདེན་པར་གྲུབ་པ་མེད་པ་དེ་རང་བཞིན་གྱིས་མེད་པ་དེ་ཡག་པོ་བྱས་ནས་སོ་སོ་གི་རྒྱུད་ལ་སྐྱེ་ཐུབ་ན། སྙིང་རྗེ་རང་བཞིན་སྐྱེ་གི་གནས་སྟངས་ཅིག་ཆགས་དགོས་པ་ཞིག་རེད་དོ་དངོས་གནས་བྱས་ན། རེད། སྙིང་རྗེ་ལབ་དེ་རང་བཞིན་སྐྱེ་མཉམ་དུ་ལ་སྐྱེ་ཡོང་ཡས་ཀྱི་འདི་ཅིག་རེད་དོ་རྒྱུ་འདྲ་བོ་ཅིག་དངོས་གནས་ཁོ་རང་གིས་བསམ་བློ་ཡག་པོ་བཏང་ན་རེད་ད། ད་དངོས་གནས་སོ་སོ་ཕུང་བསྡད་པའི་གི་གནས་སྟངས་དེ་ཡག་པོ་ཧ་གོ་བྱས་དངོས་གནས་དེ་འདྲ་བྱས་ནས་ཕུང་བསྡད་རྒྱུ་ཟེར་ན་ད་ངས་ནང་བཞིན་སེམས་ཅན་གཞན་པའི་ཚང་མ་ལ་ཨེ་འདྲ་བྱས་ནས་ཕུང་བསྡད་པ་རེད། སྡུག་བསྔལ་མི་འདོད་མཁན་ལ་ཨ་ནི་སྡུག་བསྔལ་མྱངས་བསྡད་པ་རེད་བསམ་ནས་རང་བཞིན་གྱིས་ཁོ་འདི་བ་ལ་སྙིང་རྗེ་དེ་སླེབས་ཡོང་ཡས་ཀྱི་ཅིག་རེད་དོ་ལམ་ཁ་ཅིག་བྱས་ཙང་རིགས་ངེས་ཟེར་དེ་འོ་དེ་རང་བཞིན་གྱིས་སླེབས་ཀྱི་མེད་ས། བྱས་ཙང་ད་ཕར་ཕྱོགས་དེ་ཁོ་ཚོས་དེ་རྟོགས་ཡོད་མ་རེད་ད། ཁོ་རིགས་ངེས་ར་དེ་མ་གཏོགས། ད་གང་ལྟར་དེ་འདྲ་ཅིག་ད་ངེད་ཚོ། གནས་སྐབས་ཉན་ཐོས་སུ་རིགས་ངེས་པ། གནས་སྐབས་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཡ། ཉན་ཐོས་རིགས་ངེས་པ་དེ་མ་འོངས་པ་ལ་སངས་རྒྱས་ཀྱི་རེད་ཟེར་ལབ་པ་རེད། རང་རྒྱུད་པ་དང་དབུ་མ་པ་གང་གས་ཀྱི་རེད་བ། དང་པོ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ། ཐར་པ་ཐོབ། དེ་ནས་སངས་རྒྱས་ཀྱི་རེད་ཟེར་ལབ་པ་རེད། ཕྲན་བུ་རེ་རེ་རེད། ཉན་ཐོས་སུ་རིགས་ངེས་པ་དེ་གནས་སྐབས་ཙམ་རེད་མ་གཏོགས་པ་ལ་མཐར་ཐུག་སངས་རྒྱས་ཀྱི་རེད་ཟེར་ཁོ་རང་རེད་བ། གནས་སྐབས་ཟེར་ལབ་དགོས། ཉན་ཐོས་སུ་རིགས་ངེས་པའི་གང་ཟག་གི་རྒྱུད་ལ་ཟེར་ད་རེད་བ། ཉན་ཐོས་སུ་རིགས་ངེས་པའི་གང་ཟག་དེའི་རྒྱུད་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་ན། དེས་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ཐོབ་པར་འགྱུར། ད་ཉན་ཐོས་ཀྱི་ཚོགས་ལམ་ག་དུས་ཐོབ་རེད་ཟེར་ན་ཚིག་དེ་རེད་ད། ང་ཚོ་ཉན་ཐོས་ཀྱི་ཚོགས་ལམ་འདི་རེད། ཐེག་ཆེན་གྱི་ཚོགས་ལམ་རང་རྒྱལ་གྱི་ཚོགས་ལམ་ད་དེ་ཚོ་ཁྱད་པར་ཟེར་གྱི་མི་འདུག་སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་གི། སེམས་ཅན་ཐམས་ཅད་ཀྱི་དོན་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་ཡ་ཅིག་རྒྱུད་ལ་སྐྱེས་སོང་ན། ཐེག་ཆེན་ཚོགས་ལམ་པ་ཆགས་ཡོད་རེད། རེད་བ། ཨ་ནི། ག་རེ་ཟེར་བ་ཡིན་ན། སོ་སོ་གཅིག་པུ་ཐར་པ་ཐོབ་ཡག་གི་ཆེད་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་སོང་བ་ཡིན་ན། ཉན་ཐོས་དང་རང་རྒྱལ་གང་རུང་ཆགས་ཡོད་རེད་རོ། གསལ་པོ་ཆགས་སོང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞེས་ཚིག་ཅིག་ཞོག་ཡ་ག་འདྲ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་ད་དེ་གོ་བ་རག་དགོས་རེད། དེ་ག་དུས་རྒྱུད་ལ་སྐྱེས་སོང་ན་ཨ་ནི་ཚོགས་ལམ་པ་ཆགས་ཡོད་རེད། ལམ་ཞུགས་གང་ཟག་ཆགས་ཡོད་རེད་ད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཅིག་ཉིན་མཚན་ཀུན་ཏུ་སྐྱེ་བས་ན་ངེས་འབྱུང་བསམ་པ་ཟེར། ཨོ་དེ་རེད་རོ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ། མིན་ན་དཔེར་ན་ངེད་ཚོ་དེ་འདྲ་སྐྱོ། མི་ཁ་ཤས་སེམས་ལ་ཅིག་སེམས་ཁྲལ་འདྲ་དང་ཅིག་ད་ཞེ་པོ་ཅིག་དཀའ་ངལ་འདྲ་བོ་ཅིག་ཡོད་ན། དེ་ག་དུས་ཡིན་ན་དེ་དྲན་བསྡད་ཡོད། ངེད་ཚོ་ཨ་ནི་ལས་ཀ་འདྲ་བོ་ཅིག་ལས་བསྡད་ན་དེ་བསམ་བློ་འཁོར་བྱས་ནས། ཨ་ནི་ས་ཆ་འདི་ནས་ཕར་འགྲོ་ཁྲིད་དུས་འདི་ནས་ཕར་འགྲོ་འགྲོ་ཡ་ཅིག་ཡོད། ཁོ་བསམ་བློ་དེ་འཁོར་བྱས་ནས་ཨ་ནི་མིག་གི་ཅིག་མིག་དེ་ཚོ་ད་མ་མཐོང་ཆ་ཨམ་ཅོག་དེ་ཚོ་གི་མ་གོ་བ་ཆགས་ཡ་ཅིག་ཡོད། དེ་སོང་ར་གི་བསམ་བློ་འཁོར་བསྡད་པ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་སླེབས་ཡོད་རེད་ལབ་རོ། འཁོར་བ་ལ་ངེས་པར་འབྱུང་། གང་ལས་འཁོར་བ་ལ་ངེས་པར་འབྱུང་། གང་ལ་ཐར་པ་ལ་ངེས་པར་འབྱུང་བསྡད་པ། དེ་རོ་ད་ངེས་པར་འབྱུང་ཟེར་ལ་ཐར་པ་ཐོབ་དགོས་འདུག་བསམ་པའི། འཁོར་བ་འདི་ལས་བྲལ་བར་དགོས་འདུག་བསམ་པའི་བསམ་བློ། བསམ་བློ་དེ། ད་དཔེ་ཤུགས་ཆེན་པོ་ཅིག་རོ། ངེད་ཚོ་དེ་འདྲ་ཡོད་ལས་ཀ་འདྲ་ད་ཅིག་དེ་སི་གནད་འགག་ཆེན་པོ་ཅིག་བསམ་བློ་འཁོར་འོང་དུས་པ་རོ་པ་རོ་ལ་གཞན་དག་སྐད་ཆ་ལབ་ན་མ་གོ་དེ་ཅོག་འདྲ་ཅིག་ཡོད། དེ་སོགས་འདྲ་ཅིག་ཤུགས་པའི་ནང་ལ་སྐྱེ་ཡོད། བསམ་བློ་མི་ལ་སྐད་ཆ་ལབ་དེ་ན་སེམས་གཏིང་ལ་དེ་དྲན་དེ་ཡང་འདྲ་བོ་ཅིག་མི་གཅིག་མཐོང་དེ་བ་ན་སེམས་ནང་ལ་དེ་དྲན་དེ་ཅོག་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་དགོས་རེད་ཟེར་ལབ། ཐར་པ་དོན་གཉེར་གྱི་བློ་ཟེར་བ་དེ་ཉིན་མཚན་ཀུན་ཏུ་ག་དུས་ཡིན་ན་དེ་འདྲ་ཅིག་དགོས་ཡོད་རེད་ཟེར་ལབ། ཚིག་འདྲ་བོ་ཟེར་བོ་བཞག་ཐོབ་སི་ད་དེ། ལམ་ཞུགས་ཀྱི་གང་ཟག་ཡིད་དང་མི་ཚིག་དེ་ནི་བཞག་དགོས་ད། ད་ལམ་ཞུགས་གང་ཟག་ཆགས་རེད་ད། ད་ཚོགས་ལམ་པ་དེ་ཆགས་རེད། ཚོགས་ལམ་དེ་ལ་ཆེན་པོ་དང་ཆུང་དང་འབྲིང་གསུམ་ཟེར་ལབ་རེད། ད་དེ་ག་རེ་ཟེར་ན་ཁོ་རང་རིམ་པ་ཆེ་ར་ཆེ་ར་ཡར་རྒྱས་ཡར་རྒྱས་འགྲོ་འོང་དུས་དེ་ཆེ་ཆུང་འབྲིང་བཞག་ཆོག་རོགས་ཡ། དེ་ད་ལས་སླ་རོགས་ཡ། གི་མེད་པ་བྱེད། ཨ་ནི་དེའི་རྗེས་སུ་ཆེན་པོ་སྐྱེ་བ་བྱེད། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་ཉན་ཐོས་ཀྱི་ཚོགས་ལམ་ཆེན་པོ་ལ་གནས་པའི་ཉན་ཐོས་དེ་ཡིས་ཟེར་བ། ད་ཁོ་ཆུང་ངུ་ཐོབ། དེ་ནས་འབྲིང་ཐོབ། དེ་ནས་ཆེན་པོ་ཐོབ་རོ། དེ་འདྲའི་གི་གང་ཟག་དེ། གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་རྣམས་ཐོབ་པ་ན། དེས་ཉན་ཐོས་ཀྱི་སྦྱོར་ལམ་དྲུག་ཐོབ་པར་འགྱུར། ཚིག་དེ་བཞག་དགོས་རེད། གང་ཟག་གི་བདག་མེད་ལ་དམིགས་པའི་གི་ཞི་གནས་རྣམས་ཐོབ་པ་ན་ཉན་ཐོས་ཀྱི་ཚོགས་ལམ་ཐོབ་པར་འགྱུར་ཟེར་ན་འགྲིག་རེད། རྟོགས་པའི་སྒོ་ནས་བཤད་པ་ཡིན་ན། ཉན་ཐོས་ཀྱི། གང་ཟག་གི་བདག་མེད་ལ་དམིགས་པའི་གི་ཨ་ནི་ལྷག་མཐོང་རྣམས་ཐོབ་པ་ན་སྦྱོར་ལམ་ཐོབ་པར་འགྱུར། ཚིག་དེ་བཞག་ན་འགྲིག་རེད། ཟེར་བ་ཆགས་སོང་། དགེ་བཤེས་ལགས། འདི་ཟེར་དུས་ད་ནི། ཚོགས་ལམ་ཆེན་པོ་ཐོབ་པ་དང་ཨ་ནི་སྦྱོར་ལམ་ལ་སླེབས་པ་གཉིས་གཅིག་པ་འདྲ་དུས་མཉམ་འདྲ་བོ་ཡིན་པ་འདྲ་བོ་གཅིག་རེད། ཡང་སྦྱོར་ལམ་ནང་ལ་ཡང་ཁོ་རང་བཞི་ཡོད་ར། དྲོད་རྩེ་མོ་ཆོས་མཆོག་ལ་ནི་ཡང་འོ་དེ་ད་དང་པོ་དེ་དྲོད་ར། འོ་དེ་སླེབས་པ་དང་ཚོགས་ལམ་ཆེན་མོ་དང་ཨ་ནི་སྦྱོར་ལམ་གྱི་དྲོད་གཉིས་ཐོབ་མཉམ་ཡིན་པ་འདྲ་བོ་གཅིག་གོ་བསྡད་འདུག་གོ་གི་འདུག་ར། རེད་པས། དེ་རེད་ད། ཚོགས་ལམ་ཆུང་ངུ་ཐོབ། འབྲིང་ཐོབ། ཆེན་པོ་ཐོབ། ཡ། ཆེན་པོ་མེད་པ་ཆགས་པ་དང་། སྦྱོར་ལམ་ཐོབ་པ་དུས་མཉམ་རེད། སྦྱོར་ལམ་གྱི་དྲོད་དེ། དཔེར་ན་མི་གཅིག་ལོ་20་ཐམ་པ་ཡིན་པ་ཡིན་ན། ལོ་གསར་ཚེས་སོང་ལབ་དུས་ཁོ་21་ཆགས་པ་དང་20་ཐམ་པ་དེ། 20་ཐམ་པ་མེད་པ་ཆགས་པ་དང་21་ཆགས་པ་དུས་མཉམ་རོ། དེ་ནང་བཞིན་ཚོགས་ལམ་ཆེན་པོ་མ་ཡིན་པ་ཆགས་པ་དང་། ཨ་ནི་སྦྱོར་ལམ་དྲུག་ཐོབ་པ་དུས་མཉམ་རེད། ཁོ་སྦྱོར་ལམ་ཐོབ་པ་དང་ཁོ་ཚོགས་ལམ་མ་ཡིན་པ་ཆགས་བསྡད་རེད། ཚོགས་ལམ་པ་མ་ཡིན་པ་ཆགས་བསྡད་རེད། རེད་དོ། ཚོགས་ལམ་ཆུང་ངུ་ འབྲིང་ལ་འབྲིང་ཆགས་འགྲོ་དུས་ཆུང་ངུ་དེ་མ་ཡིན་པ་ཆགས་འགྲོ་རོ། འབྲིང་དེ་ཆེན་པོ་ཆགས་འགྲོ་དུས་ཨ་ནི་འབྲིང་མ་ཡིན་པ་ཆགས་འགྲོ་རོ། ཆེན་པོ་དེ་སྦྱོར་ལམ་ཆགས་འགྲོ་དུས་ཨ་ནི་ཆེན་པོ་མ་ཡིན་པ་ཆགས་འགྲོ་རོ། ཆེན་པོ་ཡོད་མ་རེད་ད། ཁོ་རྒྱུད་ལ་ཚོགས་ལམ་ཆེན་པོ་ཡོད་མ་རེད། ཁོ་ཚོགས་ལམ་མ་ཡིན་པ་ཆགས་ཚར་ད། སྦྱོར་ལམ་པ་ཆགས་ཚར། གསལ་པོ་ཆགས་སོང་། ཁྱོད་ཚོ་གསལ་པོ་ཆགས་མ་ཐུབ་ན་དྲི་བ་གཏོང་ཤོག་རྒན་ལགས། ད་ཚོགས་ལམ་ཆེན་མོ་ནམ་ཐོབ་པའི་སྐད་ཅིག་ཕྱི་མ་དེ་ལ་སྦྱོར་ལམ་པ་ཆགས་ཀྱི་ཡོད་རེད། ཨོ་ད་རེད་ད། སྐད་ཅིག་གཉིས་པ་ཟེར་ལ་ཚོགས་ལམ་ཆེན་པོ་སྐད་ཅིག་གཉིས་པ་དེ་སྦྱོར་ལམ་པ་ཐོབ་པ་ཆགས་རེད། སྦྱོར་ལམ་གྱི་ནང་ནས་དྲོད་དེ། དྲུག་ཨོ་དེ་ནས་དྲུག་རྩེ་མོ་ཆུང་ཆུང་ཟེར་ལ་རེད། དེ་ནས་ཡང་བཞི་ལ་བརྩི་འགྲོ་རོ། དྲུག་རྩེ་མོ་ཆུང་ཆུང་། དྲུག་རྩེ་མོ་ཟུར་པ་ཆུང་ཆུང་ཟེར་ལ་རེད། བཞི་བརྩི་འགྲོ་སྦྱོར་ལམ་དེ་ལ། ཡིན་ནའི་རྒན་ལགས་ཚོགས་ལམ་ཆེན་མོ་དང་སྦྱོར་ལམ་གྱི་དྲོད་དེ་དུས་མཉམ་པ་ཡོང་གི་མ་རེད་བ། ཡོད་མ་རེད་ཡོད་མ་རེད། ཆེན་པོ་ག་དུས་འགག་ན་སྦྱོར་ལམ་དྲུག་ཐོབ་ཡོད་རེད། ལགས། དེ་ཕྱིར་བ་ང་ཚོ་དེ་ནས་མ་འགྲོ་ཡིན་ད་ད། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་བ་བརྟན་པོ་འདྲ་བོ་ཅིག་ག་ཚོད་ཐོབ་ཐོབ་བརྟན་པོ་བཟོ་ཐུབ་ན། ཨ་ནི་གཞུང་གཞན་དག་ཀློག་ན་དཔེ་གསལ་བོ་ཆགས་ཏེ། གནས་སྐབས་ཉན་ཐོས་སུ་རེ་འགས་པའི་ཉན་ཐོས་ཀྱི་ཚོགས་ལམ་ཆེན་པོ་ལ་གནས་པའི་ཉན་ཐོས་དེས། གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་རྣམས་ཐོབ་པ་ན། དེས་ཉན་ཐོས་ཀྱི་སྦྱོར་ལམ་དྲུག་ཐོབ་པར་འགྱུར་ཟེར་རོ། ཨ་ནི་ག་རེ་ཟེར་ན། གང་ཟག་གི་བདག་མེད་གང་ཟག་གི་བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་པ་དང་། སྦྱོར་ལམ་དྲུག་ཐོབ་པ། ཨ་ནི་སྦྱོར་ལམ་ཐོབ་པ་དེ་ཚོ་དུས་མཉམ་ཡིན་ཟེར་ལབ་དགོས་རེད་རོ། ད་དེའི་རྗེས་སུ་ཉན་ཐོས་ཀྱི་སྦྱོར་ལམ་རྩེ་མོ་སྐྱེ། དྲུག་སྐྱེས་ནི་རྩེ་མོ་སྐྱེ་གི་རོ། རྒན་ལགས། རྒན་ལགས་ཀྱིས་དུས་མཉམ་ཡིན་གསུང་གི་འདུག་ཡང་དུས་མཉམ། ད་གིན་དུས་མཉམ་ཡོད་མ་རེད་གསུངས་མ་རེད། དུས་མཉམ་དེ་ལ་ཡོད་ད། གང་ཟག་གི་བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་པ་དང་། སྦྱོར་ལམ་ཐོབ་པ་དང་། ཨ་ནི་སྦྱོར་ལམ་དྲུག་ཐོབ་པ་དུས་མཉམ། ཁོ་ཚོ་ཚོ་བརྩིས། དུས་མཉམ། དུས་མཉམ་མམ། ད་མིང་གཅིག་པ་གཅིག་རྐྱང་བཏགས་ཡོད་རེད། ད་ཁོ་མིང་གཅིག་པ་གཅིག་རྐྱང་བཏགས་ཡོད་རེད། ཁོ་དུས་མཉམ་ཟེར་ན་མ་ཟེར་ན་མིང་དེ་བཏགས་ཡོད་རེད། ཨ་ནི་རྒན་ལགས། ཚོགས་ལམ་ཆེན་མོ་གི་ལྷག་མཐོང་། གང་ཟག་བདག་མེད་ལྷག་མཐོང་མཐོང་བའི་གང་ཟག་དེ་དང་། སྦྱོར་ལམ་དྲོད་ཐོབ་པའི་གང་ཟག་དེ་དུས་གཅིག་བཞག་གི་རེད། ཚོགས་ལམ་ལ་དེ་ད་ལྷག་མཐོང་མི་འདུག་ཨ། ཞི་གནས་དེ་རེད་བ། ཚོགས་ལམ་ ཞི་གནས་གཅིག་པོ་མ་གཏོགས་ཡོད་མ་རེད། ཚོགས་ལམ་གནས་སྐབས་སུ། གང་ཟག་གི་བདག་མེད་ལ་དམིགས་པའི་ཞི་གནས་ཡོད་ཀྱང་གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་ཡོད་མ་རེད། ཚོགས་ལམ་གནས་སྐབས་སུ། གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན། སྦྱོར་ལམ་དྲུག་ཐོབ་པ་ཆགས་འགྲོ་ཡོད་ཆགས་འགྲོ་ཡོད་རེད། ཨ་ནི་ཁོའི་མིང་ལ་ཚོགས་ལམ་ལབ་མ་རེད། ད་སྦྱོར་ལམ་པ་ལབ་འགྲོ་རེད། སྦྱོར་ལམ་ཆགས་འགྲོ་རེད། ཨ་ལེ་ལེ་ལེ། ད་ལྟ་དེ་ལ་ལྷག་མཐོང་དང་ཞི་གནས་གཉིས་ཀྱི་གནད་འགག་ཅིག་རེད་འདུག་འོ་དེ་རེད། བདག་མེད་ལ་དམིགས་པའི་ཞི་གནས་ཀྱི་གནས་སྐབས་སུ་ཚོགས་ལམ་པ་བྱེད། བདག་མེད་ལ་དམིགས་པའི་ལྷག་མཐོང་གི་གནས་སྐབས་ན་སྦྱོར་ལམ་པ་བཞག་ད་ཚེ་བ་བྱུང་སོང་། སྦྱོར་ལམ་པ་དེ་ལ་ད་དང་པོ་དེ་ལ་དྲུག་བྱེད་རོ། གཉིས་པ་དེ་ལ་རྩེ་མོ་བྱེད་རོ། གསུམ་པ་དེ་ལ་ཟུར་པ་བྱེད་རོ། བཞི་པ་དེ་ལ་ཆུང་ཆུང་། སྦྱོར་ལམ་དེ་ལ་བཞི་བརྩི་བྱེད་རོ། ད་དེར་ཁྱད་པར་གང་མི་འདུག་དེ་ནི་ཡང་ཁོ་མིང་ངེས་པ་ཙམ་རེད་མ་གཏོགས་ཡར་རྒྱས་ཡར་རྒྱས་འགྲོ་འགྲོ་དུས་མིང་མ་འདྲ་མ་འདྲ་བཏགས་ཡོད་རོ་ཁོ། ད་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་རྣམས། མཉམ་གཞག་དུས་གཅིག་ལ་སྐྱེ་བ་ཡིན་ནོ། ད་དེའི་འོག་ནས་དེ་ལ་བར། དང་པོ་ཚོགས་ལམ་སྐྱེ། དེའི་འོག་ནས་སྦྱོར་ལམ་སྐྱེ། ད་དེའི་འོག་ནས་མཐོང་ལམ་སྐྱེ་གི་རེད་ཟེར་བ། མཐོང་ལམ་སྐྱེ་གི་རེད། ད་གསུམ་འགྲོ་སོགས་ལམ་ལྔ་ཡོད་པའི་ནང་ནས་ལམ་ལྔ་དེ་ག་རེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་དེ་རེད་བ། ལྔ་ཆགས་འོང་དུས་ཚོགས་ལམ་དང་པོ་ཐོབ་རེད། དེ་ལ་ཆེ་འབྲིང་ཆེན་པོ་གསུམ་བཞག་ཆོག་རེད། ཆུང་འབྲིང་ཆེན་པོ་གསུམ་བཞག་ཆོག་རེད། དེ་ནས་སྦྱོར་ལམ་ཐོབ་པ་བཞག་རེད། ཨ་ནི་སྦྱོར་ལམ་གནས་སྐབས་སུ་དྲུག་རྩེ་མོ་ཟུར་པ་ཆུང་ཆུང་བཞི་བཞག་རེད། བཞི་རེད་བ། ད་དེ་ལ་ག་འདྲ་འདྲ་བོ་བཞག་ཡོད་རེད་ཟེར་བ་ཡིན་ན། ཚོགས་ལམ་གྱི་གནས་སྐབས་སུ་ཨ་ནི་བདག་མེད་ལ་དམིགས་པའི་གི་ཞི་གནས་ཐོབ་པའི་གི་ཚེ་ན་ཚོགས་ལམ་བཞག་རེད། བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན་ཨ་ནི་སྦྱོར་ལམ་ཐོབ་པ་བཞག་རེད། སྦྱོར་ལམ་ཐོབ་པ་བཞག་རེད། ད་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་བ་ཡིན་ན་མཐོང་ལམ་ཐོབ་པ་བཞག་རེད། བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་བ་ཡིན་ན་མཐོང་ལམ་ཐོབ་པ་བཞག་རེད། དང་པོ་གཉིས་དེ་དོན་སྤྱིའི་ཚུལ་གྱིས་རྟོགས་ལབ་རོགས། དོན་སྤྱིའི་ཚུལ་གྱིས། ད་བདག་མེད་ལ་དམིགས་པའི་གི་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་ན་མཐོང་ལམ་ཐོབ་པ་བཞག་རེད། ད་མཐོང་ལམ་དེ་ལ་ཡང་མིང་མ་འདྲ་བ་གཉིས་བཏགས་སོང་། ཚོགས་ལམ་གནས་སྐབས་སུ་ཆུང་འབྲིང་ཆེན་པོ་གསུམ་སུ་བཏགས་སོང་། ཨ་ནི་ཟུར་པ་དེ་ལ་ དྲུག་རྩེ་མོ། དྲུག་རྩེ་མོ་ཟུར་པ་ཆུང་ཆུང་བཟོ་བཏགས་སོང་། ད་མཐོང་ལམ་དེ་ལ་མིང་མ་འདྲ་བ་གཉིས་བཞག་འདུག་དེ་ལ། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཞེས་བྱས། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ། མཉམ་གཞག་དུས་གཅིག་ལ་སྐྱེ་བ་ཡིན་ནོ། དེ་གཉིས་ཀ་དེ་མཉམ་པར་བཞག་བསྡད་པའི་གནས་སྐབས་བཞག་དགོས་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཟེར་བ་གཅིག་དང་། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཟེར་བ་གཉིས་ཡོད་རེད། དེ་གཉིས་ཀ་དེ་ལ་སྒོམ་རྒྱག་བསྡད་མཁན་གྱི་བློ་གཅིག་ལ་བཞག་དགོས་རེད་ཟེར་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་གཉིས་བཞག་དགོས་རེད། ད་དེ་གཉིས་ཁྱད་པར་ག་རེ་བཞག་དགོས་རེད་ཟེར་ན། དེ་འོག་དེ་ལ་བཞག་འདུག་ད་དེ། དེ་གཉིས་དེ་མཉམ་གཞག་དུས་གཅིག་ཟེར་ལབ་འོང་དུས་འདི་ལ་འོ་ར། སྒོམ་རྒྱག་ཐེངས་གཅིག་ལ། ཨ་ནི་ཁོ་རང་གཉིས་འདི་བགོ་བཤའ་རྒྱག་བཞག་ཆོག་སོགས་རེ་རེ་མ་གཏོགས་པ་ལ། ཨ་ནི་སྒོམ་མ་རྒྱག་པ་ར་ཁྱོན་ནས་ཡོད་མ་རེད། དེ་གཉིས་དེ་མཐོང་ལམ་བར་ཆད་མེད་ལམ་ཟེར་བ་དེ། མཐོང་ལམ་རྣམ་གྲོལ་ལམ་ཟེར་བ་དེ། སྒོམ་རྒྱག་ཐེངས་གཅིག་ལ་སྐྱེ་དགོས་རེད་ཟེར་གཉིས་ཀ་དེ་ལ། ཟེར་བ་ཆགས་སོང་། མཐོང་ལམ་རྣམ་གྲོལ་ལམ་དང་མཐོང་ལམ་བར་ཆད་མེད་ལམ་གཉིས་ཟེར་བ་དེ་གཉིས་དེ། ཨ་ནི་ད་དེའི་འོག་དེ་ནས་རེད་དོ། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་ཉན་ཐོས་ཀྱི་སྦྱོར་ལམ་ཆུང་ཆུང་ལ་གནས་པའི་གང་ཟག་དེས་ཟེར། ཆུང་ཆུང་ཟེར་བ་དེ་དེ་རེད་བ། སྦྱོར་ལམ་གྱི་ནང་ནས་མཐོ་ཤོས་དེ་རེད་བ། དྲུག་རྩེ་མོ་ཟུར་པ་ཆུང་ཆུང་། ཆུང་ཆུང་ཟེར་བ་དེ་རེད་བ། ད་སྐྱེ་ཚུལ་ཤེས་དགོས། ད་ག་འདྲ་སྐྱེ་གི་རེད་ཟེར་ན། ཆུང་ཆུང་གི་གནས་སྐབས་སུ་གང་ཟག་གི་བདག་མེད་མངོན་སུམ་དུ་གསར་དུ་རྟོགས་པའི་གི་མཁྱེན་པ་ནམ་ཐོབ་པ་ན། དེའི་ཉན་ཐོས་ཀྱི་མཐོང་ལམ་ཐོབ་པར་འགྱུར། དེ་ལྟར་ཟེར་བ་ཆགས་སོང་། ཉན་ཐོས་ཀྱི་མཐོང་ལམ་ཟེར་བ་དེ་ག་དུས་ཐོབ་རེད་ཟེར་བ་ཡིན་ན། ཆུང་ཆུང་གི་གནས་སྐབས་སུ་བདག་མེད་དོན་སྤྱིའི་ཚུལ་གྱིས། ད་ན་རོ་དོ་ན་དོ། ས་བ་བཏགས་སྤ་ཡ་བཏགས་སྤྱ་ཡི་གེ་སྤྱི་ཟེར། སྤྱ་གི་གི་དོན་སྤྱིའི་ཚུལ་གྱིས་རྟོགས་ཡོད་རེད་ཟེར་བ། གསལ་པོ་ཞེ་དྲག་མེད་ཆོག་ཅིག་རྟོགས་ཡོད་རེད། ངེད་ཚོ་ཁ་སང་མང་པོ་ཅིག་ལབ་ཡིན་པ། ངེད་ཚོ་སྒོམ་འདྲ་བོ་བརྒྱབ་ནས་དོན་སྤྱིའི་ཚུལ་གྱིས་རྟོགས་ཚུལ་དང་མངོན་སུམ་རྟོགས་ཚུལ་དེ་ངེད་ཚོ་སྒོམ་བརྒྱབ་ནས་དེ་ཁྱད་པར་ཆེ་ཡིན་པ་ངེད་ཚོ། འོ་དེ་གཅིག་རེད་བ། ཨ་ནི་སྦྱོར་ལམ་དང་ཚོགས་ལམ་གནས་སྐབས་སུ་གསལ་པོ་ཞེ་དྲག་མེད་ཆོག་ངེད་ཚོ་མིག་བཙུམ་ནས་རྒྱ་གར་དང་བལ་ཡུལ་དང་དེ་ཚོ་བསམ་བློ་གཏོང་འོང་དུས་གསལ་པོ་ཞེ་དྲག་ཅིག་མེད་ཆོག་མཐོང་འདུག་ཟེར་ལབ་ཡིན་པ་ངེད་ཚོ། འོ་དེ་དོན་སྤྱིའི་ཚུལ་གྱིས་རྟོགས་ཚུལ་རོ། ད་མངོན་སུམ་དུ་རྟོགས་ཚུལ་དེ་ག་རེ་ཟེར་ན། ད་ལྟ་མིག་གིས་བལྟས་ཀྱི། དེ་ནས་མིག་གིས་བཙུམ་ནས་སྒོམ་ཅིག་བརྒྱབ་དུས་གསལ་ཏིང་ཏིང་འདྲ་བོ་ཅིག་ཧ་གོ་འདུག་འོ་དེ་ནང་བཞིན་མངོན་སུམ་གྱིས། ད་གང་ཟག་གི་བདག་མེད་མངོན་སུམ་དུ་གསར་དུ་རྟོགས་པའི་གི་མཁྱེན་པ་ནམ་ཐོབ་པ། གསར་དུ་རྟོགས་པ་ཟེར་ལབ་དགོས་རྒྱུ་མཚན་དེ་སྔོན་ལ་བདག་མེད་མངོན་སུམ་དུ་ཁྱོན་ནས་རྟོགས་ཡོད་མ་རེད་བ། མངོན་སུམ་དུ་རྟོགས་པ་དེ་གསར་བ་རྩ་ཆོག་རེད་རོ། བདག་མེད་སྔོན་ལ་རྟོགས་ཡོད་རེད། རྙིང་པ་རེད། བདག་མེད་རྙིང་པ་རེད། སྔོན་ལ་རྟོགས་ཡོད། ཡིན་ན་མངོན་སུམ་དུ་རྟོགས་པ་དེ་གསར་བ་རེད། འོ་དེ་ཡིན་པ་ཡིན་ཙང་གསར་དུ་རྟོགས་པའི་གི་མཁྱེན་པ་ནམ་ཐོབ་པ་ན་དེ་ཉན་ཐོས་ཀྱི་མཐོང་ལམ་ཐོབ་པར་འགྱུར། ཟེར་བ་ཆགས་སོང་། ཁྱོད་ཚོ་རྒྱུད་ལ་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་དེ་ཚོ་སྐྱེས་ཡོད་ས་རེད་མ་རེད། དགེ་བཤེས་ལགས། ང་ཚོ་དེ་ང་ཚོ་ས་ང་རང་ནི་ལམ་མ་ཞུགས་རེད་ཤག་ད། ཧ་མ་གོ་ཅི་མི་འདུག་ཟེར་ཡིན་པས། སྐོར་ར་རྒྱབ་བསྡད་ཤག་དེ་གཡས་གཡོན་འདི་བ་ལ། དེ་ཞིབ་ཞིབ་བསམ་བློ་གཏོང་དགོས་ཡ་ཅི་རང་མི་འདུག་ཟེར་ཡིན་པས། བཏང་དགོས་ཡ་འདུག་དེ་ནས་བཏང་ཐུབ་མིན་ད། ཟེར་བས་ད་དགའ་རོགས་དེ་ག་རེ་ཡིན་དེ་མི་བསམ་བློ་གཏོང་དགོས་ཡ་ཅི་རང་མི་འདུག་ཟེར་ཡིན་པས། ཨ་ལེ་འོ། ཡ་མི་འདུག་དེ་ཚོ་ད་ལྟ་སླེབས་མི་འདུག་ཨ། ཨོ་དེ་ཅི་ད་གསལ་པོ་ཆགས་སོང་། ངེད་ཚོ་ག་རེ་ཟེར་ན། ཉན་ཐོས་དེ་ལ་བདག་མེད་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཚོགས་ལམ་ཐོབ་པར་འགྱུར་གྱི་རེད། བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན་སྦྱོར་ལམ་ཐོབ་པར་འགྱུར་གྱི་རེད། ཚོགས་ལམ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་ཟེར་མིང་གསུམ་བཏགས་ཆོག་གི་རེད། སྦྱོར་ལམ་ལ་དྲུག་རྩེ་མོ་ཟུར་པ་ཆུང་ཆུང་ཟེར་བཞི་མིང་བཏགས་རེད། ད་མཐོང་ལམ་ལ་ཨ་ནི་བདག་མེད་མངོན་སུམ་དུ་གསར་དུ་ག་དུས་རྟོགས་སོང་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་མཐོང་ལམ་ཐོབ་པ་ལ་བཞག་རེད། ད་མཐོང་ལམ་དང་པོ་ཐོབ་འོང་དུས་མཐོང་ལམ་བར་ཆད་མེད་ལམ་ཟེར་བ་དེ་ཐོབ་རེད། དེའི་རྗེས་ནས་མཐོང་ལམ་རྣམ་གྲོལ་ལམ་ཟེར་བ་དེ་ཐོབ་རེད། དེ་གཉིས་དེ་མཉམ་པར་བཞག་བསྡད་པའི་གི་བློ་རང་རེད། མཉམ་གཞག་ཡེ་ཤེས་རང་རེད། དེ་གཉིས་དེ། ད་དེའི་འོག་དེ་ནས་བཤད་འདུག་ད། དེའི་ཉན་ཐོས་ཀྱི་མཐོང་ལམ་ཐོབ་པར་འགྱུར་ཟེར། དེ་འདྲའི་ཉན་ཐོས་ཀྱི་མཐོང་ལམ་དེས་གང་ཟག་གི་བདག་མེད་རྟོགས་སའི་གོམས་པ་ལ་བརྟེན་ནས། མྱོང་འབྲས་ཆེན་པོ་ཆེན་པོ་དངོས་གཉེན་ནམ་ཐོབ་པ་ན། དེ་ཉན་ཐོས་ཀྱི་སྒོམ་ལམ་ཐོབ་པར་འགྱུར་དེ་རེད། ད་དེ་བྱས་ཡོད། ད་དེ་ལ་སྒོམ་ལམ་ག་དུས་ཐོབ་རེད་ཟེར་ན་དེ་ལ་བཞག་དགོས་རེད་ད། སྒོམ་ལམ་ཐོབ་ཚུལ་དེ་ག་རེ་ཟེར་ན། ཉན་ཐོས་མཐོང་ལམ་གནས་སྐབས་སུ་ག་རེ་སྤོང་ཡོད་རེད། སྤོང་བྱ་དེ་ག་རེ་སྤོང་ཡོད་རེད། ཉན་ཐོས་མཐོང་ལམ་གནས་སྐབས་སུ་ཡ། ཉན་ཐོས་མཐོང་ལམ་གྱི་གནས་སྐབས་སུ། ད་ནི་འདི་རེད་ད། ཚོགས་ལམ་སྐབས་སུ་དམིགས་བསལ་གྱི་ཀུན་བཏགས། སྤོང་འགྲོ་ཡ་ཞེ་པོ་ཡོད་མ་རེད། ཀུན་བཏགས་སྤང་ཡ་རག་གི་ཞིག་དེ་རེད་དེ། མཐོང་ལམ་གནས་སྐབས་སུ་ཀུན་བཏགས་སྤང་ཡ་རེད། ཀུན་བཏགས་སྤང་མཁན་དེ་ལ་ཁ་གཏད་རྒྱག་མཁན་དེ་ལ་གཉེན་པོ་དེ་ལ་བར་ཆད་མེད་ལམ། ལབ། ཨ་ནི་ག་དུས་སྤོང་ཚར་བ་ཡིན་ན་དེའི་མིང་ལ་རྣམ་པར་གྲོལ་བ་ཟེར་ལབ་རེད། རྣམ་གྲོལ་ལམ་ལབ་རེད། རེད་བ། ད་དེ་ནས་ལས་མཐོང་ལམ་རྗེས་ཐོབ་ཞེས་སྐྱེ་ཡོད་རེད། ཡང་ཁོ་སྒོམ་མ་བརྒྱབ་པའི་གནས་སྐབས་ཨ་ནི་ཆོས་འདྲ་བོ་བྱེད། ལས་ཀ་འདྲ་བོ་བྱེད། ཨ་ནི་ཁོ་ག་རེ་ན་བྱེད་བྱེད་དེ་ཆོས་ཉན་དེ་འདྲ་བྱེད་ཡ་ཡོད་རེད། དེ་ལ་རྗེས་ཐོབ་ཡེ་ཤེས་ལ། ད་དེ་ནས་ཕར་ཡང་བསྐྱར་སྒོམ་བྱས་བཞག་ཡོང་བརྒྱབ་ཡོང་དུས། ཨ་ནི་ག་ལ་འདུག་ཉན་ཐོས་མཐོང་ལམ་དེས་གང་ཟག་གི་བདག་མེད་རྟོགས་ཟིན་གོམས་པ་ལ་བརྟེན་ནས། ད་གང་ཟག་གི་བདག་མེད་མངོན་སུམ་རྟོགས་ཚར་བ་མཐོང་ལམ་གནས་སྐབས་སུ། ད་རྟོགས་ཟིན་ཡང་ཡང་གོམས་འདྲིས་བསྟེན་གྱི་གོམས་པ་ལ་བརྟེན་ནས། མྱོང་གྲོལ་ཆེན་པོ་ཆེན་པོ་དངོས་གཉེན་རྣམས་ཐོབ་པ་ན། ཨ་ནི། ཉན་ཐོས་ཀྱི་སྒོམ་ལམ་ཐོབ་པར་འགྱུར། དེ་རེད། ད་ཁོ་ལ་རྟོགས་ཡག་གང་ལྷག་མ་སོང་། ཚོགས་ལམ་གནས་སྐབས་སུ། གང་ཟག་གི་བདག་མེད་ལ་དམིགས་པའི་གི་ཞི་གནས་ཐོབ་ཚར་སོང་། སྦྱོར་ལམ་གྱི་གནས་སྐབས་སུ་གང་ཟག་བདག་མེད་ལ་དམིགས་པའི་ལྷག་མཐོང་ཐོབ་ཚར་སོང་། མཐོང་ལམ་གྱི་གནས་སྐབས་སུ་བདག་མེད་མངོན་སུམ་རྟོགས་ཚར་སོང་། ད་ཡུལ་གྱི་ངོས་ནས་ཁྱད་པར་ཅི་ཡང་མེད་པ་ཆགས་ཚར་རེད། ད་མཐོང་ལམ་དང་སྒོམ་ལམ་གཉིས་ལ་ད་ཁྱད་པར་ཅི་ཡང་ཡོད་མ་རེད་ད། ད་ཁྱད་པར་ཅི་ཡང་མེད་དུས་ག་རེ་ཁྱད་པར་ཕྱེ་དགོས་ཟེར་ན། སྤང་བྱའི་སྟེང་ནས་ཁྱད་པར་ཕྱེ་དགོས་རེད་ད། སྒོམ་ལམ་འགོ་ག་དུས་བཙུགས་རེད་ཟེར་བ་ཡིན་ན། མྱོང་གྲོལ་ལྷན་སྐྱེས་སྤོང་ཡག་དེ་ག་དུས་འགོ་བཙུགས་འདུག་པ་ཡིན་ན། ད་དེ་དུས་སྒོམ་ལམ་ཐོབ་པ་བཞག་དགོས་རེད། མྱོང་གྲོལ་ནང་ནས་ཨ་ནི། དང་པོ་ཆེན་པོ་ཆེན་པོ་ཟེར་བ་དེ་སྤོང་དགོས་རོ། ཨེ་རེད། དང་པོ་མྱོང་གྲོལ་དེ་ལ་སྐོར་གསུམ་བྱས་རོ། མྱོང་གྲོལ་དེ་ལ་སྐོར་གསུམ་བྱས། འདི་ལ་གསུམ། འདི་ལ་གསུམ། འདི་ལ་གསུམ་བྱས་འོང་དུས། ད་ཆེན་པོ་གི་ནང་ནས་ཆེ་ཤོས་དེ་ག་དུས་སྤོང་ཡག་འགོ་བཙུགས་འདུག་པ་ཡིན་ན། ད་སྒོམ་ལམ་ཐོབ་པ་བཞག་དགོས་རེད་ཟེར་ལབ། ད་དེ་ལ་སྒོམ་ལམ་དེ་ལ་དགུ་ཡོད་རེད། ང་ཚོ་ས་དེ་ལ་དགུ་འདི་ཡོད། ས་10་ཟེར་ཡག་བྱས་ཡོད། དེ་ནང་བཞིན་སྒོམ་ལམ་དེ་ལ་སྐོར་དགུ་བྱེད་དགོས་རེད། གོ་ཡ་ཚོར་ཡ་འདྲ་བོ་འདུག་བ་མི་འདུག་ད་དེ། དཔེ་དེ་དགེ་བཤེས་ལགས། ད་ལྷན་སྐྱེས་དེ་ཉོན་སྒྲིབ་ནང་ཚུད་ཀྱི་རེད། ཤེས་སྒྲིབ་ལ་ལྷན་སྐྱེས་ཡོད་རེད། ཀུན་བརྟགས་ཡོད་རེད། མྱོང་གྲོལ་ལ་ཀུན་བརྟགས་ཡོད་རེད། ལྷན་སྐྱེས་ཡོད་རེད། ཨ་ལས། གཉིས་ཀ་ཡོད་རེད། ཨ་ལས་ལགས། ཀུན་བརྟགས་དང་ལྷན་སྐྱེས་གཉིས་ཟེར་བ་དེ་གོ་བ་ག་འདྲས་ཅིག་འདུག་ཡ། ཅིག་ལོབ་སྟེ་བོད་དེ་ཁྱོད་རང་ཀུན་བརྟགས་དང་ལྷན་སྐྱེས་ཟེར་བ་གོ་བ་ག་འདྲས། ཀུན་བརྟགས་ལབ་ན་འདི་རེད་བ། ད་ལྟ་འདི་གྲུབ་མཐའ་གི་ལྟ་བ་གི་སོ་སོ་ལ་འདི་བློ་འདི་འགྱུར་བ་བཏང་བ་འདི། ཨོ། ཨ་ནི་ལྷན་སྐྱེས་ལབ་ན་ད་རང་བཞིན་ནས་འདི་ང་ཚོ་ཚང་མ་ལ་ད་སྐྱེ་དུས་ནས་ཡོད་རེད་བ། འདི། ཨོ་དེ། ལྷན་སྐྱེས་ཀྱི་ཉོན་མོངས་དེ། དེ་རེད་དེ། ད་དེ་བྱེད་འོང་དུས་དེ་རེད་ད། ད་དཔེ་དེ་ཁྱོད་རང་དེ་རེད་ད་ན། གང་ཟག་ཨ་ནི་གང་ཟག་གི་བདག་འཛིན་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། གང་ཟག་གི་བདག་འཛིན་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། དེ་གཉིས་ཀ་མྱོང་གྲོལ་ཁོངས་གཏོགས་གཏོང་དགོས་རེད། གང་ཟག་གི་བདག་འཛིན་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་ན་རེད། ད་གང་ཟག་རྟག་གཅིག་རང་རྐྱ་ཐུབ་པའི་ཚུལ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་ཡིན་པས་ཁྱབ་རེད། ལྷན་སྐྱེས་ཡོད་མ་རེད་ད་དེ། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་རེད་རོ། རང་རྒྱུད་པའི་ལུགས་ལ་ཞིག་རེད་བ། ད་ད་ལྟ་རང་རྒྱུད་པའི་ལུགས་ལ་རེད་བ། གང་ཟག་གི་བདག་འཛིན་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པའི་གི་རྒྱུ་མཚན་ག་འདྲ་རེད་ཟེར་ན། ཕྱི་རོལ་པ་ཅིག་ངེད་ཚོ་ལབ་ཡ་འདྲ་བོ་རྒྱབ་བྱས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་འདུག་གང་ཟག་བདག་ཏུ་གྲུབ་པ་རེད་འདུག་སོགས་མང་པོ་ཅིག་ཤེས་པ་ཡིན་ན། ཨོ་ད་རེད་ཤག་བསམ་པའི་བསམ་བློ་སྐྱེས་སོང་ན། དེའི་བསམ་བློ་དེ་ཀུན་བརྟགས་རེད། དེ་མྱོང་གྲོལ་རེད། མྱོང་གྲོལ་རེད། ཨ་ནི། ད་ཐོག་མ་མེད་པ་ནས་ང་ཚོ་གང་ཟག་དེ་སུ་རྐྱེན་ལ་མ་བརྟེན་པ་ཅིག་འདུག་གང་ཟག་ཟེར་བ་དེ་ཨ་ནི་རང་རྐྱ་བ་རེད་འདུག་ཨ་ནི་ཕུང་པོ་ལ་མ་བརྟེན་པ་སུ་རྐྱེན་ལ་མ་བརྟེན་པ་ཅིག་འདུག་ཟེར་ས་སོ་སོའི་སེམས་ནང་ལ་ཅིག་ཡོད་ཡོད་འདྲ་བོ་ཅིག་འདུག་ཨ་ཁོ། འདི་འཛིན་པའི་གི་བློ་དེ་ལྷན་སྐྱེས་རེད། འཛིན་པའི་བློ་ལབ་དགོས་རེད་ད། ཀུན་བརྟགས་དང་ལྷན་སྐྱེས་ཟེར་བ་དེ་ལ་བློ་ཡིན་དགོས་རེད་ད། བློ་མ་གཏོགས་པ་ལ་ཀུན་བརྟགས་དང་ལྷན་སྐྱེས་ཟེར་ལབ་ཆོག་མ་རེད། ག་རེ་ཟེར་ན་ལྷན་སྐྱེས་རེད། ད་ཤེས་སྒྲིབ་ཟེར་དུས་ག་འདྲ་བཞག་ཟེར་ན་རང་རྒྱུད་པའི་ལུགས་ལ། ཨ་ནི། ད་ཀྱི་གྲུབ་མཐའ་སྨྲ་བའི་གི་གང་ཟག་འདྲ་བོ་ཅིག་སླེབས་བྱས་དེ་ནི་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་འདུག་ད་ཨ་ནི་ཀྱི་བདེན་པར་གྲུབ་པ་རེད་ཤག་ཁོ་རང་གཅིག་གཅིག་རེད་ཤག་བློ་ལ་ལྟོས་གི་མི་འདུག་གཉིས་གཉིས་རེད་ཤག་མང་པོ་ལབ་པ་ལ། ཆོས་ཐམས་ཅད་བདེན་པར་གྲུབ་པ་འཛིན་འགྲོ་གི་འདུག་བ་ན་དེ་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་ལབ་རེད། དེ་ཤེས་སྒྲིབ་རེད། ཨ་ནི། ཆོས་ཐམས་ཅད་བདེན་པར་གྲུབ་པ་རེད་འདུག་ཟེར་ཁོ་སྐྱེས་ཙམ་ནས་ང་ང་ཤོག་གི་ཡུལ་དེ་ཀྱང་དེ། དེ་འཛིན་པའི་གི་འཛིན་པ་དེ་ལ་ལྷན་སྐྱེས་ལབ་རེད། མྱོང་གྲོལ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། ཤེས་སྒྲིབ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། ད་དེ་བྱེད་འོང་དུས་ད་ལྟ་དེ་ལ་ཉན་ཐོས་ལ་སྐད་ཆ་བཤད་འོང་དུས་མྱོང་གྲོལ་གཅིག་པུའི་སྟེང་ནས་བཤད་ཀྱི་རེད་མ་གཏོགས་པ་ལ་ཤེས་སྒྲིབ་འབྲེལ་བ་ཡོད་མ་རེད། མྱོང་གྲོལ་དང་ཤེས་སྒྲིབ་གཉིས་ཀྱི་ཁྱད་པར་ག་རེ་བྱེད་ཟེར་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ལ་མྱོང་གྲོལ་རེད་བ། ད་ལྟ་ཉན་ཐོས་དེ་ལ་གཙོ་བོ་ཐར་པ་གཅིག་པུ་ཐོབ་དེ་ཉིད་ཡོད་རེད་མ་གཏོགས་པ་ལ་ཐམས་ཅད་མཁྱེན་པ་འབྲེལ་བ་ཁོ་རང་མེད་བ་ཁོ། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་སྒྲིབ་པ་དེ་ལ་ཤེས་སྒྲིབ་ལབ་རེད། དེ་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཤེས་དགོས། ཨ་ནི་ཁྱོད་ཚོ་དྲི་བ་འདྲ་བོ་དེ་བས། ས་ཉོན་སྒྲིབ་ལ། ཉོན་སྒྲིབ་ལ། དགེ་བཤེས་ལགས་ད་ལྟ་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཆ་ཡོད་རེད་གསུང་ཡ་ཆོག་ཉན་ཐོས་ལ་མ་རེད། ཀུན་བརྟགས་དང་ལྷན་སྐྱེས་ལ་ཉོན་སྒྲིབ་ཡོད་རེད། ཤེས་སྒྲིབ་ཡོད་རེད། ཀུན་བརྟགས་དང་ལྷན་སྐྱེས་ལ། ད་དེ་རང་རྒྱུད་པའི་ལུགས་རེད་བ། ད་ལྟ་དེ་རང་རྒྱུད་པའི་ལུགས་རེད་བ། ཐལ་འགྱུར་བའི་གི་ལུགས་ལ་ཨ་ནི་ཤེས་སྒྲིབ་ལ་ཀུན་བརྟགས་དང་ལྷན་སྐྱེས་ཟེར་ལབ་ཡ་ཡོད་མ་རེད། ཨ་ནི་ཐལ་འགྱུར་བའི་ལུགས་ལ་ཤེས་སྒྲིབ་ལ་ཤེས་པ་མ་ཡིན་པས་ཁྱབ་ལབ་རེད། ཀུན་བརྟགས་དང་ལྷན་སྐྱེས་ཟེར་བ་དེ་ཤེས་པ་གཅིག་པུ་ལ་བརྩི་དགོས་རེད་མ་གཏོགས་བརྩི་ཡ་ཡོད་མ་རེད། ད་རང་རྒྱུད་པའི་ལུགས་ལ་ད་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། ད་ལྟ་ཤེས་སྒྲིབ་ལ་ཡོད་རེད། ཉོན་སྒྲིབ་ལ་ཡོད་རེད། རྒན་ལགས་ད་ལྟ་རྒན་ལགས་ཀྱིས་གསུང་ཡས་དེ་ཨེ་འདྲས་ལ་ཨེ་འདྲས་གསུང་དགོས་རེད། གང་ཟག་ལ་དམིགས་པའི་ཉོན་མོངས། གང་ཟག་ལ་དམིགས་པའི་མ་རིག་པ་དེ་ཉོན་མོངས་ཀུན་བརྟགས་དང་ཉོན་མོངས་ལྷན་སྐྱེས་བྱས། ཆོས་ལ་དམིགས་པའི་མ་རིག་པ་དེ། མ་རེད། ཆོས་ལ་དམིགས་པའི་མ་རིག་པ་དེ་ཤེས་སྒྲིབ་གསུངས་མ་རེད་གསུངས་རེད། ག་རེ་དེ་འདྲ་འདྲ་བོ་ཞིག་གོ་སོང་། ཨོ་དེ་ཐལ་འགྱུར་བའི་ལུགས་རེད། ད་ལྟ་རྒན་ལགས་ཀྱིས་ག་གསུང་རྒྱུ་དེ། ད་ལྟ་དེ་དེ་རེད་ད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ། དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པ་བྱས་དེ་ཉོན་སྒྲིབ་བྱས། གང་ཟག་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ། དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། དེ་གཉིས་ཀ་ཤེས་སྒྲིབ། གང་ཟག་དེ་ནི་བཞག་ཆོག་རེད་གང་ག་རང་རྒྱུད་པའི་ལུགས་ལ་བདག་མེད་གཉིས། སྟོང་ཉིད་སྒོ་ནས་བཞག་མ་རེད། སྟོང་གཞི་གང་ཟག་དང་ཆོས་ཟེར་བ་དེ་བཞག་མ་རེད། ཐལ་འགྱུར་བའི་ལུགས་ལ་ཨ་ནི། གང་ཟག་བདེན་པར་གྲུབ་པས་སྟོང་བ་དེ་གང་ཟག་གི་བདག་མེད་དང་། ཨ་ནི། ཆོས་བདེན་པར་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་ཟེར་ལབ་རོགས། ཐལ་འགྱུར་བའི་ལུགས་ལ། རང་རྒྱུད་པའི་དེ་ལབ་མ་རེད་ད། ལབ་མ་རེད་ད། རང་རྒྱུད་པའི་ཐ་ན་རང་རྒྱུད་པའི་ལུགས་བཤད་འདུག་ར་ང་ཚོ། ཨ་ལས་འདི་མགོ་ནས་ཅིག་གསུངས་དང་རྒན་ལགས། ང་འདི་ངེས་མ་སོང་། འདི་རང་རྒྱུད་པའི་ལུགས་ཀྱི་དེ། རང་རྒྱུད་པའི་ལུགས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་པ་ཅིག་འདུག་བ། དེ་ལ། གྲུབ་མཐའ་ལ་བརྟེན་ནས་བྱུང་བ་གཅིག་དང་། གྲུབ་མཐའ་ལ་མ་བརྟེན་པར་ལྷན་སྐྱེས་ཀྱིས་བྱུང་བ་གཉིས་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ། དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། ཨ་ལས། འདི་མ་རིག་བློ་ད་ག་རང་ལ། བློ་ད་ག་རང་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། བློ་ཁོ་རང་རང་ལ། ལགས། དེ་གཉིས་ཀ་ཉོན་སྒྲིབ། དགེ་བཤེས་ལགས་ཀུན་བརྟགས་དེ་ག་རེ་བཞག་ཀུན་བརྟགས་དེ་གྲུབ་མཐའ་ལ་བརྟེན་བྱས་ནས་ད་ཕྱི་རོལ་པ་འདྲ་བོ་ཅིག་གིས་ལབ་བྱས་ནས་གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་འདུག་ད་མང་པོ་ཅིག་ཤེས་པ་ཡིན་ན་ཁོ་རང་དགེ་ཕྲུག་དེ་ཚོ་འོ་དེ་རེད་ཟེར་ནས་བློ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་འགྲོ་རོགས། དེ་ལ་ཀུན་བརྟགས་རེད། ལྷན་སྐྱེས་ཟེར་དུས་ཡང་གཞན་གྱི་གྲུབ་མཐའ་གཞན་པའི་གི་བློ་བསྒྱུར་མ་དགོས་ཐོག་ནས་སོ་སོ་གི་བློ་ཁོ་རང་ནང་ལ་ཡ་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཤག་བསམ་པ་དེ་ལ་ཨ་ནི་ལྷན་སྐྱེས་རེད། ཨོ་ལྷན་སྐྱེས་རེད། ང་ཚོ་ངང་ཤུགས་ཀྱིས་ཁོ་བསམ་བློ་ཅིག་གཏོང་ནས་ཅིག་ཡོང་དུས་ཨ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་མི་འདུག་བསམ་ནས་ང་ཚོ་བསམ་བློ་འདྲ་གཏོང་གོང་དུ་བརྒྱབ་བྱེད་དུས། ཡང་ཡིན་ན་ཡང་ཅིག་འགྲོ་དེ་བས་ཀྱི་ཡར་འགྲོ་མར་འགྲོ་བྱེད་དུས་ཡང་གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་འདུག་བསམ་པའི་གི་སེམས་ངང་ཤུགས་ལ་ཡོད་ཡོད་འདྲ་བོ་ཅིག་རེད་ང་ཚོ། དེ་ལྷན་སྐྱེས་རེད། ང་ཚོ་རྒྱུད་ལ་ཀུན་བརྟགས་ཡོད་མ་རེད། ང་ཚོ་རྒྱུད་ལ། ང་ཚོ་རྒྱུད་ལ་ཀུན་བརྟགས་ཡོད་མ་རེད། ང་ཚོ་རྒྱུད་ལ་ད་གྲུབ་མཐའ་ལ་བརྟེན་ནས་བྱུང་བསྡད་ཆོག་གི་ལྟ་བ་མཁྲེགས་པོ་དེ་ཡོད་མ་རེད་ང་ཚོ་རྒྱུད་ལ། ཀུན་བརྟགས་ཡོད་མ་རེད་ང་ཚོ་རྒྱུད་ལ། ང་ཚོ་གྲུབ་མཐའ་སྨྲ་བའི་གང་ཟག་མ་རེད་བ། ཨ་ལས་འོ་གྲུབ་མཐའ་གང་ཟག་གང་ཤེས་གང་ཤེས་རེད་ད་གི་ལ། གང་ཤེས་གང་ཤེས་རེད་ད། ད་གང་ཟག་དེའི་རྒྱུད་ལ་ཀུན་བརྟགས་ཡོད་ན་གང་ཟག་དེ་གྲུབ་མཐའ་སྨྲ་བའི་གང་ཟག་ཆགས་འགྲོ་གི་རེད། དགེ་བཤེས་ལགས་ང་ཚོ་ད་ལྟ་གྲུབ་མཐའ་སྦྱང་དགོས་རེད་ན་ང་ཚོ་གྲུབ་མཐའ་སྨྲ་བའི་གང་ཟག་མ་རེད་པས། མ་རེད་མ་རེད། གྲུབ་མཐའ་ལབ་པ་ཙམ་གྱིས་གྲུབ་མཐའ་སྨྲ་བའི་གང་ཟག་ཆགས་མ་རེད། གྲུབ་མཐའ་སྨྲ་བ་ཟེར་ལབ་འོང་དུས་ད་ཁོ་རང་ལྟ་གྲུབ་ཀྱི་སེམས་ཀྱིས་ནི་གྲུབ་མཐའ་གཅིག་ལ་བརྟེན་ནས་ལྟ་གྲུབ་ཀྱི་སེམས་ཀྱིས་ནི་དེ་ནི་འགྱུར་བ་ཁྱོན་ནས་གཏོང་ཡ་མེད་ཀྱོག་མཁྲེགས་པོ་ཞིག་ཟེར་འོང་ཡ་སོ། འོ་དེ་ལ་གྲུབ་མཐའ་སྨྲ་བའི་གང་ཟག་ལབ་རེད། ཨ་ལས། འདི་ཚོ་ག་ལབ་ན་སྦྱོར་ཆོག་ཆོག་འདྲ་བོ་ཅིག་རོགས་ཞེ་པོ་ཅིག་མེད་བ། ད་འདི་ག་ལ་ང་ཚོ་བགྲོ་གླེང་མང་པོ་ཞུ་བྱེད་ས་ལ་ཟླ་བ་ངོ་ངེས་ལ། ད་དུང་སེམས་འགྱུར་མི་འདུག་ཨ། ད་དུང་ཡང་དེ་བས་དེ་བཞིན་ང་ཚོ། བློ་འགྱུར་མི་འདུག་འོ་ད། དེའི་ནང་ལ་ད་ཁྱོད་ཚོ་གོ་རག་སོང་། རག་སོང་རག་སོང་ཡ། ཨ་ནི་ཤེས་སྒྲིབ་ལ་ཀུན་བརྟགས་ལ་འདི་རེད། དགེ་བཤེས་ལགས་གང་ཟག་བདེན་པར་གྲུབ་པ་ཕྱི་རོལ་པ་གཅིག་གིས་བདེན་པར་གྲུབ་པ་རེད་ལབ་ན། ཨ་ནི་སོ་སོ་འོང་དེ་བདེན་པར་གྲུབ་པ་རེད་བསམ་པ་དེ་ལ་འདི་རེད་བ་ཤེས་སྒྲིབ་ཀྱི་ཀུན་བརྟགས། ཨོ། ལྷན་སྐྱེས་ལྷན་སྐྱེས། ཨེ་འདྲ་ཚེ་དེ་ ཚིག་དེ་བེད་སྤྱོད་གཏོང་དུས་ཨེ་འདྲས་ཀྱི་ལབ་དགོས་རེད་བེད་དེ། ད་ཕྱི་རོལ་པ་གཅིག་གིས་གང་ཟག་བདེན་པར་གྲུབ་པ་རེད་ཀྱི་ང་ཚོ་ལ་ཀྱང་རྒྱུ་མཚན་མང་པོ་ཅིག་དང་ང་ཚོ་ཕྱི་རོལ་པའི་དགེ་ཕྲུག་འདྲ་བོ་ཅིག་ཆགས་བྱས། ད་གང་ཟག་བདེན་པར་གྲུབ་པ་རེད་འདུག་བསམ་པའི་བསམ་བློ་དེ་ལབ་དགོས་རེད། ཡང་ན་བསམ་པའི་ལྟ་བ་དེ་ལབ་དགོས་རེད། ཡང་ན་བསམ་པའི་གི་ཤེས་པ་དེ་ལབ་དགོས་རེད། བསམ་པའི་ཤེས་པ་ཅེས་མ་སྦྱར་ན་བསམ་པ་ཁོ་རང་ལབ་བཞག་ན་ཏོག་ཙམ་ཨེག་ཤན་བཟོ་འདྲ་བོ་ཅིག་ཆགས་འགྲོ་རེད། ཁོ་ལས་བཟོ་འདྲ་བོ་ཅིག་ཆགས་འགྲོ་རེད། བསམ་པ་ཟེར་ལབ་པ་ཡིན་ན་ཁོ་རང་ཤེས་པ་ངོ་བོ་ཤེས་པ་ལ་འགྲོ་ཐུབ་པ་རེད། ཀུན་བརྟགས་དང་ལྷན་སྐྱེས་ལབ་ཚར་བའི་ཤུལ་ཤེས་པ་ངེས་པར་དུ་གོ་དགོས་རེད། ག་རེ་ཟེར་ན་ཨེ་འདྲའི་ལམ་མཁན་དེ་ཟེར་ཡ་ཅོག་ང་ཚོ་མི་བོད་རང་བཙན་ཡིན་ལབ་པ་ཟེར་ལབ་པ་ཡིན་ན་མི་ལ་གོ་གི་མི་འདུག་ང་ཚོ་བོད་རང་བཙན་ཡིན་ལབ་མཁན་དེ་ད་བཀྲ་ཤིས་རེད་སོང་ད། བོད་རང་བཙན་ལབ་མཁན་དེ་ཨ་ནི་བྱས་རྗེས་རེད་འདུག་ད་ཟེར་ཡ་ཡོད་རེད་བ། ད་དེ་བོད་རང་བཙན་ལྟ་གྲུབ་ཡོད་ཅོག་རེད་འདུག་ད་ཟེར་ལབ་ལབ་མཁན་ཟེར་མ་ལབ་ན་ཨ་ནི་བསམ་མཁན་ཟེར་མ་ལབ་ན་བསམ་པ་ཟེར་ལབ་པ་ཡིན་ན་ཁོ་འགྱུར་བདེ་བོ་ཞེ་དྲག་མེད་ཅོག་ཆགས་པ་རེད། ཐ་སྙད་དེ་ཚོ་ཏོག་ཙམ་ཏོག་ཙམ་སྦྱང་ཡོང་དུས་སྙིང་རྗེ་བོ་ཆགས་མ་ཆགས་ཀྱི་ཁྱད་པར་ཡོད་རེད། རྒན་ལགས་ད་ལྟ་ཉོན་སྒྲིབ་ཀུན་བརྟགས་དང་ལྷན་སྐྱེས་མེད་ཞུ་ད་ལྟ་ཤེས་སྒྲིབ་ཀྱི་དེ་ལ་འབྲེལ་བ་ཡོད་མ་རེད། ཉན་ཐོས་ཀྱི་ཆོས་བཤད་པའི་སྐབས་སུ་ཤེས་སྒྲིབ་འབྲེལ་བ་ཅི་ཡོད་མ་རེད། ཁོང་ཚོ་ཤེས་སྒྲིབ་སྤོང་ཡ་བསམ་བློ་ཁྱོན་ནས་གཏོང་མ་རེད། ཁོང་ཚོ་ཐམས་ཅད་མཁྱེན་པ་ཐོབ་ཡ་བསམ་བློ་གཏོང་མེད་བ། ལགས། ཁྱོད་ཚོ་དྲི་བ་ག་ཚད་འདུག་ན་གཏོང་ཨ། དྲི་བ་ཡག་པོ་ཅིག་གཏོང་བྱས་ན་ནི་འདི་བ་ལ་ཅིག་100%ཐམ་པ་དེ་རིང་ངེས་པ་ཙམ་གྱིས་མ་སྐྱེས་པ་ད་ཆགས་མ་རེད། ད་ལྟ་མང་ཐག་ཆོད་ཅིག་ལབ་བྱས་པ་ཡིན་ན། རྗེས་ལ་ཡོང་ཆ་ཏོག་ཙམ་ལབ་པ་ཙམ་གྱིས་ཡོད། ད་ལྟ་ངེད་ཚོ་སྐར་མ་10ཙམ་ལབ་པ་ཡིན་ན། རྗེས་ལ་གཅིག་སླེབས་ཡོང་དུས་སྐར་མ་5ནང་ལ་ཧ་གོ་རོགས། ཡང་རྗེས་ལ་སྐར་མ་5ཅིག་ལབ་པ་ཡིན་ན་གཞུག་ལ་གཅིག་སླེབས་དུས་སྐར་མ་3ནང་ཧ་གོ་རེད། ད་ཉན་ཐོས་ཚོ་པུ་ར་ལོ་ངས་ག་ཚ་ལས་རྒྱུ་འབྲས་གཅིག་པོ་ཅིག་རྩིས་ཀ་གཅིག་པོ་ཞུ་རག་གི་ལ། སྐྱེས་བུ་ཆུང་བ་གི་ལམ་འགྲོ་གོ་ར་ད། སྐྱེས་བུ་ཆུང་ངུ་གི་ལམ་རྐྱང་རྐྱང་འགྲོ་གི་ཡོད་རེད་ད་ད་ལྟ། ཁོང་ཚོ་སྐྱེས་བུ་ཆུང་བ་བྱས་ལས་རྒྱུ་འབྲས་དེ་རྩིས་བྱས་ལས་རྒྱུ་འབྲས་གཅིག་པོ་མ་གཏོགས་ཅིག་གི་དེ་འདྲའི་ཐར་པའི་གི་དེ་འདྲའི་གི་འདི་ཅི་ཡང་མེད་ཀྱོག་སྐྱེས་བུ་ཆུང་ངུ་མ་རེད་ད་ད་ལྟ་ཉན་ཐོས་སླེབས་ཚར་དུས་སྐྱེས་བུ་འབྲིང་སླེབས་ཚར་ད་ཉན་ཐོས་ལྟ་བ་དེ་སླེབས་ཚར་དུས། ཉན་ཐོས་སྐད་ཆ་བཤད་དུས་ར་ད་ལྟ་ཉན་ཐོས་དང་རང་རྒྱལ་སྐད་ཆ་བཤད་ཡོད་ར་དེ་ཚོ་སྐྱེས་བུ་འབྲིང་སླེབས་ཚར་ད། སྐྱེས་བུ་འབྲིང་སླེབས་ཡོད་ད། ད་ཡིན་ད་ད་ངེད་ཚོ་ད་ཁྱོད་ཚོ་དྲི་བ། ཡ་འགྲིག་སོང་ལ། ཁྱོད་ཚོ་དྲི་བ་ཡོད་ན་དྲི་བ་གཏོང་ད་ངེད་ཚོ་དྲི་བ་གཏོང་ན་ཡག་པོ་ཡོད་རེད། ག་ཚད་ཡིན་ན་བརྟན་པོ་ཆགས་ཆེ་གི་རེད། ད་འདི་མ་གཏོགས་པ་ལ་དམིགས་བསལ་གྱི་ལབ་ཡ་ཡོད་ས་མ་རེད་བསམ་བསམ་གྱི་ལབ་དགོས་རེད་ང་ཚོ། དེ་ལབ་པ་ཡིན་ན་ནི་རྗེས་མ་ཏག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 ་འགྲོ་ཐུབ་རེད། ཡིད་ལ་མ་ལ་མང་པོ་ཅིག་འགྲོ་བསྡད་པ་ཡིན་ན་ནི་རྗེས་མ་མཐོང་ཡ་ཅིག་ཡོད་མ་རེད། གང་ག་བརླག་འགྲོ། ཡོ་ཆ་ཅིག་སླེབས་དུས་ཟེར་ལ་མ་ཟེར། ཡོ་ཆ་ཅིག་སླེབས་དུས་ཟེར་ལ་མ་ཟེར། འདི་འདྲའི་འདྲ་བོ་ཅོ་ཅོ། ད་དེ་ཡིན་ན། འདི་ནི་རེད་སོང་ངེད་ཚོ་དེ་འདྲའི་གི་ཉན་ཐོས་ཀྱི་མཐོང་ལམ་དེས་གང་ཟག་གི་བདག་མེད་རྟོགས་ཟིན་གོམས་པ་ལ། རྟོགས་ཟིན་པ་ཅིག་དེ་གོམས་འདྲིས་བསྟེན་ནས་མྱོང་གྲོལ་ཆེན་པོ་ཆེན་པོ་དངོས་གཉེན་རྣམས་ཐོབ་པ་ན། མྱོང་གྲོལ་ཆེན་པོ་ཆེན་པོ་ཟེར་ལབ་འོང་དུས་མྱོང་གྲོལ་ལྷན་སྐྱེས་དེ་ལ་ཚར་གསུམ་བྱས། ཚར་གསུམ་དེ་ལ་ཆེན་པོ་དེ་ལ་ཚར་གསུམ། འབྲིང་དེ་ལ་ཚར་གསུམ། ཆུང་ངུ་དེ་ལ་ཚར་གསུམ། མྱོང་གྲོལ་དེ་ལ་སྐོར་དགུ་ཆགས་ཀྱི་རེད། སྐོར་དགུ། ཆེན་པོ་ལ་ཚར་གསུམ། འབྲིང་ལ་ཚར་གསུམ། ཆུང་ངུ་ལ་ཚར་གསུམ། ད་སྤོང་བའི་སྐབས་སུ་ཆེན་པོ་དེ་དང་པོ་སྤོང་གི་རེད། ག་རེ་ཟེར་ན། སྒྲིབ་པ་ཆེ་རིམ་ནས་སྤོང་གི་རེད། དེ་ང་ཚོ་ལས་སླ་གི་རེད། ཧ་གོ་ལས་སླ་བོ་ཞེ་པོ་རེད། སྒྲིབ་པ་དེ་ཆེ་རིམ་ནས་སྤོང་གི་རེད། གཉེན་པོ་དེ་ཆུང་རིམ་ནས་སྐྱེ་གི་རེད། དེ་སྐྱེ་བའི་གི་རྒྱུ་མཚན་ལས་སླ་བོ་དཔེ་རེད། ག་རེ་ཟེར་ན། ང་ཚོ་ཅིག་ད་ང་ཅིག་ཆོས་ཅིག་བྱེད་ཡོད་ཟེར་བ་ཡིན་ན་སོ་སོ་གི་མ་འགྲིག་པ་བྱེད་དེ་ཅོག་དེ་ད་དཔེ་ཅིག་ག་རེ་ཟེར་བ་ཡིན་ན་ཚབས་ཆེན་པོ་བྱེད་དེ་ཡ་དེ་དང་པོ་སྤོང་རོགས་ང་ཚོ་གི་ཨེ་རེད། ད་ང་དེ་བྱེད་མི་ཟེར་བ་ཡིན་ན། བཟོ་བྱེད་མི་ཟེར་ན། མི་བཟོ་བྱེད་ཡ་དེ་དང་པོ་སྤོང་རོགས་ཡ། དེ་དང་པོ་སྤོང་རོགས། ད་ཅིག་ཆེན་པོ་ཆེན་པོ་དེ་དེ་རོགས། དེ་དང་པོ་སྤོང་རོགས། ཨེ་རེད། ད་ང་མི་བཟོ་བྱེད་མི། ད་ཡིན་ན་ཡང་འབུ་དེ་ཚོ་འབུ་ཟེར་ཡ་ད་དེ་ཚོ་ང་དེ་བྱེད་ཐུབ་ས་མ་རེད་ཡ་ཟེར་བའི་བཟོ་འདྲ། ཨ་ནི་འབུ་དེ་ཚོ་ཟེར་དེ་ཁོ་དེ་འདྲའི་བྱེད། ཡང་རིམ་པས་རིམ་པས་དེ་ནས་མང་མང་འབུ་ཟེར་ཡ་ད་དེ་ནས་མང་མང་། ཨ་ནི་དེ་འདྲའི་བྱེད་དུས། ད་ང་ཤ་ད་རྦད་དེ་བྱེད་ཐུབ་ས་མ་རེད་ཡ། ང་ཚོ་ཚེས་པ་15ད་གནམ་གང་དུ་བ་ལ་ང་ཤ་ཟ་གི་མེད་ཟེར་ཡ་འདྲ་བོ་ཅིག་ད་ང་ཤ་རྦད་དེ་ཤ་སྐྱེ་བ་ཡིན་ན། ད་ང་དེ་ཨེ་འདྲ་མང་པོ་འདུག་ང་ཚོ། ད་ང་བྱ་ཤ་ཟ་གི་མེད་ཟེར་ཡ་རོ། ང་ཉ་ཤ་ཟ་གི་མེད་ཟེར་ཡ་རོ། ང་འབུ་ཟ་གི་མེད་ཟེར་ན་ག་རེ་བྱས་ནས་ཟ་གི་མེད་ཟེར་ན། ད་ཁ་ལག་གཅིག་ནང་ལོགས་ལ་འབུ་དཔེ་མང་པོ་ཟིན་འདུག་ད་འབུ་ད་ལྟ་དེ་པྲོན་ཊོན་ཟེར་ཡ་འདྲ་བོ་འདྲ་ད་དེ་ཚོ་རེད། དེ་ཚོ་ད་ཟ་གི་མེད་ཞེ་པོ་ཅིག་སྡིག་པ་མང་པོ་བསགས་འདུག་དེ་ཟ་གི་མེད་ཟེར་ལབ་འདུག་ཁ་ཤས་ཀྱིས། ཨ་ནི་དེ་ནས་ཡར་རིམ་པ་གཉིས་པ་འགྲོ་ད་ཉ་ཤ་ཟ་གི་མེད་ཟེར་ལབ་འདུག་ག་རེ་བྱས་ནས་ཟེར་ན། ཨ་ནི་ཉ་ཤ་གཅིག་ཆ་ཚང་ང་རང་ཟ་དགོས་མི་གཅིག་ད། ཟོག་གཅིག་ཆ་ཚང་ང་རང་ཆེད་དུ་ཟ་འགྲོ་གི་འདུག་ཟེར། དེ་ནས་རིམ་པ་གཉིས་པ་དེ་ལ་ད་ང་བྱ་ཤ་ཟ་གི་མིན། ཨ་ནི་བྱ་ཤ་དེ་ཁོ་ཆུང་ཆུང་ཡིན་དུས་སྡིག་པ་མང་པོ་བསགས་འདུག་ཟེར་ཡ་ནོ། ཨ་ནི་ད་ཐ་མ་ཐ་མ་དེ་ལ་གླང་ཤ་དེ་བློ་ཁོག་འཇོག་ཡ་རོགས་ད། ད་འོ་ད་ང་ཨ་ནི་དེ་ནས་མར་ཅིག་མཚམས་བཞག་འོང་དུས་ད་ང་འདི་ཟ་གི་མིན་ཟེར། རྣམ་སོ་ཐར་པའི་ཤ་མ་གཏོགས་ཟ་གི་མིན་ཟེར། ཨ་ནི་ཉོས་བཞག་ཆོག་མ་གཏོགས་པ་ལ་ང་རང་གི་ཅིག་སེམས་ཅན་བཟོ་དེ་ཆོག་ད་ང་རང་གི་ཆེད་དུ་བསད་བཞག་ཆོག་དེ་འདྲ་ཟ་གི་མིན་ཟེར་ཡ་ནོ། ད་རིམ་པས་རིམ་པས་མར་འགྲོ་གི་ཡོད། འོ་དེ་ནང་བཞིན་ལབ་པ་རེད། སྡིག་པ་དེ་ཚོ་ཆེན་པོ་ཆེན་པོ་དེ་དང་པོ་སྤོང་གི་རེད་ཟེར་ལབ་ཡོད་རེད། དེ་ནས་ཡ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 ། ད་དང་པོ་སྡིག་པ་ཞེ་དྲག་ཡིན་ས་མ་རེད་བསམ་བསམ་གྱི་ཡོད་ར། ད་དེ་མཐའ་མ་མཐའ་མ་ལ་སྤོང་གི་རེད་ལབ་པ་ད་སྡིག་པ། ད་དེ་གལ་མི་འདུག་ད་ཤེས་དེ་འདྲ་འདྲ་མ་རེད་ཟེར་ཡ་ཇོ། འོ་དེའི་རིགས་དེ་མཐའ་མ་མཐའ་མ་སྤོང་རེད་ཟེར་ལབ། སྡིག་པ་སྤོང་དུས་ཆེ་རིམ་ནས་ཡར་སྤོང་རེད། དེ་ཟེར་བ་ཞུ་རོགས་ཡ་ང་ཚོ། ཨེ་རེད། ད་ང་ཅི་ཅི་ཅིག་ད་བྱེད་ཐུབ་མ་ཐུབ་ད་གང་ལ་གང་འཚམ་ཅིག་བྱེད་དེ་ཡོད། ད་ང་ཅི་ཞུ་ཅི་ང་གོམ་རྒྱབ་ད་ཉམས་ལེན་བྱེད་ད་ཆོས་བྱེད་ཐུབ་མ་ཐུབ་དེ་ཡིན་ན་ཉིན་རྟག་པར་རེ་ཞིག་ཅིག་མ་ཎི་ཕྲེང་སྐོར་ཅིག་སྐྱོར་དེ་ཡོད་ད་ཟེར་ཡ་འདྲ་བོ་ཅིག་འགྲོ་དེ་རོགས་ཡ། འོ་དེ་རེད། གཉེན་པོ་ཆུང་རིམ་ནས་ཟེར་ལབ་འོང་དུས་གཉེན་པོ་དེ་ལ་ཆུང་ནས་ཆུང་ནས་སླེབས་འོང་རེད་ཟེར་ལབ་འོང་། ག་རེ་ཟེར་ན་དང་པོ་ཆུང་ཆུང་ཅིག་བྱེད་ཀྱི་རེད་ཟེར་ལབ་འོང་། ག་རེ་ཟེར་དུས་ད་ང་ཞེ་པོ་ཅིག་བྱེད་ཐུབ་མི་འདུག་ཡིན་ན་ཡང་། ད་ཀྱེ་མ་ཎི་འདྲ་བོ་ཏོག་ཙམ་འདོན། ཕྱག་འདྲ་བོ་ཞོགས་ཀས་གོང་ན་ཕྱག་ཏོག་ཙམ་ཕུལ་ཡོད། ཨ་ནི་ཏོག་ཙམ་ཆོས་འདྲ་བོ་ཏོག་ཙམ་ཉན་ཡོད། ཞེ་པོ་བྱེད་ཐུབ་མི་འདུག་ཨ་ནི་ཆོས་ཆེ་རུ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 ་བཏང་ཡོད་རོ། འོ་དེ་རེད། གཉེན་པོ་སྐྱེ་འོང་དུས་ཆུང་རིམ་ནས་སྐྱེ་གི་རེད། ཨ་ནི་སྒྲིབ་པ་སྤོང་འོང་དུས་ཆེ་རིམ་ནས་སྤོང་གི་རེད་ཟེར་ལབ། དེ་ཟེར་བ་རེད་དོ། ད་དེ་བྱེད་འོང་དུས་ཆེན་པོ་ཆེན་པོ་དེ་དངོས་གཉེན་ཟེར་དུས་ཧ་གོ་གི་འདུག་ཁྱོད་ཚོ། དངོས་གཉེན་ཟེར་བ་དེ་ཁྱོད་རང་དངོས་སུ་གཉེན་པོ་འགྲོ་ཡ། ཁ་གཏད་འགྲོ་ཡ། ཉོན་མོངས་ཁ་གཏད་བཅག་མཁན་དེ་ལབ་པ་རེད། ད་ཉོན་མོངས་ཆེན་པོ་ཆེན་པོ་ཁ་གཏད་དངོས་གནས་བཅག་མཁན་དེ་དངོས་གཉེན་ཟེར་དུས་དེ་ལབ། དངོས་ཀྱི་གཉེན་པོ་ཟེར་དུས་ཁ་གཏད་དངོས་གནས་བཅག་མཁན་དེ། དེ་ཅི་རོ། ནམ་ཐོབ་པ་ན། ཨ་ནི། སྒོམ་ལམ་ཐོབ་པ་བཞག་དགོས་རེད། སྒོམ་ལམ་ཐོབ་པའི་གི་ཚེ་ཤོག་ཤོག་ཟེར་ལབ་སོང་ན་དེ་བཞག་དགོས་འདུག་ཉོན་སྒྲིབ་ཆེན་པོ་ཆེན་པོ་དངོས་གཉེན་ག་དུས་ཐོབ་སོང་ན། ཨ་ནི། སྒོམ་ལམ་ཐོབ་པ་ལ་འཇོག་དགོས་རེད། དེའི་ཉོན་སྒྲིབ་ནམ་སྤངས་པའི་ཚེ། ད་སྒོམ་ལམ་དེའི་ཉོན་སྒྲིབ་ག་དུས་སྤངས་སོང་བ་ཡིན་ན། ཉན་ཐོས་ཀྱི་མི་སློབ་ལམ་ཐོབ་པར་འགྱུར། མི་སློབ་ལམ་ཟེར་ན་འདྲ། ཉན་ཐོས་དགྲ་བཅོམ་པ་ཟེར་ན་འདྲ། དགྲ་བཅོམ། ད་ཐར་པ་ཐོབ་ཟེར་ན་འདྲ། དགྲ་བཅོམ་པ་ཐོབ་ཟེར་ན་ད་གང་ག་དེ་ལ་ཐོབ་ཡོད་རེད། ཉན་ཐོས་བྱང་ཆུབ་ཆ་ཚང་དེ་ལ། དེ་རང་རྒྱལ་ལ་རིགས་འགྲེ་བོ། རང་རྒྱལ་དུ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ལོགས་ཀ་ལབ་དགོས་ཡ་གལ་མི་འདུག་ད་རོ་ཕར་འགྲོ་ཤོག་རང་རྒྱལ། རེད་བ། དགེ་བཤེས་ལགས། དེ་ཉོན་སྒྲིབ་ནམ་སྤངས་པའི་ཚེ་ན་ཉན་ཐོས་ཀྱི་མི་སློབ་ལམ་ཐོབ་ཟེར་དུས་ཀ་ནི་ཉོན་སྒྲིབ་ཀྱི་ད་ལྟ་སྐོར་དགུ་ཆ་སྤངས་ཚར་ནི་ལབ་དགོས་རེད། འོ་དེ་གར་སྐོར་དགུ་ཀ་ལབ་ཆ་ཚང་། ཆ་ཚང་ག་དུས་སྤངས་པ་ཡིན་ན་ཉན་ཐོས་ཀྱི་མི་སློབ་ལམ་ཐོབ་པ་བཞག་རེད། ཉན་ཐོས་དགྲ་བཅོམ་པ་ཆགས་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད། མྱང་འདས་ཐོབ་འགྲོ་གི་རེད་ལབ་ཡོད་ད། ཉན་ཐོས་འཕགས་པ་ཡི་ཆགས་རེད། ཉན་ཐོས་འཕགས་པ་དེ་མཐོང་ལམ་ཐོབ་ན་ཉན་ཐོས་འཕགས་པ་ཆགས་རེད་ད། འཕགས་པ་ཟེར་བ་དེའི་མིང་དེ་སོ་སོའི་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་ཟེར་ལབ་རོ། སོ་སོའི་སྐྱེ་བོ་དང་འཕགས་པ་ཟེར་བའི་གི་ཁྱད་པར་ག་རེ་བཞག་དགོས་ཟེར་ན། བདག་མེད་མངོན་སུམ་དུ་རྟོགས་མ་རྟོགས་ལ་བཞག་དགོས་རེད། བདག་མེད་མངོན་སུམ་ག་དུས་རྟོགས་སོང་ན། བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ལས་ཁྱད་པར་དུ་འཕགས་པ་རེད་བ། བདེན་པ་བཞི་མངོན་སུམ་དུ་ག་དུས་རྟོགས་སོང་ན་འཕགས་པ་ཟེར་ལབ་རེད། ཁྱད་པར་དུ་འཕགས་པ། ཨ་ནི་དྲི་བ་འདུག་ད་དྲི་བ་ལ། ད་དེའི་གི་འགྲོ་སྟངས་དེ་ཧ་གོ་ན། ལམ་ལྔ་དེ་ཉན་ཐོས་ཀྱི་ལམ་འགྲོ་སྟངས་ལྔ་དེ་ཧ་གོ་བ་ཡིན་ན། ཨ་ནི་རང་རྒྱལ་ལ་ད་ག་རང་བྱ་ཡ་རེད། ཐེག་ཆེན་ལ་ད་ག་རང་བྱ་ཡ་རེད། ད་ལམ་ལྔ་འགྲོ་སྟངས་དེ་རེད་ད། ནམ་རྒྱུན་ལམ་ལྔ་ས་བཅུ་དང་ལམ་ལྔ་ས་བཅུ་དང་ལམ་ལྔ་ལབ་དེ་འདུག་ཏདྱ་ཐཱ་ག་ཏ་ག་ཏ་པཱ་ར་ག་ཏ་པཱ་ར་སཾ་ག་ཏ་བོ་དྷི་ཡ་སྭཱ་ཧཱ་སྐྱོར་དེ་ཡ་དེ་རེད་ད། ད་དེ་ལ་དོགས་པ་འདུག་འདུག་མི་འདུག་དེ་ལ་གཟིགས་འོང་མ་ཆགས་ཀྱི་འདུག་འདུག་མི་འདུག་དེ་ལ་གཟིགས་འོང་ཅིག་ཆགས་ན་འོ་དེ་ཚོ་ཤར་སུ་འགྲོ་ཆོག་ད། རིགས་ལམ་ཟེར་བ་དེ་དེ་རེད་བ། ད་རིགས་ལམ་ཟེར་བ་དེ་བྱུང་བ་ཡིན་ན་གཅིག་ཤེས་ན་ནི་གང་ག་རིགས་ལམ་དེའི་སྟེང་ནས་མ་གཅིག་པ་འགྲོ་ཆོག་རོགས་ཆ་ཚང་། མི་སློབ་ལམ་ལབ་ན་སངས་རྒྱས་གོ་འཕང་ལབ་མ་རེད། མི་སློབ་ལམ་ལ་སངས་རྒྱས་གོ་འཕང་ཡིན་དགོས་མ་རེད། ཉན་ཐོས་དགྲ་བཅོམ་པ་ཆགས་འགྲོ་མཁན་དེ་ཚོ་ལ་མི་སློབ་ལམ་ཟེར་ལབ་འདུག་མི་སློབ་ཟེར་ལབ་དུས་ཉོན་སྒྲིབ་སྤོང་པ་ལ་ལམ་སྦྱོང་དགོས་ཡ་ཡོད་མ་རེད་ཟེར་ལབ་པ་རེད། ཉོན་སྒྲིབ་སྤོང་ཚར་རེད་ལབ་པ་རེད། མི་སློབ་ལམ་ཟེར་དུས་གང་དེ་ལམ་ལ་བསླབ་མ་དགོས་པ་ཟེར་གྱི་རེད། ད་ལམ་དེ་སོ་སོ་སོ་དཔེར་ན་ཉན་ཐོས་ཡིན་ན་ཁོ་རང་གི་ལམ་དེ་ཨ་ནི་ག་རེ་ཟེར་ཐར་པ་ཐོབ་ཡ་རེད་བ། འོ་དེ། ཉོན་སྒྲིབ་སྤང་ཡ་དེ་ཐར་པ་ཐོབ་ཡ་སོང་ཙང་འདི་ལ་ཨ་ནི་ད་བསླབ་མ་དགོས་ཅེས་ཐར་སོང་། ཨ་ནི་མི་སློབ་ལམ། ཡིན་གཅིག་མིན་སངས་རྒྱས་གོ་འཕང་ལབ་དགོས་མ་རེད། ལབ་དགོས་མ་རེད། ད་སངས་རྒྱས་ཡིན་ན་སངས་རྒྱས་ཁོ་རང་ལས་ཡང་མི་སློབ་ལམ་རེད་བ། སངས་རྒྱས། བྱང་ཆུབ་སེམས་དཔའ་མ་རེད། ཐེག་ཆེན་ཡིན་ན་ཐེག་ཆེན་དེ་ཡང་ཁོ་རང་ཡང་ཡར་འགྲོ་ནས་ལམ་ལ་བསླབ་མ་དགོས་པ། སྐབས་ལ་ཨ་ནི་སངས་རྒྱས་ཆགས་འགྲོ་ཡ་ཅོ་ར། ཁྱོད་རང་ཚོ་ཚིག་ཤོག་ཟེར་ན། ཨ་ནི་སྒྲ་བཤད་བཤད་ཤོག་སྒྲ་བཤད་དེ་ལ་ཁྱབ་པ་འུ་ཅོག་ཅིག་གོ་ལབ་འདུག་ན། མྱང་འདས་སྤངས་པ་ལ་ལམ་ལ་སློབ་མི་དགོས་པ་ལབ་པ་ཡིན་ན་ཁྱབ་པ་ཡོད་ད། མི་སློབ་ལམ་གང་ཟག་དེའི་རྒྱུད་ལ་ཡོད་ན་གང་ཟག་དེ་མྱང་འདས་སྤོང་མི་ཁྱབ་ད། མྱང་འདས་སྤོང་ས་ན་གང་ཟག་དེ་མི་སློབ་པ་ཆགས་འགྲོ་གི་རེད། ལམ་དེ་མི་སློབ་ལམ་ཆགས་འགྲོ་གི་རེད། ལོས་ལོས། ཤེས་སྒྲིབ་དང་ཉོན་སྒྲིབ་སྤངས་ས་ན་ནི་གང་ཟག་དེ་སངས་རྒྱས་ཆགས་རེད། ཤེས་སྒྲིབ་དང་ཉོན་ད་ཤེས་སྒྲིབ་སྤོང་ན་ལབ་ན་འགྲིག་རེད། ཤེས་སྒྲིབ་སྤོང་ན་མྱང་འདས་ཡིན་རེད། ད་ཁོ་འགྲོ་ས་ལ་ཡ། ཡ་ཡ་ཡ་ཡ། ཤེས་སྒྲིབ་སྤོང་ན་སངས་རྒྱས་ཆགས་རེད། ཨ་ནི་ཤེས་སྒྲིབ་སྤངས་པ་ལ་ལམ་ལ་སློབ་མི་དགོས་པ་དེ་སངས་རྒྱས་ལབ་རེད། ཨ་ལས་ལོས་ལོས། ཡ་ཡ། ལགས་སོ། གསལ་པོ་ཆགས། ཐ་སྙད་དེ་ཚོ་དཔེ་གལ་ཆེན་པོ་བཞག་གི་ཞིག་ལ་འདུག་ར། དེ་ལ་དེ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་འདྲ་བོ་དང་། ཚོགས་ལམ་སྦྱོར་ལམ་དང་ཡིན་པ་ཅིག་ཨ་ནི་ད་ནང་བཞིན་ལྷན་སྐྱེས་དང་ཀུན་བརྟགས་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟ། ག་རེ། དེ་ཚོ་འདི་ཚིག་ཡོད་མ་རེད་རོ། ཐ་སྙད་དེ་ཚོ་ཏོག་ཙམ་མ་སྐྱོང་ན། གཞུང་ཆེན་པོ་དེ་ཚོ་མང་པོ་ལྟ་བ་ཡིན་ལྟ་ན་མ་ལྟ་ན་ཁོ་ག་རེ་ལབ་འདུག་ག་རེ་ལབ་འདུག་ཅི་ཧ་གོ་མ་རེད། ད་ཁོ་ག་རེ་ལབ་དུས་གནད་འགག་ག་བ་ལ་སླེབས་འདུག་ག་རེ་ལབ་དུས་ས་ཆ་ག་བ་ལ་སླེབས་འདུག་དཔེར་ན། ང་འདི་མི་ནི་སོ་ར་དེ་བ་དེ་གཅིག་པ་རེད། ང་མི་ནི་སོ་ར་ལོག་བཟོ་དེ་རེད་དེ། རའིཊ་མི་གཞན་དག་ཅོ་ཅོ་ཁྱི་རོ། ཁྱོད་རང་ཟ་ཁང་ཅིག་ཏུ་འགྲོ་ཡི་ཟེར་ན་འགྲོ་ཤེས་ཡོད་མ་རེད་ད། ག་གེ་ཀྱི་ལོག་བཟོ་དེ་རེད་དེ། ལོག་བཟོ་དེ་ཅོ་ལ་མཐའ་མའི་ད་ཁྱོད་རང་ཟ་ཁང་ཅིག་ཏུ་འགྲོ་ཡི་ཟེར་ན་ངས་འགྲོ་ཤེས་ཡོད་མ་རེད། ག་རེ་ཟེར་ན་མི་ཅོ་ཅོ་ཁྱི་དེ་ཡོད་ར། དེ་དང་གཅིག་པ་རེད། ཕི་ལ། སློབ་ཁྲིད་དང་ག་རེ་ཟེར་ན་ཁྲིད་པའི་སྐབས་ལ་མི་གི་ཚིག་དེ་ཚོ་བེད་སྤྱོད་ཅོ་ཅོ་གཏོང་། ཨ་ནི་ཁྱོད་རང་གི་ཚིག་དེ་གཅིག་ལབ་ཡ་མེད་པ་ཡིན་ན། དེ་ལ་སླེབས་དུས་དེ་ལ་སླེབས་ཡོང་། དེ་ལ་སླེབས་དུས་དེ་ལ་སླེབས་ཡོང་། ཅེས་ཡོད་མ་རེད། ག་གེ་ཚོགས་ལམ་ལབ་དུས་ད་ག་ཚོགས་ལམ། ཚོགས་ལམ་ཟེར་དུས་ག་ལབ་ཀྱི་ཧ་གོ་མ། སྦྱོར་ལམ་ཟེར་དུས་ག་གེ་ཡོད་མ་རེད། སྦྱོར་ལམ་ཟེར་དུས་ག་རེ་ག་རེ་གྱིས། ཨ་ནི་ཚོགས་ལམ་སྦྱོར་ལམ་ག་དུས་ཡིན་ན་ལབ་དེ་རེད། ཡིན་ནའི་མི་སློབ་ལམ་ཆགས་ས་རེད། ཐར་པ་ཐོབ་ས་རེད། མི་སློབ་ལམ་ཟེར་དུས་ག་ལབ་ཀྱི་ཧ་གོ་མ་རེད། ག་གེ་གི་ཕན་ཐོགས་ཡོད་མ་རེད། ད་དེ་འདི་ཚིག་མ་རེད། ཡི་གེ་མེད་ནི་ཁྱོད་རང་ཚོ་ཚོགས་ལབ་དགོས་ཡོད། ཚོགས་ལབ་པ་ཡིན་ན་ད་གིན་དེ་ལབ་པ་ནང་བཞིན་གང་ཟག་བདག་ཏུ་གྲུབ་པ། གང་ཟག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཟེར་ཡག་འདྲ་བོ་འདྲ། ད་གང་ཟག་བདག་ཏུ་ལྟ་བའི་ལྟ་བ་ཟེར་ཡག་འདྲ་བོ་འདྲ། ད་ཨ་ནི་དེ་འདྲའི་མ་ལབ་ན་གང་ཟག་བདག་ཏུ་གྲུབ་པ་གཅིག་པུ་ལབ་བཞག་ཆོག་འགྲོ། གང་ཟག་བདག་ཏུ་གྲུབ་པ་འཛིན་པ་ཟེར་ཡག་གཅིག་པུ་ལབ་བཞག་ཆོག་འདྲ་བོ་བྱས་ན། ད་ཁོ་ག་ལ་ག་རེ་གོ་འདུག་ཧ་གོ་མི་འདུག་ངེད་ཚོ་འདི་ལབ་ཟེར་ན། བདག་འཛིན་ཞོག་ཟེར་ལབ་པ་ཡིན་ན་ངེད་ཚོ་འདི་ཚིག་དེ་སོ་སོ་ཚོ་ཁྱོད་ནི་མ་ལབ་ན་ཁྱོད་རང་ཚོ། ཉལ་དེ་དུས་འགྲིག་དེ་བས་སོགས་ཡོད། ཁྱོད་རང་ཚོ་ཁ་ལ་ལབ་དུས་མཚམས་མཚམས་ངས་ཁྱད་མཚར་ཞིག་གོ་འདུག་གང་ཟག་གི་བདག་འཛིན་ཞོག་ལབ་རོགས། གང་ཟག་གི་བདག་འཛིན་ཞོག་ཟེར་ལབ་རོགས། ཁྱོད་རང་ཚོ་མཚམས་མཚམས་འདི་ལ། ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་ཟེར་དེ་བས་སོགས་འདི་ལབ་འདུག་གང་ཟག་བདག་ཏུ་གྲུབ་པ་ཟེར་དུས་དགག་བྱ་རོགས་ཡུལ་རེད་མ་གཏོགས་ཤེས་པ་ཁོ་རང་མ་རེད་བ་དེ། ཨེ་རེད། གང་ཟག་བདག་འཛིན་ལ་ཤེས་པ་ཡིན་དགོས་རོགས། གང་ཟག་གི་བདག་འཛིན་ལ་ཤེས་པ་ཡིན་དགོས་རོགས། ད་དེ་ག་རེ་ཟེར། གང་ཟག་གི་བདག་འཛིན་ཞོག་ཟེར་ལབ་ཡོང་དུས་ཁྱོད་རང་ཚོ་གང་ཟག་གི་བདག་ཏུ་གྲུབ་པ་ཟེར་བའི་སོགས་ནས་ལབ་འདུག་གང་ཟག་གི་བདག་ཏུ་གྲུབ་པ་ཟེར་དུས་ཕི་རྦད་དེ་ཁོ་རང་དགག་བྱ་ཁོ་རང་ཕར་བཀག་ཡག་དེ་རེད་མ་གཏོགས་ཤེས་པ། ཁ་ཤས་དེ་ལས་རན་ཟེར་ལབ་འདུག་ཨོ་ཙི་ཐག་ཉེ་བོ་སླེབས་རེད། གང་ཟག་གི་བདག་ཏུ་གྲུབ་པ་འཛིན་པ་ཟེར་ལབ་འདུག་གང་ཟག་གི་བདག་ཏུ་གྲུབ་པ་འཛིན་པ་ཟེར་ན་ཨེག་ཤན་གྱི་ཆགས་ཡོད་རེད་མ་གཏོགས་པ་ལ་ཤེས་པ་ཆགས་མ་རེད་བ་དེ། གང་ཟག་བདག་ཏུ་གྲུབ་པ་འཛིན་པའི། འཛིན་པ། ལབ་ག་ནི་གཙང་མ་ཟིན་ཏིག་ཏིག་ཆགས་རེད། སོ་གཅིག་མ་ལབ་ན་ཁྱོད་རང་ཚོ་ངས་ལབ་དེ་དུས་གོ་བདེ་བའི་སོགས་འདྲ་བོ་ཅིག་ཡོད་རེད། དེ་ན་ཚོ་གཅིག་ལབ་དུས་རྒད་པོ་ཆོས་ཨ་འདྲས་ལབ་ཏིག་རེད། གང་ཟག་བདག་ཏུ་གྲུབ་པའི་འཛིན་པ། ག་རེ་ག་རེ། གང་ཟག་བདག་ཏུ་གྲུབ་པ། བདག་ཏུ་གྲུབ་པ། འཛིན་པའི། འཛིན་པའི། པ། འཛིན་པའི་འཛིན་པ་ཟེར་ལབ་དགོས། འཛིན་པའི་འཛིན་པ། འཛིན་པ། གྲུབ་པར་ལས་དེ་ཅི་མི་ཅི་ལབ་དང་པ་མ་ལབ་ཅི། གྲུབ་པར་འཛིན་པའི་འཛིན་པ། ཨོ་ཨེ་འདྲས་ཀྱི་རོ་ངེད་ཚོ། ཁ་ཚོ་བུ་རོགས་ཚད་བུ་རོགས་ཚད་ཡིན་ཚོ་སུས་སྐད་རྒྱབ་སོང་ཟེར་ལབ་པ་ཡིན་ན་མི་གཅིག་སྐད་ཆ་དྲི་བ་གཏོང་ན། ཨ་ནི་བུ་རོགས་ཚད་ལབ་པ་གཅིག་པ་གཅིག་གྱུར་རེད། གང་ཟག་བདག་ཏུ་གྲུབ་པ་ལབ་པ་ཡིན་ན་བུ་རོགས་ཚད་ལབ་བཞག་པ་གཅིག་པ་གཅིག་གྱུར་རེད། གར་གོ་ཡ་འདུག་ཟེར་ལབ་རོགས། བུ་རོགས་ཚད་སྐད་པོ་སུས་རྒྱབ་ཟེར་བ་ཡིན་ན་བུ་རོགས་ཚད་ཟེར་ལབ་བསྡད་པ་ཡིན་ན་ད་ཆོ་གར་འདུག་ལབ་རོགས། ང་ཚོ་དེ་ལ། ད་དེ་ལས་རན་ཟེར་གཏོང་ཡོང་དུས་གང་ཟག་བདག་ཏུ་གྲུབ་པ་འཛིན་པ་ཟེར་ལབ་པ་ཡིན་ན་དེའི་ཚུལ་དེ་བུ་རོགས་ཚད་སྐད་འབོད་རྒྱབ་པ་ཟེར་ལབ་རོགས། བུ་རོགས་ཚད་སྐད་འབོད་སུས་རྒྱབ་སོང་ལབ་དུས་བུ་རོགས་ཚད་སྐད་འབོད་རྒྱབ་པ་ལབ་པ་ཡིན་ན་གོ་རྒྱུ་གཅིག་གཏོང་ཐུབ་མ་སོང་། ག་ཤི་ལ་ངའི་ཆོས་ཚིག་དེ་ར་ང་ཚོ་དེ་ལ་སྐད་སྐྱོར་ཕྲུ་གུ་དེ་ཚོ་གི་བོད་སྐད་རྒྱག་གི་དང་འོན་ཏེ་འདྲ་བོ་འདྲ་བོ་ཆགས་ཀྱི་ས་རེད། ད་དེ་ལབ་དུས་ད་བུ་རོགས་ཚད་སྐད་འབོད་རྒྱག་མཁན་མི་དེ། ཨ་ནི་བཀྲ་ཤིས་རེད་འདུག་ཨ། དོན་གྲུབ་རེད་འདུག་ཨ་ཟེར་ལབ་སོང་ན་ཨ་ནི་དེ་ནས་མར་མཐུད་ནས་ཤེས་འགྲོ་ཡ་ཅིག་ཡོད་རོ། མ་རེད། ཁྱོད་རང་གཅིག་པ་རེད་མ་གཏོགས་དེ་ག་རེ་ཟེར་ན་མཚོ་སྐྱེས་མ་ལབ་ན་ཁྱོད་རང་ཚོ་དེ་ལབ་རེད། གང་གི་དེ་ལབ་རེད། མཚོ་སྐྱེས་མ་ལབ་ན་སྐྱོན་དེ་ཧ་གོ་གི་མ་རེད། ཨ་ནི་དེ་རིགས་ལམ་དེ་ཚོ་སྦྱོང་བའི་སྐབས་ལ་ཚིག་ཞེ་པོ་ལྟ་ས་བཏང་རེད། ཚིག་ལྟ་ས་ཞེ་པོ་གཏོང་། ཚིག་ལ་ལྟ་ས་གཏོང་ཡ་དེ་སྐད་ཆ་ལབ་པའི་སྐབས་ལ་གཙང་མ་ཡོང་ཡ་ཆེད་དུ་ལྟ་ས་གཏོང་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་འཛིན་པའི་བློ་ཟེར་ནས་ལབ་པ་མ་རེད་ག་ལ། གང་ཟག་རང་རྐྱ་ཐུབ་པའི་འཛིན་པའི་འཛིན་པ་ལབ་ན་འཛིན་པ་ལབ་ན་ཅིག་འཛིན་པའི་འཛིན་པ་ལབ་དགོས། འཛིན་པའི་ལབ་ན་འབྲེལ་སྒྲ་ཅིག་སྦྱར་བ་ཡིན་ན་འཛིན་པ་ཟེར་ལབ་ན་འཛིན་པའི་བློ་ལབ་ན་འགྲིག་འཛིན་པའི་ཤེས་པ་ལབ་ན་འགྲིག་འཛིན་པའི་གི་འཛིན་པ་དེ་བློ་དེ་ཆགས་ཀྱི་ཡོད་རེད། བློ་དེ་ཆགས་ཀྱི་ཡོད་རེད། འཛིན་པའི་གི་འཛིན་པ་ལབ་སོང་ན་ཡང་དེ་ལ་ཏོག་ཙམ་ཡང་དྲི་བ་འདྲ་ཞིག་རེད་དོ་ཡང་། དེ་ལས་མ་རེད། འཛིན་པའི་འཛིན་པ་ལབ་ན་འཛིན་པའི་ཤེས་པ་ལབ་ན་འཛིན་པའི་བློ་ལབ་ན་གཅིག་པ་རེད། དེ་ཚོ་ག་ག་དོ་རྒྱག་རོ། འོ་དེ་འདྲ་ཏོག་ཙམ་ལབ་དགོས་རེད། ད་འདིའི་ནང་ལ་ག་རེ་ཟེར་ན་ཐ་སྙད་དེ་ཚོ་སྦྱོང་ཡ་རེད། ས་ལམ་དང་གྲུབ་མཐའ་གཉིས་ནང་ལ་ཐ་སྙད་སྦྱོང་དགོས། ཐ་སྙད་དེ་ཡག་པོ་ཕྱུག་པོ་ཆགས་སོང་ན། ཨ་ནི་མི་གི་ལབ་ཡོང་དུས་འདི་འདུག་ཨ། ང་ཚོ་སྐད་རིགས་སྦྱོང་མཁན་ལ་ད་རེ་རེ་ཞིག་ཚིག་འདྲ་གོ་ལ་ཁོང་ཚོ་ཨོ་ཕྱུག་པོ་ཡོད་པ་ཡིན་ན། ཨ་ནི་མི་གི་ཅིག་ལབ་ཡོང་དུས་དབྱིན་ཇི་སྐད་འདྲ་བོ་དང་གོ་བསྡད་འདུག་ཚིག་མེད་པ་ཡིན་ན་ག་གེ་ཅིག་མི་འདུག་ག་ལབ་པ་ཡིན་ན་ད་གོ་རེད། ག་བ་སོང་ན་ག་གེ་ཅིག་གོ་མི་འདུག་འདི་ཐ་སྙད་འདི་མ་ཤེས་ན་རྒྱ་ལ་སོ་མ་ལི་འདི་འདྲའི་ཕར་ཚུར་སྐད་ཆ་བཤད་དེ་དུས་ང་ཚོ་འདི་ཟུར་དུ་ཉན་བསྡད་པ་གཅིག་པ་རེད། ང་ཚོ་འདི་ཆོས་ཉན་ག་འགྲོ་གི་རེད་བ། ད་ཕ་ག་ལ་ལྟ་སེ་བཏང་གི་རེད་བ། དགོང་དག་ཕ་ག་ལ་དགོང་དག་ཚེས་པ་15་དང་དེ་བ་ལ་ང་ཚོ་ལོ་གསར་དེ་བ་གནམ་གང་དེ་བ་ལ། ཨ་ནི་མི་མང་ཚོ་འགྲོ་གི་རེད་བ། སྐྱབས་ཤེ་སྐྱབས་ཤེ་ལ་དགེ་འདུན་པ་དཀོན་མཆོག་སྟོང་ཕྲག་ཁོ་རང་ནང་ལོགས་ལ་དཔེ་བཙན་གྱིས་བཏང་བསྡད་རེད་བ། ད་ཞེ་པོ་ཅིག་དཔེ་སྐྱབས་ཤེ་ལ་ཉན་བསྡད་རེད་བ། ད་ག་རེ་ལབ་ཀྱི་མེད་ཧ་གོ་གི་མ་རེད། ད་འགྲོ་ཤེར་ད། སོ་མ་ལི་སྐད་རྒྱག་རེད། ཨོ་དེ་རེད་ད། ད་ཐ་སྙད་དེ་ཡི་གེ་མི་གཉིས་ཁྱོད་རང་ཚོ་གི་ཚོ་ཁ་ལ་ལབ་དགོས་ཡོད་རེད། ཁྱོད་རང་ཚོ་ཚོ་ག་སྲིད་ལབ་པ་ཡིན་ན་སྐྱོན་ངས་སྐྱོན་བཙོག་ང་སྐྱོན་བཙོག་ངས་རེད་བ། ཁྱོད་རང་ཚོ་སྐྱོན་བཙོག་ཡོང་དུས་ཨ་ནི་འགྱུར་བ་གཏོང་དགོས་རེད། དེ་ནི་ཁྱོད་རང་ཚོ་ཡར་རྒྱས་འགྲོ་འགྲོ་རེད། ད་རང་ཐ་སྙད་བསྟན། ཐ་སྙད་ལ་ནི་མ་བརྟེན་པ། དམ་པའི་དོན་ནི་རྟོགས་མི་ཡིན་ཟེར་ག་རེ། རྟོགས་མི་འགྱུར་ལ་དེ། ཐ་སྙད་ལ་ནི་མི་བརྟེན་པ། དམ་པའི་དོན་རྟོགས་མི་འགྱུར་ཟེར། དམ་པའི་དོན་ནི་དམ་པའི་དོན་མ་རྟོགས་ན་ད། ཡོང་ཡ་ཡོད་མ་རེད། ད་རང་རྒྱལ་ལ་དམིགས་བསལ་གྱི་ལབ་གི་མེད་ལབ་འདུག་རིགས་འགྲེ་ལབ་འོང་དུས་རིགས་འགྲེ་གཏོང་ཤོག་ཟེར་འདྲ་བོ་འདྲ་བོ་རེད་ཟེར་བ། ད་ཐེག་ཆེན་ལ་གཅིག་པ་གཅིག་རྐྱང་རེད། ད་དཔེ་ལས་སླ་བོ་ཆགས་འགྲོ། ངེད་ཚོ་ད་ཉིན་ཉིན་ཐོ་ལ་ཡག་པོ་འགོ་ཚུགས་ཏེ་ད་ཐེག་ཆེན་རེད་ད། ཐེག་ཆེན་རིགས་ངེས་ཀྱི་ཟེར། ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཟེར། རིགས་ངེས་ཟེར་བ་དེ་ཐེག་ཆེན་རིགས་ངེས་དང་མེད་ད་རིགས་ངེས་ཟེར་བ་དེ་ངེད་ཚོ་ད་ཆ་ཚང་ད་འདི་རེད་རོ། ཐེག་ཆེན་དེ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་སངས་རྒྱས་དགོས་བསམ་པའི་བསམ་བློ་དེ་ག་དུས་སྐྱེས་སོང་ན་ད་རིགས་ངེས་པ་ཅིག་རེད་བ། ངེད་ཚོ་སྙིང་རྗེ་ཆེན་པོ་ལྟ་བུ་དེ་རྒྱུད་ལ་སྐྱེས་སོང་ན་ད་རིགས་ངེས་འགྲོ་གི་རེད། ད་རིགས་སྐྱེ་ཆགས་འགྲོ་གི་རེད། ད་དེའི་གི་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ཡིན་ན་ད་ངེད་ཚོ་དེ་རེད་བ། ཁ་སང་ལམ་རིམ་ནང་ལ་མང་པོ་ལབ་ཡིན་པ། ཨ་ནི་ཐེག་ཆེན་ལམ་ལ་ཞུགས་པ་ལ་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ག་བ་སླེབས་དགོས་འདུག་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་རེད་འདུག་ཡིན་པ་དེའང་། རེད་བ། ཨ་ནི་ག་རེ་ཟེར་ན། རྒྱུ་དྲུག་དེ་རྒྱུ་རང་ལ་བཞག་རེད། རྒྱུ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་བུ་བྱང་ཆུབ་ཀྱི་སེམས་ག་དུས་སྐྱེས་སོང་ན། བྱང་ཆུབ་སེམས་དཔའ་ཟེར་ལབ་ཆོག་རེད་ཟེར་ལབ་སོང་ཁོ་རང་མ་ཡིན་ལ། ད་སྤྱོད་འཇུག་ཆེན་མོ་ནང་ལ་མང་པོ་ཞིག་ལབ་ཡོད་རེད། ད་ལྟ་སྤྱོད་འཇུག་ཆེན་མོ་གི་ད་ལྟ་དེ་ཡོད་ངེད་ཚོ། ཕན་ཡོན་གྱི་ལེའུ་ལེའུ་དང་པོ་གི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའ་ཞེས་པའི་གི་མིང་ཐོགས་རེད། བྱང་ཆུབ་སེམས་ཟེར་བ་དེ་ག་དུས་སྐྱེས་སོང་བ་ཡིན་ན་ཨ་ནི་དེ་ལ་ཕན་ཡོན་ཆེན་པོ་ཞིག་ཡོད་རེད། དེའི་སྔོན་ལ་ག་རེ་དང་ག་རེ་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་ཞེས་པའི་མིང་ཐོགས་མ་རེད། བྱང་ཆུབ་སེམས་དེ་ག་དུས་སྐྱེས་སོང་ན་ཨ་ནི་ཁྱོད་རང་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་ལབ་ཆོག་རེད་ཟེར་ལབ་ཀྱི་ཡོད་རེད། ད་སྤྱོད་འཇུག་གི་ཚིག་ཡོད་རེད། ད་ལྟ་ལེའུ་དང་པོ་ནང་ལ་ང་ཚིག་དེ་དྲན་གྱི་མི་འདུག་དེ་བྱས། ཨ་ནི་ཐེག་ཆེན་གྱི་རིགས་ངེས་ལམ་མ་ཞུགས་ཀྱི་གང་ཟག་རྒྱུད་ལ་ཟེར། ཐེག་ཆེན་སེམས་བསྐྱེད་ན་སྐྱེས་པ་ན་ཟེར་ལབ་འདུག་དེས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཐོབ་པར་འགྱུར། ད་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ག་རེ་རེད། ང་ཚོ་ག་འདྲས་བྱང་ཆུབ་ཀྱི་སེམས་ཟེར་བ་དེ་སྐྱེ་ཚུལ་ག་འདྲས་ཤེས་སོང་། ག་འདྲས་རེད། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས། ད། བདག་གཞན་མཉམ་བརྗེ། བདག་གཞན་མཉམ་བརྗེ། བདག་གཞན་མཉམ་བརྗེ་ཐོག་རྒྱུ་འབྲས་མན་ངག་བདུན་ཨ་ནི། ཚད་མེད་བཞི། བྱང་ཆུབ་ཀྱི་སེམས་སྐྱེ་དུས་ག་འདྲས་སྐྱེ་དགོས་རེད་ད། བྱང་ཆུབ་མཆོག་ཏུ་སེམས་སྐྱེ་དུས། ག་འདྲས་ཟེར་ནི་རྒན་ལགས། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བྱེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བྱེད། མཐར་བྱང་ཆུབ་ཀྱི་སེམས་སྐྱེ་དུས་ག་འདྲས་སྐྱེ་གི་རེད། སྐྱེ་བའི་གི་ཚིག་དེ་ག་འདྲས་བཞག་དགོས་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཡར་ཅིག་ག་ལ་བར་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་ཀུན་ཀྱང་དེ་དང་དེ་འདྲ་བར། མཐོང་ནས་འགྲོ་བས་སྒྲོལ་བའི་ཁུར་ཁྱེར་བས་ཟེར་ལབ་དེ། ཚིག་འདི་ག་བསམ་བློ་བཏང་སོང་ན་ཏོག་ཙམ་གོ་བ་འདྲ་ཞིག་རག་མི་འདུག་རེད། ད་ད་ཉིད་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་འགྲོ་ཐོག་དེ། ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ། ཞུགས་ན་དེ་ཚེ། ཨ་ནི་བྱང་ཆུབ་སེམས་མཆོག་སྐྱེ་བ་བྱ་དགོས་རེད་ད། འདི་ག་ང་ལ་བྱ་ཡ་རེད། ཁྱེད་ཚོ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་ལ་བྱ་བ་ཡིན་ན་ཉན་ཐོས་དེ་ཚོ་ཡར་སླེབས་ཡོང་འདུག་ཉན་ཐོས་དེ་ཚོ་ཨ་ནི་བྱང་ཆུབ་སེམས་དཔའ་ལ་བྱ་བ་ཡིན་ན་ཉིན་མཚན་ཀུན་ཏུ་ཨ་ནི་བྱང་ཆུབ་དོན་གཉེར་ཡང་ན་སངས་རྒྱས་དོན་གཉེར་གྱི་བློ། ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ། ག་དུས་སྐྱེས་སོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ཆགས་རེད་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་ཉིན་མཚན་ཀུན་ཏུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་འདུག་ཨ་ནི་སངས་རྒྱས་ཡག་གི་ཆེད་དུ་བྱང་ཆུབ་ཐོབ་པར་འདོད་པའི་གི་བསམ་བློ་དེ་ག་དུས་སྐྱེས་སོང་ན། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་ཆགས་རེད། རེད་བ། དེ་ལ། འདི་ལ་ཐ་སྙད་འདི་འདྲ་སྦྱར་ན་འགྲིག་རེད། སེམས་བསྐྱེད་བཅོས་མ་མ་ཡིན་པ་སྐྱེས་པ་བཞག་ན་འགྲིག་རེད། ད་རེད་ད་རེད། དེ་ད་རེད། སྟབས་བདེ་བོ་རེད། ད་སེམས་བསྐྱེད་བཅོས་མ་མ་ཡིན་པ་ཟེར་ལབ་པ་ཡིན་ན། ད་དེ་ལ་དེ་འདི་ལབ་རོགས། སེམས་བསྐྱེད་བཅོས་མ་མ་ཡིན་པ་ཟེར་ལབ་པ་ཡིན་ན། ལྟ་ས་འདྲ་བོ་གཏོང་བ་ཡིན་ན། སེམས་བསྐྱེད་བཅོས་མ་མ་ཡིན་པ་ཟེར་ལབ་རེད། མི་གང་གིས་ལབ་རེད། དང་པོ་ཁོ་རང་དེ་ལབ་རེད། ཨ་ནི་སེམས་བསྐྱེད་སྐྱེ་བའི་གི་ཚད་ཞོག་ཟེར་ལབ་སོང་བ་ཡིན་ན། ཨ་ནི་ཐེག་ཆེན་གྱི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བའི་སོགས་འདྲ་ལབ་ཀྱི་རེད། ཡང་ན་སེམས་བསྐྱེད་བཅོས་མ་མ་ཡིན་པ་ལབ་ཀྱི་རེད། དེ་ལབ་ཀྱི་རེད། དེ་ལབ་ཡོང་དུས་ཕར་ཕྱོགས་མི་དེའི་ལྟ་ས་གཏོང་བ་ལ་ད་ལྟ་ས་འདི་གཏོང་བ་རེད། བཅོས་མ་མ་ཡིན་པའི་གོ་རྟོགས་ཁྱེར་ཤོག་ཟེར་ལབ་རེད། དེ་ལ་འཇུག་རེད། འཇུག་ས་དེ་ལ་འཇུག་དགོས་རེད། ད་བཅོས་མ་མ་ཡིན་པའི་གོ་རྟོགས་ཁྱེར་ཤོག་ལབ་རེད། བཅོས་མ་མ་ཡིན་པ་ཟེར་བ་ཚིག་དེ་རྡོག་རྡོག་འདྲ་བོ་ཅིག་འདུག་ཞིབ་ཞིབ་ཅིག་མི་འདུག་གསལ་བོ་མི་འདུག་ངེད་ཚོ། ད་དེ་མེད་པ་ཡིན་ཙང་དེ་ལ་གསལ་བོ་བཟོ་དགོས་ཡོད། ད་བཅོས་མ་མ་ཡིན་པའི་གོ་རྟོགས་ཁྱེར་ཤོག་ལབ་ད། འདི་ལ་ཉིན་མཚན་ཀུན་ཏུ་ངང་ངང་ཤུགས་ཤུགས་ཀྱིས་སེམས་བསྐྱེད་སྐྱེ་བ་དེ་ལ་བཞག་ན་འགྲིག་རེད། ཉིན་མཚན་ཀུན་ཏུ་ཨ་ནི་རྫོགས་པའི་བྱང་ཆུབ་དོན་གཉེར་གྱི་བློ་ཨ་ནི་ག་དུས་སྐྱེས་སོང་བ་ཡིན་ན། ཨ་ནི་སེམས་བསྐྱེད་བཅོས་མ་མ་ཡིན་པ་སྐྱེས་ཟེར་ལབ་དགོས་རེད་ཟེར་ལབ་དགོས་རེད་ད། གསལ་བོ་འདྲ་བོ་བཟོ་བ་ཡིན་ན། ད་དེ་འོ་དེ་ཡིན་ད། ད་དགེ་བཤེས་ལགས་དེ་གཅིག་སྐྱེ་འགྲིག་གོ་རེད། དེ་ཡང་སེ་ཡང་སེ་སྐྱེ་བ་རེད། ཉི་མ་རྟག་པར་སྐྱེ་བ་རེད། ད་ཁོ་གཅིག་སྐྱེས་ཚར་ན་ཉིན་མཚན་ཀུན་ཏུ་ལབ་སོང་ར། ཉིན་མཚན་ཀུན་ཏུ་ལབ་ཚར་དུས་ད་དེ་ད་ཡོད་ཡོད་རེད་ད། ཨོལ་ཝེས་ལབ་ཚར་རེད། ད་ཉིན་མཚན་ཀུན་ཏུ་ལབ་ཚར་དུས། ད་ཐེག་ཆེན་གྱི་ཚོགས་ལམ་ནས་ཐེག་ཆེན་གྱི་སྦྱོར་ལམ་དུ་འཕོ་ཚུལ་ཡོད་དེ། ཐེག་ཆེན་གྱི་ཚོགས་ལམ་དེ་ལ་གཉིས་ཡོད་པ་ཅིག་རེད་བ། ཨ་ནི་ག་རེ་ཟེར་ན། ཐེག་ཆེན་གྱི་ཚོགས་ལམ་དེ་ལ་གསུམ་ཡོད་པ་ཅིག་ཆེན་པོ་དང་འབྲིང་དང་ཆུང་ངུ་གསུམ་གཅིག་པ་གཅིག་རྐྱང་ཡོད་རེད། ད་གིན་ཉན་ཐོས་ལ་གསུམ་ཡོད་པ་དེ་དང་གཅིག་པ་གཅིག་རྐྱང་གསུམ་ཡོད་རེད། ད་ཐེག་ཆེན་གྱི་ཚོགས་ལམ་ནས་ཐེག་ཆེན་གྱི་སྦྱོར་ལམ་ལ་འཕོ་ཚུལ་སོགས་འཕོ་ཟེར་དུས་ཡ་ཊ་རན་སི་ཕོརམ་བྱེད་ཚུལ་ག་འདྲ་རེད་ཟེར་ན། ད་དམན་ལམ་སྔོན་དུ་མ་སོང་བ་དང་སོང་བ་གཉིས་ལས། དམན་ལམ་སྔོན་དུ་སོང་བ་དང་མ་སོང་བ་གཉིས་ཟེར་བའི་གོ་དོན་ག་རེ། ད་ཨ་ཅག་དཀོན་མཆོག་ཨ་ཅག་དཀོན་མཆོག་མ་ལབ། ཉན་རང་གཉིས། ཨ་ལས། བདེན་པ་ཡིན། ཨ་ཅག་དཀོན་མཆོག་ཁ་གཉིས་མང་པོ་ལབ་འདུག་དམན་ལམ་ལབ་ན་ད་འདི་ར། ད་དེ་ཉན་ཐོས་དང་རང་རྒྱལ་གྱི་ལམ་འདི། སྔོན་དུ་སོང་བ་ཟེར་དུས་ག་ལབ་པ་རེད། སྔོན་དུ། སྔོན་དུ་ལབ་ན་འདི་སྔོན་ག་གི་ལབ་པ་རེད། འདི་སྔོན་འགྲོ་ས་ཆ་ལབ་པ་རེད། འདི་སྔོན་མདུན་དུ་ལབ་པ་རེད། ག་རེ། གོ་འགྲོ་ས་ཆ། ཁོ་རང་འདི་འདྲ་བོ་བྱས་འདུག་འདུག་ཁོ་དེ་ཕི་ལ་གོ་ས། སྔོན་དུ་ག་བ་ལ། སྔོན་དུ་མ་སོང་བ་ལབ་ན། སྔོན་དུ་སོང་བ་དང་མ་སོང་བ་གཉིས་ཡོད་རེད་ལབ་དང་། སྔོན་དུ་སོང་བ་གཅིག་དང་མ་སོང་བ་གཉིས་ཡོད་རེད་ལབ་དང་། དམན་ལམ་སྔོན་དུ་མ་སོང་བ་དང་། དམན་པའི་ལམ་སྔོན་དུ་སོང་བ་བཅས་ཀྱི། དམན་པའི་ལམ་སྔོན་དུ་མ་སོང་བ། འདི་ཉན་ཐོས་དང་རང་རྒྱལ་གྱི་ལམ་གཉིས་སྔོན་དུ་སོང་བ་འདི་ལ་སྔོན་དུ་སོང་བ་བྱེད་ར། ཉན་ཐོས་དང་རང་རྒྱལ་གཉིས་ལ་མ་ཞུགས་པའི་ཁ་ཐུག་ཐེག་ཆེན་གྱི་ལམ་ལ་ཞུགས་པ་ན་སྔོན་དུ་མ་སོང་བ་གསུང་དགོས་རེད། ཨོ་དེ་རེད། དེ་རེད། དཔེར་ན་ངེད་ཚོ་ཨ་རི་ལ་སླེབས་དུས་རྒྱ་གར་ལ་འགྲོ་མྱོང་བ་དང་ཁ་ཐུག་བོད་ལ་སླེབས་འོང་ཆོག་ཟེར་ཡག་སོགས་འདྲ་བོ་ཅིག་རེད། སྔོན་དུ་སོང་བ་ཟེར་ལབ་འོང་དུས་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལ་ཁོ་རང་སྔོན་དུ་སློབ་སྦྱོང་བྱས་བྱས་ཉན་ཐོས་ལམ་ལ་འགྲོ་བྱས། ཨ་ནི་ཚུར་ཐེག་ཆེན་ལ་སླེབས་འོང་མཁན་དེ་ཚོ་ལབ་པ་རེད། སྔོན་མ་ཉན་ཐོས་དང་རང་རྒྱལ་ལམ་ལ་སློབ་སྦྱོང་བྱས་བྱས་དེ་ནས་ཐེག་ཆེན་ལ་སླེབས་འོང་མཁན་ཅིག་ཨ་ནི་ཁྱོན་ནས་མ་སོང་བ་ཅིག་ཁ་ཐུག་ཁོ་རང་ཌའི་རེཀ་ཁོ་རང་ཐེག་ཆེན་ལམ་ལ་ཞུགས་འོང་མཁན་དེ་གཉིས་ལབ་པ་རེད། དེ་གཉིས་ཀྱི་ཁྱད་པར་ཅིག་འདུག་ཨ་ཅག་དེ་ལ་ནི་རིགས་པ་གི་ཚིག་ལབ་ཀྱི་འདུག་རིག་པ་རྣོ་བ་དང་གཅིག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 ་ལབ་ནས་ཨ་ནི་འདི་བྱེད་པ་འདྲ་ཞིག་ན་ཨ་ནི་དེ་སྔོན་དུ་མ་སོང་བ་གི་ལམ་ལ་འགྲོ་གི་རེད་ལབ་ཡ་ཅིག་དང་དེ་རིགས་པ་ག་ལ་ཅིག་བཞག་གི་འདུག་འདི་གང་འདྲ་ཡིན། རིག་པ་བྱ་རེད། སྔོན་དུ་མ་སོང་བ་དེ་ཚོ་དབང་པོ་རྣོ་བ་འདྲ་བོ་བྱ་བའི་སྐད་ཆ་རེད། སྔོན་དུ་མ་སོང་ཁ་ཐུག་ལེན་འོང་མཁན་དེ་ཚོ་རིག་པ་དེ་སི་ཡལ་བའི་སྐད་ཆ་རེད། མི་ནི་ཡང་ལེན་འོང་མཁན་དེ་ཚོ་དང་པོ་ཁོ་རང་སེམས་ཤུགས་ཞེ་དྲག་མེད་རེད་བ། ད་དང་པོ་ཐར་པ་ཐོབ་ན་འགྲིག་ས་རེད་ས་སྐྱེ་འགྲོ་ཡང་ད་རེད་ས་མ་རེད་ཡང་སངས་རྒྱས་སྐྱེ་སངས་རྒྱས་གོ་ས་རེད་ཚོགས་བྱེད་འོང་ཁྱོད་འོང་མཁན་དེ་ཚོ་རེད་བ། ད་སྔོན་དུ་དང་སྔོན་དུ་མ་སོང་སྔོན་དུ་དང་སྔོན་དུ་མ་སོང་བ་གཉིས་ཀྱི་དབྱེ་བ་དེ་ག་འདྲས་སྤེལ་བར་ད་ཁོང་ཚོ། སྔོན་དུ་སོང་བ་ཟེར་བ་དེ། དང་པོ་ཉན་ཐོས་ལམ་ལ་ཞུགས། ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་ཁ་ཤས་ཡ་ཁ་ཤས་དགྲ་བཅོམ་པ་བར་དུ་འགྲོ་གི་ཡོད་རེད། དེ་ནས་ཚོགས་ཐེག་ཆེན་ལམ་ལ་སླེབས་ཡོད་རེད། སྔོན་དུ་སོང་བ་ཟེར་བ་དེ། ད་ད་ལྟ་ང་རང་ཚོ་སྒང་ལ་བསམ་བྱས་ན་རེད། ད་ང་ཚོ་སྒང་ལ་རེད་ན་ང་ཚོ་ད་མི་15 20་ཞུ་བ་བྱ་ཞུ་བ། ད་ཁ་ཤས་སྔོན་དུ་ན་འགྲོ་ཁ་ཤས་སྔོན་དུ་མ་འགྲོ་ཟེར་ནོར་བཅོས་ཡིན་ན་ར། ད་དེ་དགེ་བའི་བཤེས་གཉེན་དེ་འདྲས་དང་ཅིག་རྐྱེན་དང་ཅིག་རྒྱུ་དང་དེ་ཚོ་ཅིག་འཕྲད་མ་འཕྲད་ཅིག་སྒང་ལ་གནས་གནས་འདུག་ཨ། རེད། ད་རེད་ཡོད་མེད་ལ་ཐུག་འགྲོ་རེད། ད་ང་ཚོ། ང་ཚོ་དང་པོ་སྐྱེ་འོང་དུས་ག་དུས་ང་ཚོ་ཐེག་ཆེན་དེ་ཕར་ཐེག་དམན་བར་ཧ་གོ་མེད། ང་ཚོ་དང་པོ་སྐྱེ་འོང་དུས་ག་དུས་གང་ཧ་གོ་མེད་ཅིག་ཨང་། རེད་མ་ངེས་པ་འདྲ་ཡོད་རེད། ད་ང་ཚོ་ད་དཔེ་དེ་ཉན་ཐོས་ལ་རེད་ངེས་ཚར་ཆོག་ཡིན་ན་ཉན་ཐོས་ལ་ངེས་པར་དུ་འགྲོ་དགོས་རེད། ད་ཁོ་འགྲོ་འགྲོ་རེད། གར་ཕྱིན་ན་མ་ཕྱིན་ན་འགྲོ་གི་རེད། དཔེར་ན་འདྲ་ཅིག་ཡོད་རོགས་ང་ཚོ། ཉན་ཐོས་རེད་ངེས་པ་ཟེར་བ་དེ་ཏན་ཏན་ཅིག་ཡོད་རེད། དཔེར་ན། ད་ང་ཚོ་ད་གིན་དཔེ་ཅིག་བཞག་ཡིན་པ་ཡ། ང་ཚོ་ནང་ལོགས་ལ་མི་ལོ་གཞུག་མ་མི་གཅིག་རྒྱ་གར་ལ་འགྲོ་གི་རེད། ད་དེ་འགྲོ་མཁན་དེ་ཆོས་རྒྱལ་ལབ་པ་དེ་གཅིག་པ་རེད། ད་དེ་ཁོ་འགྲོ་གི་རེད་བ། ད་དེ་གར་ཕྱིན་ན་མ་ཕྱིན། འགྲོ་མཁན་དེ་རྒྱ་གར་ལ་འགྲོ་འགྲོ་ཐོག་ག་འདྲས་འགྲོ་གི་རེད་ཟེར་ན་གཅིག་གཅིག་གཅིག་ཟེར་ལབ་བསྡད་པའི་བཟོ་འདྲ་རེད། མི་སྒེར་ལ་འགྲོ་མཁན་གང་ཟག་དེ་ཁོ་རང་ཧ་གོ་གི་ཡོད་རེད་བ། འགྲོ་ཡ་ཡིན་པ། ཨོ་ད་ཁོ་རང་གིས་ང་ཚོ་ད་འདི་ཚུགས་འདྲ་བོ་ན་ཧ་གོ་ས་མ་རོ། ད་ཡག་སི་ལེན་འོང་དུས་ད་ང་ཐེག་དམན་ལ་ཞུགས་བཞག་ན་ཡག་ས་རོ། ད་རེད་ས་མ་རེད་བསམ། ད་ང་དེ་ཐེག་ཆེན་འབྱོངས་ས་མ་རེད་བསམ་དེ་འགས་དེ་ཚོ་ལ་ད་ཞུགས་འགྲོ་གི་ཡོད་རེད། སྐབས་དེ་དུས་ལ་རྐྱེན་འདྲ་བོ་འཁྲིད་བྱས་ནས་སོ་སོ་ལན་འདྲ་བོ་བྱེད་རོགས་དེ་ལབ་རོགས་ངས་ཚོ། ད་སོ་སོ་ལན་འདྲ་བོ་བྱེད་རོགས་ང་དེ་འདྲ་ཅིག་དགེ་རྒན་འདྲ་བོ་ཅིག་དེ་འཁྲིད་བྱས་ནས་ཨ་ནི་ང་ཆོས་ཅིག་བྱས་ཡིན། ཨ་ནི་ངའི་དགེ་རྒན་དེ་དགེ་ལུགས་འདྲ་བོ་ཅིག་ངའི་དགེ་རྒན་དེ་རྙིང་མ་འདྲ་བོ་ཨ་ནི་དེ་འདྲ་བྱས་ནས་ང་རྙིང་མ་ཆགས་རེད་ང་དགེ་ལུགས་ཆགས་རེད་ཟེར་ཡ་ཅོ། དེ་སོགས་འདྲ་ཆགས་འོ་ཟེར། ད་ད་ལྟ་ཁོང་ནས་ལ་སོ་སོ་ལན་ག་རེ་ག་རེ་ཡིན་མིན་དེ་ད་ལྟ་ཧ་གོ་ཡོད་མ་རེད་ང་ཚོ་གི། མི་ཁ་ཤས་དེ་འདྲ་ལ་ད་སོ་སོ་ལན་འདྲ་བོ་ཡིན་གྱི་རོགས་དེ་འདྲ་ཅིག་ཐོག་སོང་ཨ་ནི་དེ་འདྲ་དེ་འདྲ་ཆགས་ཟེར་ཡ་ཅོ། ཕར་ལན་སྤྲད་ཤོག་ད། ད་ཕར་ལན་ཡར་ལ་སྤྲད་ཤོག་ཡང་། འོ་ད་སྐད་ཆ་ཐོབ་པ་དེ་འདྲ་ཆགས་ཡོད་ད། འོ་དེ་ཅི། ད་དེ་འདྲའི་གི་ད་དེ་ག་རེ་ཟེར་བ་ཡིན་ན། སོང་བ་དང་མ་སོང་བ་གཉིས་ལས་ཟེར། དམན་ལམ་སྔོན་དུ་མ་སོང་བའི་ཚོགས་ལམ་ཆེན་པོ་ལ་གནས་པའི་སེམས་པ་དེས་ཟེར་བ། ད་དམན་ལམ་སྔོན་དུ་མ་སོང་བ་ད་དེ་ག་རེ་ཟེར་ན། མ་སོང་བའི་གི་བྱང་ཆུབ་སེམས་དཔའ་ཅིག་ཡོད་རོགས་ད་ཁ་ཐུག་སླེབས་འོང་མཁན་གྱི། སྟོང་ཉིད་ལ་དམིགས་པའི་ལྷག་མཐོང་རྣམས་ཐོབ་པ་ན། ཐེག་ཆེན་གྱི་སྦྱོར་ལམ་དྲོད་ཐོབ་པར་འཇོག་འགྲོ་སྟངས་གཅིག་པ་རེད་དོ། ཨེ་འདི་ཁ་ཐུག་སླེབས་འོང་མཁན་དེ། ད་གིན་གྱི་ཚོ་གང་ཟག་བདག་མེད་ལ་བཤད་ཡིན་པ། གང་ཟག་བདག་མེད་ལ་དམིགས་པའི་ཞི་གནས་རྣམས་ཐོབ་པ་ན་ཚོགས་ལམ་ཐོབ་པར་འཇོག་གང་ཟག་བདག་མེད་ལ་དམིགས་པའི་ལྷག་མཐོང་རྣམས་ཐོབ་པ་ན་སྦྱོར་ལམ་ཐོབ་པར་འཇོག་ཟེར་ལབ་ཡིན་པ། ད་ད་ལྟ་ཐེག་ཆེན་ལ་གང་ཟག་གི་བདག་མེད་ལ་དམིགས་པའི་གི་ཁ་ཐུག་སླེབས་འོང་མཁན་དེ། གང་ཟག་གི་བདག་མེད་ལ་དམིགས་པའི་མ་རེད། སྟོང་ཉིད་ལ། སྟོང་ཉིད་ལ་དམིགས་པའི་གི་ཞི་གནས་རྣམས་ཐོབ་པ་ན་ཚོགས་ལམ་ཐོབ་པར་འཇོག་སྟོང་ཉིད་ལ་དམིགས་པའི་གི་ལྷག་མཐོང་རྣམས་ཐོབ་པ་ན་སྦྱོར་ལམ་ཐོབ་པར་འཇོག་སྟོང་ཉིད་ལ་དམིགས་པའི་གི། སྟོང་ཉིད་མངོན་སུམ་དུ་ག་དུས་རྟོགས་པ་ཡིན་ན་མཐོང་ལམ་ཐོབ་པར་འཇོག་ད། ཉན་ཐོས་ལམ་དུ་སྔོན་དུ་སོང་ཟིན་ན་དེ་བརྩི་ཡ་ཡོད་མ་རེད། ཉན་ཐོས་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་འགྲོ་མཁན་དེ་འདྲ་ཡོད་རེད། ཁོ་བརྩི་ཡ་ཡོད་མ་རེད་དེ་ཕུད་ཡོད་རེད། ཉན་ཐོས་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་འགྲོ་མཁན་དེ་འདྲ་ཡོད་རེད། དེ་ཚོ་ཕུད་ཡོད་རེད། དེ་ཚོ་བརྩི་ཡ་ཡོད་མ་རེད། ད་ང་ཚོ་ཐེག་ཆེན་པ་ད་ཐེག་ཆེན་གྱི་ཉམས་ལེན་བྱེད་མཁན་ཚོ་རོ་ལོ་ད་དེ་ཆགས་འགྲོ་ར་རིག་པ་སྣོན་པའི་ངང་ལ་གྲལ་ལ་བརྩིས་འགྲོ་ར་ད། དེ་ཆགས་འགྲོ་ར། ཡེ་ཤེས་ལགས་ཉན་ཐོས་དེ་ད་སྟོང་ཉིད་མངོན་སུམ་རྟོགས་རེད་པ། ད་ཁོ་རང་གི་ཨ་ནི་ཁོ་རང་གི་ད་ང་ནི་ཐེག་ཆེན་ལ་ཞུགས་དགོས་འདུག་ཟེར་དུས་ཨ་ནི་ཁོ་རང་ཡང་མ་རང་ཅག་ཚོགས་ལམ་ལ་མ་འགྲོ་གི་ར། ཐེག་ཆེན་གྱི་ཚོགས་ལམ་ལ་འགྲོ་དགོས་རེད་ཁོ། ཐེག་ཆེན་གྱི་ཚོགས་ལམ་ལ་ཡང་ལབ་ནས་མ་ཡང་མ་བབས་དགོས་རེད་པ། ད་ལམ་དེ་ཡང་། ཐེག་ཆེན་ཚོགས་ལམ་རང་ལ་བབས་དགོས་རེད། མ་བབས་ན་ཁོ་ཚོགས་ཞེ་དྲག་བསགས་ཡོད་མ་རེད་དེ་རེད། ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་སོགས་ཚོགས་བསགས་དགོས་རེད། ཉན་ཐོས་ཀྱི་གནས་སྐབས་སུ་ཚེ་གསུམ་ལ་སོགས་པའི་ཐར་པ་ཐོབ་སོགས་ཀྱི་རོ། ཁོ་མགྱོགས་ལམ་ཆེ་འགྲོ་སོགས་ཀྱི་རོ། དེའི་གནས་སྐབས་ཁོ་བསོད་ནམས་ཚོགས་བསགས་ཡོད་མ་རེད་ཁོ། དེ་ཡིན་པ་ཡིན་ཙང་ཐེག་ཆེན་ཚོགས་ལམ་ནས་ཞུགས་དགོས་རེད་ཁོ། ཁོ་ག་རེ་ཟེར་ན་ཁོ་གི་རྒྱུ་འབྲས་མན་ངག་བདུན་བློ། རྒྱུ་འབྲས་རྒྱུ་དྲུག་བློ་སྦྱོང་ནས་བྱང་ཆུབ་སེམས་སྐྱེ་ཡོད་མ་རེད་ཉན་ཐོས་གནས་སྐབས་སུ། དེ་ཆ་ཚང་སྦྱོང་དགོས་རེད་ཁོ། རྒྱུ་འབྲས་མན་ངག་བདུན་དེ་ཆ་ཚང་སྦྱོང་དགོས་རེད་ཁོ། དེ་དེ་ཚོགས་ལམ་རྒྱལ་ལ་དེ་ཉན་དེ། ཉན་ཐོས་ཀྱི་དེ་ཡག་པོ་ཞིག་ཐོབ་ཚར་སོང་ན་ཨ་ནི་ད་གིན་ལབ་པ་ནང་བཞིན་ཨ་ནི་ཁོ་ཐེག་ཆེན་ནང་མ་འཛུལ་རང་འཛུལ་འདྲ་བོ་ཅིག་ཆགས་ཡ་རེད་འདུག་བ། འགྲོ་ས་ཡོད་མ་རེད་ཁོ། འགག་ཚར། དེ་ཁོ་ ད་གིན་གི་ངས་ང་རང་གི་བསམ་བློ་བཏང་དུས་གོ་དུས། ད་ཅིག་གི་སྟོང་པ་ཉིད་གོ་རྟོགས་དེ་ཡག་པོ་སླེབས་ན་རེད་བ། ད་སོ་སོ་གི་དངོས་གནས་ཅིག་གི་བསམ་བློ་ཡག་པོ་བཏང་ན་ཨ་ནི། སོ་སོ་འདི་ན་ལྷུང་བསྡད་རྒྱུ་དེ་གི་གནས་སྟངས་དེ་པུ་ར་ཧ་གོ་སོང་ན་ཨ་ནི་སོ་སོ་ཐར་གི་ཡོད་བྱས། ད་དེ་མཉམ་དུ་ལ་ཨ་ནི་དེ་གཞན་པ་ཚང་མ་ལ་ཨེ་འདྲ་བྱས་ནས་མཐོང་བཞག་དགོས་བྱས། ཨེ་འདྲ་བྱས་ནས་ད་སྡུག་བསྔལ་མ་འདོད་མཁན་ལ་སྡུག་བསྔལ་གྱི་མྱངས་དེ་དེ་ཚོ་མཐོང་འོང་དུས་གོ་དུས་རང་བཞིན་གྱི་སླེབས་མཁན་འདྲ་བོ་ཞིག་མི་འདུག་དེ། ད་ང་ཅིག་བྱེད་གི་འདུག་བསམ་ས་འདྲ་ཅིག་ཆགས་ས་ར། འོ་དེ་གི་བརྒྱུད་ནས་ཨ་ནི་ཤེས་སྒྲིབ་དེ་ཚོ་སྤང་ཡག་གི་གནས་སྟངས་ཆགས་འགྲོ་གི་ཡོད་ར། དེ་རེད་དེ། ད་ཁྱོད་ཚོ་དེ་ལ་ག་ལབ་སོང་། ངས་ག་ལབ་ཟེར་ན། གཙོ་བོ་ལབ་ཡག་དེ་ག་ལབ་འདུག་ཟེར་ན། ད་ལྟ་མ་འདྲ་བའི་ཁྱད་པར་ཅིག་ག་རེ་འདུག་ཟེར་ན། སྟོང་ཉིད་ལ་དམིགས་པའི་ཞི་གནས་ག་དུས་ཐོབ་པ་ཡིན་ན། ཨ་ནི། ཐེག་ཆེན་གྱི་ཚོགས་ལམ་ཐོབ་པར་འགྱུར་རེད། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་པ་ཡིན་ན་ཐེག་ཆེན་སྦྱོར་ལམ་ཐོབ་པ། སྟོང་ཉིད་མངོན་སུམ་ག་དུས་ཐོབ་ན། ཐེག་ཆེན་གྱི་མཐོང་ལམ་ཐོབ་པར་འགྱུར་རེད། ཡིན་ན་དེ་འདྲའི་ལབ་དེ་ཡག་དེ་སུ་ལ་ལབ་ཡོད་རེད་ཟེར་ན། ཁ་ཐུག་ཌའི་རེཀ་སླེབས་འོང་མཁན་དེ་ཚོ་ལ་ལབ་ཡོད་རེད་མ་གཏོགས་པ་ལ་ཉན་ཐོས་ལ་སྐོར་ར་བརྒྱབ་ནས་སླེབས་འོང་མཁན་དེ་ཚོ་ལབ་ཡོད་མ་རེད་ད། ཁོ་རང་ཚོ་སྐབས་དེ་དུས་སྟོང་ཉིད་མངོན་སུམ་རྟོགས་ཚར་ཆོག་དེ་འདྲ་ཡོད་ཀྱི་རེད་ད་ཟེར། དེ་ཕར་ཕུད་དགོས་རེད་ད་ཟེར། དེ་འདི་ཚོ་བརྩི་ཡ་ཡོད་མ་རེད་ཟེར་ལབ་པ་རེད། དེ་ལ་གཟེ་བོ་ལབ་ཡ་ཅིག་ལ། གཟེ་བོ་ཆགས་སོང་། ཉན་ཐོས་ནས་ཕི་ལས་སྐོར་ར་བརྒྱབ་ནས་སླེབས་འོང་མཁན་དེ་ཚོ་འདི་ཁོངས་ལ་བརྩི་ཡ་ཡོད་མ་རེད་ད། ཉན་ཐོས་ཁོ་ཚོ་སྟོང་ཉིད་མངོན་སུམ་རྟོགས་ནས་དེ་ནས་ཚུར་སླེབས་འོང་མཁན་འདྲ་ཡོད་རེད་དེ་ཚོ། འདི་ཚོ་བརྩི་ཡ་ཁོ་འཕགས་པ་ཆགས་ཚར་རོགས་ཁོ། ག་རེ་ཟེར་ན་བདག་མེད་མངོན་སུམ་རྟོགས་ས་རེད། སྟོང་ཉིད་མངོན་སུམ་ཡང་རྟོགས་ཆོག་རེད། ཁོ་རང་འབད་རྩོལ་བྱས་ན་སྟོང་ཉིད་རྟོགས་ཡ་ལ་དཀའ་ལས་ཞེ་པོ་ཡོད་མ་རེད། ད་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་སྦྱོང་ཡ་ལ་ཐེག་ཆེན་ཡིན་གཅིག་མིན་གཉིས་ཞུགས་དགོས་ཡོད་རེད། སྟོང་ཉིད་རྟོགས་པ་ལ་ཐེག་ཆེན་ཡིན་དགོས་ཡ་ཡོད་མ་རེད། ག་གེ་ཉན་ཐོས་ཚོ་རྟོགས་ཆོག་རེད། འོ་དེ་ལ་རེད། ང་ཚོ་ཐེག་ཆེན་ཐེག་ཆེན་ལ་ཞེ་པོ་ཅིག་སྐད་རྒྱག་ག་ཕྱིན་ན་གི། ཉན་ཐོས་ཀྱི་ལམ་ལ་མ་ཞུགས་བྱས་ཐེག་ཆེན་ཞེ་པོ་ཅིག་ཁྱེར་བསྡད་ག་ཕྱིན་ན་མི་འདོད། ལས་ཐེག་ཆེན་ས་ཟེར་པས། ཡ་དེ་ལ་བེད་སྐོར་ཡ། སྒོམ་ཆུ་ལོག་འགྲོ་ཡ་དེ་ཉེན་ཁ་འདུག་ད་དེ་ལ། ཁ་ནས་ཐེག་ཆེན་ལབ་བྱས་དེ་ཕ་གི་དེ་ཁ་ཚ་དེ། ཤེས་སྒྲིབ་དེ་ཕར་བཞག་བྱས་ཉོན་སྒྲིབ་ཁོ་རང་སྤང་མ་ཐུབ་ནས། ཐེག་དམན་གྱི་ལམ་ལ་འཛུལ་མ་ཐུབ་མཁན་ཨེ་འདྲས་ཀྱི་གནས་སྟངས་དེ་འདྲས་ཆགས་འགྲོ་ཡ་གི། དེ་རེད་དེ། ད་དེ་འདྲས་བྱེད་འོང་དུས་དེ་འདྲས་བྱེད་ན་ད་དེ་ནས། དེ་འདྲས་ཐེག་ཆེན་གྱི་མཐོང་ལམ་ཐོབ་པར་འགྱུར་ཟེར། དམན་ལམ་སྔོན་དུ་མ་སོང་བ་ལ་ཟེར། དམན་ལམ་སྔོན་དུ་མ་སོང་བ་ཟེར་བ་ཁ་ཐུག་སླེབས་འོང་མཁན་དེ་ཡིན་པ་ད་དེ། དམན་ལམ་དུ་སྟོང་ཉིད་རྟོགས་མ་མྱོང་བ་དང་ཟེར། སྟོང་ཉིད་རྟོགས་མ་མྱོང་། དེ་རྟོགས་པ་གཉིས་ལས་ཟེར་བ་ད། དམན་ལམ་སྔོན་དུ། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བ། དམན་ལམ་སྔོན་དུ་སོང་བ་དེ་ལ་ཡང་སྟོང་ཉིད་རྟོགས་མྱོང་མཁན་གཅིག་དང་མ་མྱོང་མཁན་གཉིས་ཡོད་རེད། དེ་ཡོད་ཆོག་རོགས་ཡ། ཉན་ཐོས་ཀྱི་གནས་སྐབས་སུ་ཁ་ཤས་སྟོང་ཉིད་རྟོགས་ཡོད་ཀྱི་རེད། ཁ་ཤས་སྟོང་ཉིད་རྟོགས་ཡོད་ཀྱི་མ་རེད། ཁོ་འབྲེལ་བ་ཞེ་པོ་ཡོད་མ་རེད། ཁོ་བདག་མེད་རྟོགས་པ་ཙམ་གྱིས་ཀྱི་ཉོན་སྒྲིབ་སྤོང་ཐུབ་ཡོད་རེད། དེ་ནི་གཞན་མ་འབྲེལ་བ་ཞེ་པོ་ཡོད་མ་རེད། ད་དེ་དམན་ལམ་སྔོན་དུ་སོང་བ་དེ་ལ་འགྲེལ་བཤད་རྒྱག་དོ། དེ་རྟོགས་པ་གཉིས་ལས། དམན་ལམ་དུ་སྟོང་ཉིད་རྟོགས་མ་མྱོང་བའི་གི་དམན་ལམ་སྔོན་སོང་གི་བྱང་སེམས་ཚོགས་ལམ་པ་དེས་ཟེར་རེད་བ། དམན་ལམ་དུ་སྔོན་དུ་སོང་ཅིག་ཡིན་ན་སྟོང་ཉིད་རྟོགས་མེད་པ་ཅིག་རེད་བ། ཁོ་རང་ད་ག་ཟེར། དེ་འདྲ་ཡོད་པ་ཡིན་ན། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་དང་ཐེག་ཆེན་གྱི་སྦྱོར་ལམ་དྲོད་ཐོབ་པ་དུས་མཉམ། གཅིག་པ་རེད་རོ། ཁོ་དམན་ལམ་སོང་ན་མ་སོང་ན་སྟོང་ཉིད་ཀྱིས་རྟོགས་མི་འདུག་ཁོ་རང་དམན་ལམ་སྔོན་དུ་མ་སོང་བ་དང་གཅིག་པ་རེད་དོ། ཁོ་སྟོང་ཉིད་རྟོགས་མི་འདུག་མེད་ལ། ད་ལྟ་བརྩི་ཡ་དེ་ག་རེ་བརྩི་འདུག་ཟེར་ན། སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་ན་ཚོགས་ལམ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་ན་སྦྱོར་ལམ། སྟོང་ཉིད་མངོན་སུམ་རྟོགས་པ་ན་མཐོང་ལམ་བརྩི་ཡོང་ཡོད་ར། དམན་ལམ་སྔོན་དུ་འགྲོ་མཁན་སྟོང་ཉིད་མ་རྟོགས་མཁན་དེ། ཁོ་ཌའི་རེཀ་སླེབས་མཁན་དེ་དང་དེའི་ཁོངས་ལ་གཏོང་ཡ་རེད་དོ་མ་གཏོགས་ཁོ་དམན་ལམ་གྱིས་ཁོ་རྟོགས་མི་འདུག་ཨ་ནི་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་ཡ་རེད་ཤག་ལྷག་མཐོང་ཐོབ་ཡ་རེད་ཤག་སྟོང་ཉིད་མངོན་སུམ་རྟོགས་ཡ་རེད་ཤག་གང་ག་ཁོ་རང་ཁོ་ད་ག་སེ་མི་ཡིན་འགྲོ་བསྡད་ཡོད་རེད་མ་གཏོགས་པ་ལ་གྱིས་ཁོ་བརྩི་ཡ་མི་འདུག་དེ་བྱས། ད་དམན་ལམ་ལ་སྟོང་ཉིད་རྟོགས་བསྡད་མཁན་ཅིག་ཡོད་རེད་དེ། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བ་ལ་ཟེར། དམན་ལམ་དུ་སྟོང་ཉིད། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བའི་གི་ཐེག་དམན་ཚོགས་ལམ་པའི་རྟོགས་པ་སྔོན་དུ་སོང་བ་དང་བཅས་ཀྱི། ཐེག་དམན་གྱི་ཚོགས་ལམ་ཙམ་འགྲོ་ཞིང་སྟོང་ཉིད་རྟོགས་ཀྱི། དེ་ནས་ད་ཡོང་གི་མན་ཅན་བྱེད་ཀྱི་ཐེག་ཆེན་ལ་ཚུར་ཞུགས་ཡོང་མཁན་ཡོད་རེད་ཟེར། ཐེག་དམན་གྱི་སྦྱོར་ལམ་ལ་ཡང་མ་འགྲོ་བ་བྱེད། མཐོང་ལམ་ལ་ཡང་མ་འགྲོ་བྱེད། ཚོགས་ལམ་ནས་ཡང་ཚུར་སླེབས་འོང་མཁན་དེ་འདྲ་ཡོད་རེད་ཟེར། ཞིབ་ཕྲ་ཞིབ་བཤད་ཡོད་རེད་ད་དེ། འདི་གཞུང་འདི། སོང་བ་དེ་ལ། དེ་འདྲ་བའི་གི་ཐེག་དམན་སྦྱོར་ལམ་པའི་གི་རྟོགས་པ་སྔོན་དུ་སོང་བ་གཉིས་ལས། སྦྱོར་ལམ་ཙམ་ལ་སོང་ཅིག་རྟོགས་པ་སྔོན་དུ་སོང་ཟེར་དུས་ག་ལ་བ་རེད། རྟོགས་པ་སྔོན་དུ་ཟེར་དུས་སོང་ཟེར་དུས་ག་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་པ་སྔོན་དུ་སོང་ཟེར་དུས་ག་རེ་གོ་གི་འདུག་ཁྱོད་ཚོ། སྔོན་ལ་ཤེས། སྔོན་ལ་ཧ་གོ་བ། རྟོགས་པ་ཟེར་བ། རྟོགས་པ་ཟེར་བ་དེ་ནོན་ཆགས་པ་རེད་འདི་སྐབས་སུ། རྟོགས་པ་སྔོན་དུ་སོང་ཟེར་ལབ་དང་རྟོགས་པ་སྔོན་དུ་སོང་ལབ་དུས། རྟོགས་པ་ཟེར་བ་དེ་ནོན་ཆགས་པ་རེད་སྐབས་དེ་དུས། སྟོང་ཉིད། སྟོང་ཉིད་མ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་རེད་དོ་དེ། རྟོ་ག་ས་རྟོགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། རྟོགས་པ་སྔོན་དུ་སོང་ལབ་འདུག་དེ་ལབ་འདུག་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་ཟེར་ལབ་འདུག་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་ཟེར་ལབ་འདུག་དེ་མ་ཚད་དེ་གོ་རྒྱག་དུས་ག་ལབ་འདུག་སྦྱོར་ལམ་ལྷག་མཐོང་དེ། ཨོ་དེ་སྦྱོར་ལམ་པའི་རྟོགས་པ་ཟེར་དུས་ག་ལབ་པ་རེད། སྦྱོར་ལམ་པའི། བདག་མེད་རྟོགས་པའི་ལྷག་མཐོང་ཐོབ་པ། ལྷག་མཐོང་། རེད། དཔེར་ན་དེ་ལ་སྟབས་བདེ་བྱས་ན་རྟོགས་པ་ཟེར་བ་དེ་ཆ་ཚང་ལ་ཕར་རྒྱག་བཞག་ཡོད་རེད། རྟོགས་པ་ཟེར་བ་དེ་ཡོན་ཏན་ཁོངས་འདྲ་བོ་ཅིག་གཏོང་བཞག་རེད་རོ། སྦྱོར་ལམ་པའི་ཡོན་ཏན་ཟེར་བའི་བཟོ་འདྲ། རྟོགས་པ་ཟེར་བ་དེ་རེ་ལ་ཟེར་ཤེས་ཟེར་ཡ་དེ་ལ་ཁོངས་འགྲོ་གི་རེད་ཁོ། གང་ག་ལ་ཁོངས་འགྲོ་གི་རེད་ཁོ། རེད་བ། དེ་བྱེད་འོང་དུས་སྦྱོར་ལམ་པའི་གི་ཡོན་ཏན། སྦྱོར་ལམ་པའི་གི་རྣམ་འགྱུར་སྔོན་དུ་ཐོབ་ཟིན་པ་བྱེད། ཐེག་དམན། ལ་དེ་གི་ལ་བདག་མེད། ལྷག་མཐོང་རྟོགས་པའི་གི། ལྷག་མཐོང་རྟོགས་པའི་གི། རེད་རེད་རེད། དེ་ལབ་ན་འགྲིག་འདུག་ཁྱེད་གཉིས་ལབ་ཡ་དེ་འགྲིག་འདུག་ལྷག་མཐོང་ཐོབ་པའི་གི། ཨ་ནི། སྦྱོར་ལམ་པའི་སྦྱོར་ལམ་པ་ཡིན་པ་བྱེད། དེ་ནི་ཚོགས་ལམ་ལ་དེ་ཡོག་དེ་ཁྱེད་ལ་ཞོག་འོང་མཁན་གྱི་དོ། ཉན་ཐོས་ཀྱི་གནས་སྐབས་སུ་ལྷག་མཐོང་ཐོབ་ཀྱི་རོ། ད་བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་ཀྱི། བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་ཡོང་དུས། བདག་མེད་རྟོགས་པའི་གི་བློ་དེ་ལ་རྟོགས་པ་ལབ་ཡོད། བདག་མེད་རྟོགས་པའི་བློ་དེ་ལ་རྟོགས་པ་ལབ་ཡོད། རྟོགས་པ་ཟེར་བ་དེ་བདག་མེད་རྟོགས་པའི་བློ་དེ་ལ་རྟོགས་པ་ལབ་ཡོད། ད་ལྟ་རྟོགས་པ་ཟེར་བ་དེ་ལ་ཡོན་ཏན་ལབ་ཡོད་ར། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་དེ་རྟོགས་པ་ཟེར་བ་དེ་ཡོན་ཏན་ལབ་ཡོད་ར། ཨ་ནི་བདག་མེད་རྟོགས་པའི་གི་ཤེས་པ་དེ་ལ་རྟོགས་པ་ལབ་ཡོད་ར། བདག་མེད་རྟོགས་པའི་གི་རྣམ་འགྱུར་དེ་ལ་རྟོགས་པ་ལབ་ཡོད་རེད། ད་ཚོགས་ལམ་གྱི་རྟོགས་པ་སྔོན་དུ་སོང་བ། ཚོགས་ལམ་གྱི་ཡོན་ཏན་སྔོན་དུ་སོང་། ཚོགས་ལམ་གྱི་ཡོན་ཏན་ཐོབ་པ་སྔོན་དུ་སོང་བ་དང་སྦྱོར་ལམ་གྱི་ཡོན་ཏན་ཐོབ་པ་སྔོན་དུ་སོང་བ་གཉིས་ལས། དམན་ལམ་དུ་སྟོང་ཉིད་རྟོགས་པའི་ཐེག་དམན་ཚོགས་ལམ་པའི་གི་རྟོགས་པ་སྔོན་དུ་སོང་ཞིང་། དེ་འདྲའི་ཐེག་དམན་སྦྱོར་ལམ་པའི་གི་རྟོགས་པ་སྔོན་དུ་མ་སོང་བའི་བྱང་སེམས་ཚོགས་ལམ་པ་དེས་ཟེར་བ། ད་དེ་འདྲ་ཅིག་ཡོད་རེད་རོ། ཐེག་དམན་གྱི་ཚོགས་ལམ་ཙམ་ཞོག་དེ་ནས་ཡང་སྦྱོར་ལམ་ལ་མ་སོང་ཅིག་ཡང་དེ་ཁྱེད་ལ་ཚོགས་ཞོག་འོང་མཁན་དེ་འདྲ་ཅིག་ཡོད་རེད། དེ་ལ་ག་རེ་ཡོད་རེད་ཟེར་ན། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་ན། དེས་ཐེག་ཆེན་གྱི་སྦྱོར་ལམ་ཐོབ་པར་འཇོག་དེ་ད་ག་རང་རོ། ཁ་ཐོག་ལས་འོང་མཁན་དེ་འདྲ་བོ་འདྲ་བོ་ཅིག་ཆགས་ཐུབ་མི་འདུག་ཁོ། ཞི་བ་ཞུ་འོག་ལ་མི་ཡིད་ལ་ལྷག་མཐོང་ཐོབ་མི་འདུག་ཁོ། ལྷག་མཐོང་མ་ཐོབ་ཟེར་དུས་ཡིད་སླེབས་དུས་ཨ་ནི། སྦྱོར་ལམ་ག་དུས་ཐོབ་རེད་ཟེར་ན་ལྷག་མཐོང་ག་དུས་ཐོབ་ན་དེ་དུས་ཐོབ་རེད་ཟེར་ཡ་ཅིག་རེད་འདུག་གོ་མ་སོང་གི་ལ་དེ། གོ་མ་སོང་ག་རེ། ཨོ། དེ་རེད་འདུག་དམན་ལམ་དུ་སྟོང་ཉིད་རྟོགས་པའི་ཐེག་དམན་ཚོགས་ལམ་པའི་གི་རྟོགས་པ་སྔོན་དུ་སོང་ཞིང་ཅེས་རོ། ཉན་ཐོས་ཀྱི་གནས་སྐབས་སུ། ཉན་ཐོས་ཚོགས་ལམ་པའི་གནས་སྐབས་སུ་སྟོང་ཉིད་རྟོགས་པ་ཅེས་རོ། དེ་ལབ་ཡོད་རེད། དེ་ཚིག་དེ་གི། དམན་ལམ་དུ་ཟེར། དམན་ལམ་ཟེར་དུས་ཉན་ཐོས་ཡིན་ན་རེད། རང་རྒྱལ་ཡིན་ན་རེད་རོ། སྟོང་ཉིད་རྟོགས་པའི་ཅེས་རོ། སྟོང་ཉིད་རྟོགས་པ་ཅེས་རོ། སྟོང་ཉིད་རྟོགས་པའི་གི་གནས་སྐབས་དེ་ག་དུས་རེད་ཟེར་ན། ཚོགས་ལམ་པའི། ཚོགས་ལམ་པ་རེད་ཟེར་དུས་རོ། སྟོང་ཉིད་རྟོགས་པའི་གནས་སྐབས་སུ་ཁོ་ཚོགས་ལམ་པ་རེད། ཁོ་རང་གི་སྟོང་ཉིད་རྟོགས་པའི་གི་བློ་དེ་ཚོགས་ལམ་པའི་གི་རྒྱུད་ཀྱི་རྟོགས་པ་ལབ་དགོས་རེད། ཚོགས་ལམ་པའི་རྒྱུད་ཀྱི་ཡོན་ཏན་ལབ་དགོས་རེད། ཚོགས་ལམ་པའི་རྒྱུད་ཀྱི་རྣམ་འགྱུར་ལབ་དགོས་རེད། དེ་འདྲ་ཅིག་སྔོན་དུ་སོང་བྱས། རེད་བ། ཉན་ཐོས་ཀྱི་ཚོགས་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་བྱས། རེད་བ། འགྱུར་བ་བྱེད། སྟོང་ཉིད་དེ་ཨ་ནི་ད་ག་རེ་ཟེར། མཐོང་ལམ་གྱི་སྐབས་ལ་རྟོགས་དགོས་ར། སྟོང་ཉིད་དངོས་སུ་དེ་མཐོང་ལམ་གྱི་སྐབས་ལ། ད་ལྟ་དེ་ལ་སྟོང་ཉིད་རྟོགས་ཟེར་དེ། ད་ག་སེ་ལབ་རེད། དངོས་སུ་མེད་ནི་རེད། དོན་སྤྱིའི་ཚུལ་གྱིས་རྟོགས་པ་ལབ་རེད། དོན་སྤྱིའི་ཚུལ་གྱིས་ཨ་ལན་ནོ། འོ་དེ་དེ། ཨ་ནི་དེ་འདྲའི་ཐེག་དམན་སྦྱོར་ལམ་པའི་རྟོགས་པ་སྔོན་དུ་མ་སོང་བས། དེ་འདྲའི་གང་ཟག་དེ་ཚོགས་ལམ་གྱི་རྟོགས་པ་སྔོན་དུ་སོང་བྱས་སྦྱོར་ལམ་གྱི་རྟོགས་པ་སྔོན་དུ་མ་སོང་། ད་གང་ལྟར་ཚོགས་ལམ་ཐོབ་བྱས་སྦྱོར་ལམ་མ་ཐོབ་པ་དེ་ལབ་པ་རེད། ཐེག་དམན་ལ་སྦྱར་གྱི་ཡོད་ར། ཐེག་དམན་བྱས་ཡོད་རེད། ཉན་ཐོས་ལ་སྦྱར་ཡོད་རེད། ད་ཐེག་ཆེན་ལ་ཚུར་སླེབས་ཡོང་རེད་ཁོ། ཐེག་དམན་གྱི་ཚོགས་ལམ་སོང་། ཐེག་དམན་གྱི་སྦྱོར་ལམ་མ་ཐོབ། དེ་ནས་ཐེག་ཆེན་ལ་ཚུར་སླེབས་ཡོང་གི་རེད། ཨ་ལས། ད་དེའི་གི་ཐེག་ཆེན་གྱི་ཚོགས་ལམ་ཐོབ་བྱས། ཚོགས་ལམ་ཐོབ་ནས་ཐེག་ཆེན་གྱི་སྦྱོར་ལམ་ཐོབ་པར་འཇོག་ལྷག་མཐོང་ག་དུས་ཐོབ་སོང་ན་ཨ་ནི་ཐེག་ཆེན་གྱི་སྦྱོར་ལམ་ཐོབ་པར་འཇོག་དགོས་རེད་ཁོ། ག་རེ་ཟེར་ན་ཉན་ཐོས་གནས་སྐབས་སུ་ལྷག་མཐོང་ཐོབ་ཡོད་མ་རེད་ཁོ་རང་། ལྷག་མཐོང་མ་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་ཉན་ཐོས་ཚོགས་ལམ་མ་གཏོགས་འགྲོ་མི་འདུག་ཟེར་ཁོ་རང་། ཁོ་ཉན་ཐོས་ཀྱི་ལམ་ལ་སོང་ཡོད་རེད། སྟོང་ཉིད་རྟོགས་ཡོད་རེད། དེ་ཡིན་ན་ཕན་ཐོགས་ཡོད་མ་རེད། སྟོང་ཉིད་རྟོགས་པ་ཙམ་གྱིས་འགྲིག་ཡོད་མ་རེད། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཀྱི་མ་རེད། མ་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་སྦྱོར་ལམ་ཐོབ་མི་འདུག་བ་ཟེར། ཉན་ཐོས་གནས་སྐབས་སུ། དགེ་བཤེས་ལགས་དེ་ང་ཚོ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་ལ་སྟོང་ཉིད་དོན་སྤྱི་ལས་དོན་སྤྱི་ལས་ཚིག་དེ་ཡང་སེ་ཡང་སེ་སྦྱར་དགོས་འདུག་ཞེས་འཁྲུག་ཡ་ཡིན་ག་འདུག་སྟོང་ཉིད་མངོན་སུམ་དེ་དང་བདེན་གཉིས་གཉིས་དེ། འོ་དེ་དེ་མཚན་ཉིད་དེ་ད་ཨོ་པོ་ཙེ་ཟེར་བ་དེ་རེད། སྟོང་ཉིད་དོན་སྤྱི་ཟེར་དོན་འདྲི་བཞག་གི་ད། ད་འདི་འདི་ན་དོན་སྤྱིའི་ཚུལ་དུ་གསུངས་འདི་གསུངས་ན་ཡང་སྟོང་མངོན་སུམ་དེ་ད་རྟོགས་མེད་ཨ་ས་མེད་འགྲོ་ཞེས་ཡང་འདི་སྟོང་ཉིད་རྟོགས་ལབ་དུས་ཙ་ནས། མཐོང་ལམ་གྱི་སྐབས་སུ་སྟོང་ཉིད་རྟོགས་དགོས་ལབ་ར་ཡང་སྐབས་སྐབས་ལ་ད་ང་ཚོ་མངོན་སུམ་དེ་མ་སྦྱར་ནས་འདི་དུས་ཡང་ཕར་དེ་བློ་དེ་འཁྲུག་ཡས་ཀྱི། ཡ་དེ་ལ་ཅིག་བྲིས་ཞུ་ད་ཁྱོད་ཚོ་ཀྱི་ལྟ་ད། དེ་ལྟས་སུ་ཕན་ཡོད་ན་གང་ཤེས། དོན་སྤྱིའི་ཚུལ་གྱིས་རྟོགས་ཟེར་ལབ་དགོས་རོ། དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་ཡོད་རེད་ཟེར་ལབ་རོ། ཡང་ཚིག་དེ་འདྲའི་ཡང་བེད་སྤྱོད་གཏོང་རེད་རོ། དགེ་ལགས། ཡ་ཡ། དགེ་ལགས་འདི་ད་ལྟ་འདི་ལ་འདི་གསུང་གི་ཡོད་རེད། ག་རེ་ཟ། དང་པོ་ཉན་ཐོས་ཀྱི་ལམ་ལ་ཞུགས་པའི་ཚོགས་ལམ་པ་ཡོད་རེད་བ། ཉན་ཐོས་ཀྱི་ལམ་ལ་ཞུགས་པའི་ཚོགས་ལམ་པ་བྱས་ཡིན་ནའི་ཁོ་སྦྱོར་ལམ་གྱི་རྟོགས་པ་དེ་སླེབས་ཡོད་མ་རེད་བ། སླེབས་ཡོད་མ་རེད། ཡིན་ནའི་ཉན་ཐོས་ལམ་གྱི་ཚོགས་ལམ་ཡིན་བཞིན་དུ་ཁོ་བྱང་སེམས་ཀྱི་ཚོགས་ལམ་ལ་ཚུར་སླེབས་པ་ཡིན་ན་གསུང་གི་ཡོད་རེད། ཨོ་དེ་རེད་དེ། ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ན་ཨ་ནི་ཁོ་ཐེག་ཆེན་སྦྱོར་ལམ་པ་ཆགས་ཀྱི་ཡོད་རེད། ཨོ་དེ་རེད། ཚོགས་ལམ་གནས་སྐབས་སུ་ཁོ་སྟོང་ཉིད་རྟོགས་དགོས་རོ། ཁོ་སྟོང་ཉིད་རྟོགས་དགོས་རོ། ཐེག་ཆེན་ཚོགས་ལམ་གནས་སྐབས་སུ་སྟོང་ཉིད་རྟོགས་དགོས་རེད་ངེས་པར་དུ། མེད་ན་ཉན་ཐོས་གནས་སྐབས་རྟོགས་ཚར་ནོ། ཁོ་རང་འགྲིག་ཚར་དོ་རྟོགས་ཚར་དོ། ཡིན་ན་ཡང་དོན་སྤྱིའི་ཚུལ་དུ་གསུངས། དོན་སྤྱིའི་ཚུལ་གྱིས་ལབ་རོ། ཨོ་འདི་མ་ལབ་ན་འཁྲུག་གི་འདུག་ཨོ་ངས་བྲིས་ཤོག་ད་བི་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ཡོང་དུས་ད། ཚོགས་ལམ་གནས་སྐབས་སུ་སྟོང་ཉིད་རྟོགས་ཚར་བར་ཟེར་བ། ཉན་ཐོས་ཚོགས་ལམ་གནས་སྐབས་སུ་སྟོང་ཉིད་རྟོགས་ཚར་གྱི། དེ་ནས་སྦྱོར་ལམ་ལ་ཉན་ཐོས་སྦྱོར་ལམ་མ་སོང་ཅིག་ཐེག་ཆེན་ཚོགས་ལམ་ལ་ཞུགས་ཡོང་ཡོད་ར་ད་ཁོ། ད་སྟོང་ཉིད་གང་སྟོང་ཉིད་གང་འོང་དུས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན་ཨ་ནི་ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་བཞག་དགོས་རེད་ཟེར། ད་བྱས་ན་དགེ་ལགས་དགེ་བཤེས་ལགས། ད་བྱས་ན་ང་ཚོ་དེ་ལ་ཅིག་གང་ཟག་འདྲ་བོ་ཅིག་ད་དཔེ་ཆ་བཞག་ན་སྟོང་ཉིད་འདྲ་བོ་ཅིག་རྟོགས་ཡོང་པ་ད་དགེ་བཤེས་ལགས་འདྲ་བོ་ཅིག་ད་ང་ཚོ་སུ་དང་སུ་ཡིན་ན་ད་གང་ལྟར་ཅིག་དཔེ་ཆ་བཞག་ན་ད་བཀྲ་ཤིས་འདྲ་བོ་ཅིག་ཅིག་ཐེག་ཆེན་ནང་ལ་འཛུལ་བྱས་འདི་བྱེད་རོགས། ད་ང་ཚོ་བསམ་བློ་ཡག་པོ་བཏང་སོང་ན་ཁོ་སྐྱེ་བ་སྔོན་མ་ནས་ཁོ་གི་དེ་ཁ་ཚ་ཅིག་ཉན་ཐོས་ཀྱི་ལམ་ལ་ཁོ་འཛུལ་ས་རྒྱུ་དེ་འདྲ་ཡིན་སྲིད་རོགས་ཨ་ནི། འདི་ལམ་དུ་མ་འགྲོ་སོང་ན་ར་ཐེག་ཆེན་ལམ་ལ་སླེབས་མི་འདུག་ཨ། ཐེག་ཆེན་ལམ་ལ་ཁ་ཐུག་སླེབས་དེ། ང་ཚོ་ད་ལྟ་ཐེག་ཆེན་ལམ་ལ་སུ་དང་སུ་གང་ཟག་ག་འདྲ་ཅིག་འཛུལ་གྱི་ཡོད་པ་འདྲ་ཅིག་ཡིན་ན་ཀྱེ། ཁོ་སྐྱེ་བ་སྔ་མ་ལ་ཁོ་གི་དེ་འདི་ལམ་ལ་འཛུལ་འགྲོ་རྒྱུ་ཅིག་གི་འདི་བང་ལ་མ་འགྲོ་ན་འགྲོ་ཡ་མི་འདུག་དཔེ་ཆ་བཞག་ན་ང་ཚོ་ཀེམ་གཉིས་པ་ནས་མོན་གྷོ་འགྲོ་ཡ་ན་དགའ་ལྡན་མ་འགྲོ་རང་འགྲོ་རེད་བ། དེ་རེད། ད་མོན་གྷོ་སླེབས་ཡ་ལ་དགའ་ལྡན་མ་འགྲོ་རང་འགྲོ་རེད། ཨ་ནི་ད་ལྟ་མོན་གྷོ་སླེབས་བསྡད་ཡོད་ན་སྔོན་མ་ང་དགའ་ལྡན་འགྲོ་ཚར་རྒྱུ་ཅིག་ཆགས་ཡོད་རེད། ཡང་མིན་ན་ང་ད་ལྟ་དགའ་ལྡན་འགྲོ་ནས་ང་ཡར་ཅིག་སླེབས་ཡོད་རེད། དེ་འདྲ་བྱེད་དུས་གོ་དུས་ཐེག་ཆེན་ལམ་ལ་ག་ཚོད་འཛུལ་ཡིན་ན་མེད་ན་ཀྱེ། སྔོན་མ་ང་ཚོ་སྐྱེ་བ་སྔོན་མ་ང་ཚོ་ཨེ་འདྲ་ད་གང་ལྟར་ཐེག་ཆེན་ལམ་ལ་དཔེ་ཁོ་རང་ཡག་པོ་ཞིག་ནས་འཛུལ་ཐུབ་མཁན་ཅིག་གང་ཟག་ཅིག་ལ་དཔེ་བཞག་ན་ར་ད། དེ་འདྲ་ཅིག་དབང་ལ་བཏང་བ་འདྲ་བྱས་ན་ད་ཁོ་སྐྱེ་བ་སྔོན་མ་ཁོ་གི་ད་ལྟ་དེ་ཉན་ཐོས་ཀྱི་ལམ་ལ་ཁོ་གི་འགྲོ་ཚར་རྒྱུ་དེ་འདྲ་གི་གང་ཟག་ཅིག་མ་འགྲོ་ན་ཐེག་ཆེན་ལམ་ལ་ཁ་ཐུག་འགྲོ་ཡ་མི་འདུག་ཨ། ང་ཚོ་ཟེར་ཡིན་པས། ཨོ་ད་ང་ཚོ་འགྲོ་དཔེ་ཆ་བཞག་ན་ད་ད་ལྟ་ཐེག་ཆེན་གྱི་ག་འདྲ་ཅིག་ཡིན་ན་ཀྱེ། ཕར་ཕྱོགས་ཀྱི་ལམ་དེ་ལ་མ་འགྲོ་རང་འགྲོ་རང་ཅིག་རེད་ད། ཕར་ཕྱོགས་ལམ་ལ་འགྲོ་ནས་གཞི་ནས་དེར་སླེབས་མ་གཏོགས་ཅིག་ཕར་ཕྱོགས་ལམ་ལ་མ་འགྲོ་བར་དེ་ལ་སླེབས་ཁ་ཐུག་དེར་སླེབས་དེ་མི་འདུག་ཨ། ཡང་མིན་ན་སྐྱེ་བ་དེ་ལ་ཐེག་ཆེན་ལ་སླེབས་ཡོད་ནས་ཀྱེ་སྐྱེ་བ་སྔོན་མ་ཡི་ང་ཚོ་ལམ་དེ་འདྲ་ཅིག་ག་འགྲོ་ནས་སླེབས་རྒྱུ་དེ་འདྲ་ཅིག་གི་མ་གཏོགས་ཅིག་གི། མ་རེད་མ་རེད། དང་པོ་ཁོ་རང་གཉིས་ཤེས་སོང་། ཐེག་དམན་ལམ་དུ་མ་འགྲོ་མཁན་གཅིག་དང་འགྲོ་མཁན་གཅིག་གཉིས་ཡོད་རེད་ཟེར་ལབ་སོང་དང་པོ། དེ་ཚེ་འདི་ལ་ལབ་ར། ད་ལྟ་གང་ཟག་ཚེ་འདི་སྐད་ཆ་མ་རེད། ཚེ་འདི་སྐད་ཆ་མ་རེད། སྐྱེས་ཐོབ་ལབ་རེད། སྐྱེས་ཐོབ་སངས་རྒྱས་པ་ལ་ལབ་རེད། ལམ་ལ་ཞུགས་པའི་གནས་སྐབས་སུ། ཐེག་དམན་ལམ་ལ་ཞུགས་ནས་ཐེག་ཆེན་ལ་ཚུར་ཡོང་མཁན་གཅིག་ཐེག་དམན་ལམ་ལ་ཁྱོན་ནས་མ་ཞུགས་ཐེག་ཆེན་ལ་ཁ་ཐུག་ཞུགས་འོང་མཁན་གཉིས་ཡོད་རེད་ལབ་སོང་། ཐེག་དམན་ལམ་ལ་ཁྱོན་ནས་འགྲོ་མ་མྱོང་བ་ཐེག་ཆེན་ལམ་ལ་ཁ་ཐུག་ཞུགས་འོང་མཁན་དེ་ཚོ་ག་རེ་ཟེར་ན། སྟོང་ཉིད་ལ་དམིགས་པའི་ཞི་གནས་ག་དུས་ཐོབ་ན། བྱང་ཆུབ་སེམས་དེ་ག་དུས་སྐྱེས་སོང་བ་ཡིན་ན། ཚོགས་ལམ་ཐོབ་པ་ཐེག་ཆེན་གྱི་ཚོགས་ལམ་ཐོབ་པ་བཞག་དགོས་རེད་ལབ་སོང་། གཉིས་པ་དེ་ལ། སྟོང་ཉིད་ལ་དམིགས་པའི་གི་ལྷག་མཐོང་ག་དུས་ཐོབ་སོང་ན་ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་བཞག་དགོས་རེད་ལབ་སོང་། ཨ་ནི་སྟོང་ཉིད་མངོན་སུམ་དུ་ག་དུས་རྟོགས་སོང་ན་ཐེག་ཆེན་གྱི་མཐོང་ལམ་ཐོབ་པ་བཞག་དགོས་རེད་ལབ་སོང་། ད་དེ་གཙང་མ་གཙང་རྐྱང་བཟོས་ཚར་རེད། ཁོ་ཁ་ཐུག་སླེབས་འོང་མཁན་དེ་བྱེད། ཐེག་དམན་ལམ་ལ་ཁྱོན་ནས་ཞུགས་མ་དགོས། ཁོ་རང་གཙང་མ་གཙང་རྐྱང་བཟོས་ཚར། ད་དེ་ཕར་བཞག་བཞག་ད་མང་ཤོས་དེ་རེད། དེ་ཕར་བཞག་བཞག་ད་ལྷག་མ་ག་རེ་ཡོད་ཟེར་ན། ཐེག་དམན་ལམ་ལ་ཞུགས་ནས་ཐེག་ཆེན་ལ་ཚུར་སླེབས་འོང་མཁན་གཅིག་ཡོད་རེད། དེ་ལ་ཡང་གཉིས་ཡོད་རེད་ད། ཐེག་དམན་ལམ་དུ་ཞུགས་བྱེད་ཐེག་ཆེན་ལ་ཚུར་སླེབས་འོང་མཁན། སྟོང་ཉིད་ཐེག་དམན་ལམ་གྱི་གནས་སྐབས་སུ་སྟོང་ཉིད་ཁྱོན་ནས་རྟོགས་མ་མྱོང་མཁན་རིགས་ཅིག་ཡོད་རེད། སྟོང་ཉིད་ཁྱོན་ནས་རྟོགས་མ་མྱོང་མཁན། དེའི་རིགས་དེ་ཚོ་ཐེག་ཆེན་སྔོན་མ་ཐེག་ཆེན་ལ་ཁ་ཐུག་ཤོར་འོང་མཁན་དེ་ཚོ་དང་གཅིག་པ་རེད། སྟོང་ཉིད་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་ན་ཐེག་ཆེན་གྱི་ཚོགས་ལམ། ཨ་ནི་ལྷག་མཐོང་ག་དུས་ཐོབ་ན་སྦྱོར་ལམ། སྟོང་ཉིད་མངོན་སུམ་ག་དུས་རྟོགས་ན་ཐེག་ཆེན་གྱི་མཐོང་ལམ་ཐོབ་པ་བཞག་དགོས་རེད། དེ་ཕར་ཕུད་ཀྱི། དེ་ཕར་ཕུད་ཀྱི། ད་མིང་ལ་ཐེག་དམན་གྱི་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་མཁན་ཅིག་ཡོད་རེད། སྟོང་ཉིད་རྟོགས་མཁན་ཅིག་ད་དེ་སྟོང་ཉིད་རྟོགས་མཁན་དེ་ཚོ། སྟོང་ཉིད་རྟོགས་ནས་མཐོང་ལམ་དང་མི་སློབ་ལམ་དང་དགྲ་བཅོམ་པ་ཐོབ་ཟེར་མཁན་རིགས་ཅིག་ཡོད་རེད། དེ་ཚོ་སྟོང་ཉིད་ལ་དམིགས་པའི་གི་ཞི་གནས་ཐོབ་པ་ན་ཚོགས་ལམ་ཐོབ་པ་ཟེར་ལབ་ཡ་ཡོད་མ་རེད། སྟོང་ཉིད་ལ་དམིགས་པའི་གི་ཨ་ནི་ལྷག་མཐོང་ཐོབ་པ་ན་སྦྱོར་ལམ་ཐོབ་པ་ཟེར་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་སྟོང་ཉིད་མངོན་སུམ་རྟོགས་ཚར་བ་ཡིན་ཙང་ལྷག་མཐོང་ཐོབ་ཚར་རེད་ཟེར་སྔོན་མ་ནས། དེ་བརྩི་ཡ་ཡོད་མ་རེད་ཟེར་ཁོ་ཚོ། ག་རེ་ཟེར་ན་གཟུང་རྣམ་ཚོགས་གཅིག་པུའི་སྟེང་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་ཐོབ་པ་ལ་བརྩི་དགོས་རེད་མ་གཏོགས་པ་ལ་ཤེས་རབ་ཆ་ནས་ལྷག་མཐོང་སྔོན་མ་ནས་ཐོབ་ཚར་རེད་ཟེར་ཁོ་ཚོ། དགྲ་བཅོམ་པའི་གནས་སྐབས་སུ་ཐོབ་ཚར་རེད། ད་དེ་ནས་མར་འགྲོ་བྱས། ཚོགས་ལམ་ཙམ་ཐོབ་ནས་སྦྱོར་ལམ་མ་ཐོབ་མཁན་ཅིག་ཡོད་རེད། དེ་ནས་ཐེག་ཆེན་ལ་ཞུགས་འོང་མཁན་ཅིག་ཡོད་རེད། དེ་ཚོགས་ལམ་ལ་ཞུགས་པའི་གནས་སྐབས་སུ་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་ན་ལབ་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་ཚོགས་ལམ་གནས་སྐབས་སུ་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་ཚར་རེད་ཁོ་རང་། ད་སྦྱོར་ལམ་ལ་ཡར་འགྲོ་བའི་གནས་སྐབས་སུ་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་ན་སྦྱོར་ལམ་ལ་ཐོབ་པ་འཇོག་ཟེར་ལབ་དགོས་རེད། ཁོ་རང་ཡང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡང་ཁོ་གཅིག་པ་འཇོག་དགོས་རེད། ད་དེ་ན་མང་པོ་ཅིག་བཤད་ཡོང་འདུག་དེར། ད་ལྟ་མགོ་རྙོག་པོ་འདྲ་རེད། གཙོ་བོ་དེ་འདྲས་མ་ལབ་པ་བྱེད། ཨ་ནི། ཁ་ཐོག་འགྲོ་འགྲོ་མཁན་དེ་ཚོ་སྟོང་ཉིད་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་ན་ཚོགས་ལམ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་ན་སྦྱོར་ལམ། སྟོང་ཉིད་མངོན་སུམ་ག་དུས་ཐོབ་ན་མཐོང་ལམ་པ་ཐོབ་པ་ལ་བཞག་གི་རེད། ད་མིང་ལ། ཐེག་དམན་ལམ་དུ་ཞུགས་མཁན་དེ་ལ། མིང་ཐེག་དམན་གྱི་གནས་སྐབས་སུ་སྟོང་ཉིད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་ཐོབ་མཁན་ཡོད་རེད། འདི་ཚོ་ལ་དེའི་རིགས་དེ་བརྩི་ཡ་ཡོད་མ་རེད། གཟུང་རྣམ་གྱི་ཚོགས་ཀྱི་སྟེང་ནས་ཡར་ཡར་འགྲོ་སྟངས་དེ་བརྩི་དགོས་རེད། མིང་ལ་ཐེག་དམན་ལམ་དུ་སོང་ཀྱང་སྟོང་ཉིད་མ་རྟོགས་མཁན་དེ་ཚོ་སྔ་མ་དང་གཅིག་པ་གཅིག་རྐྱང་རེད་ལབ་བྱས་པ་ཡིན་ན་སྟབས་བདེ་བོ་ཡོད་རེད། རྒན་ལགས། སྔ་མ་ལབ་ན་གཅིག་ལ་ཐེག་ཆེན་ཚོགས་ལམ་པ་དེ་གསུང་དགོས་པས། ཐེག་ཆེན་ཚོགས་ལམ་པའོ། དྲི་བ་མང་པོ་འདུག་ལ། ཌའི་རེག་འགྲོ་འགྲོ་མཁན་དེ་དང་གཅིག་པ་གཅིག་རྐྱང་རེད། ཉན་ཐོས་ལམ་ལ་སོང་རང་རྒྱལ་ལམ་ལ་སོང་ཡིན་ན་ཉན་ཐོས་དང་རང་རྒྱལ་གནས་སྐབས་སྟོང་ཉིད་ཁྱོན་ནས་རྟོགས་མ་མྱོང་ན། ཨ་ནི་ཁ་ཐོག་ཐེག་ཆེན་ལམ་དུ་ཞུགས་འོང་མཁན་དེ་ཚོ་དེ་གཅིག་པ་གཅིག་རྐྱང་རེད་ཁོ། རྒན་ལགས་མཇུག་ཨ་ནི་ཡིན་ཟེར་ལ་ཉན་ཐོས་དེ་ཚོ་རང་རྒྱལ་དེ་ཚོ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་འདི། ཚོགས་བསགས་ཡོད་མ་རེད། ད་ག་ནང་བཞིན་ཁོང་ཚོ་དང་པོ་ཁོ་རང་ནས་རང་གཅིག་པུའི་དོན་དག་ལ་སངས་རྒྱས་ཀྱི་ཐར་པ་ཐོབ་པའི་གི་བསམ་བློ་མ་ཤེས། ཨ་ནི་ག་རེ་ཟེར་བྱང་ཆུབ་ཀྱི་སེམས་སྐྱེས་མེད་པ། ཚོགས་ལམ་ཐོབ་པ་དང་བྱང་ཆུབ་ཀྱི་སེམས་སྐྱེ་བ་དུས་གཅིག་ར། བྱང་ཆུབ་སེམས་ཚོགས་ཐེག་ཆེན་གྱི། ཡ་ཉན་རང་དེ་ཚོ་ཨ་ནི་བྱང་ཆུབ་སེམས་ཁོ་རང་སྐྱེ་ལ་དང་ཨ་ནི་གལ་སྲིད་ཁོ་ད་ལྟ་ཉན་ཐོས་ཀྱི་མཐོང་ལམ་བར་དུ་ཐོབ་ཚར་ནས་ཀྱང་ཡང་སྨོན་ལམ་ནི་མ་སྨོན་ལམ་བྱས་ནས་སྨོན་ལམ་གྱི་བྱས་ནས་ཁྱེད་ལ་ཡར་ཞུ་ཉན་ཐོས་ཀྱི་མཐོང་ལམ་དངོས་སུ་མཐོང་ལམ་དངོས་སུ་རྟོགས་ཡོད་ན་ཡང་ནི་ད་འདི་རྗེས་ལ་ཨ་ནི་ང་ཨོ་ད་ང་བྱང་ཆུབ་ཐེག་ཆེན་གྱི་ལམ་ལ་ཞུགས་དགོས་འདུག་བསམ་ན་ཨ་ནི་མར་བབས་དུས་ཙ་ནས་ཨ་ལས་དང་པོ་བྱང་ཆུབ་ཀྱི་སེམས་བསྐྱེད་ཁོ་རང་ལ་ཡང་ཚོགས་མང་པོ་བསགས་དགོས་ར། དེ་དགོས་རོ། དེ་རེད་དེ། དེ་རེད། ཨ་ནི་བྱང་ཆུབ་སེམས་ལ་བྱང་ཆུབ་སེམས་ད་བྱང་ཆུབ་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དང་ཨ་ནི་ཚོགས་ལམ་ཐེག་ཆེན། ཚོགས་ལམ་ཆགས་པ་དུས་མཉམ་འདྲ་བོ་ཐེག་ཆེན་ཆགས་པ་དང་ས་ཐེག་ཆེན་ཆགས་པ་དུས་མཉམ་ཆགས་ཀྱི་ར། ཨོ་ད་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་ཁོ་སྟོང་ཉིད་དེ་རྟོགས་ཚར་ར་ཁོ། སྟོང་ཉིད་རྟོགས་ཚར་རེད། ཨ་ནི་ལྷག་མཐོང་དང་འདི་ཞི་གནས་དང་འདི་ཚོ་སྐད་ཆ་ཡོད་མ་ར། དེ་ཚོ་ཡོད་མ་རེད། ད་གཟུང་རྣམ་གྱི་ཚོགས་ལབ་དགོས་རེད། གཟུང་རྣམ་གྱི་ཚོགས་དེ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གསུམ་དགོས་ཡོད་པ་ཡིན་ཙང་གྲངས་མེད་གཅིག་གི་ཕྱེད་ཀ་ག་དུས་བསགས་སོང་ན་སྦྱོར་ལམ་ལ་ཡར་འཕོ་འགྲོ་གི་ཡོད་རེད། དེ་འདྲའི་ཚེ་གཟུང་རྣམ་ཚོགས་སྟེང་བརྩི་དགོས་རེད། ཡོད་དེ་ཚོ་སྟོང་ཉིད་སྔོན་མ་རྟོགས་ཚར་ར་ཁོ་ཚོ། ད་བསམ་བློ་མང་པོ་ཞེ་པོ་བཏང་ཡ་འདུག་ད་ང་ཚོ་ག་ཚོད་དེ་ག་ས་རྒྱལ་པོའི་བང་མཛོད་ལ་འདི་ཅ་ལག་འདི་གྲངས་ཀ་བརྒྱབ་བསྡད་པ་འདྲ་པོ་འདུག་ད་རོ་ད་དེ་ས་ལམ་ཟེར་ཡ་དང་གྲུབ་མཐའ་ཟེར་ཡ་དེ་རྒྱབ་ཡོད་མ་རེད། ཁོ་ཚོ་ནང་ཡོད་རེད་ད། རྒྱལ་པོའི་བང་མཛོད་ཀྱི་ཅ་ལག་ང་ནི་འཛིན་གྲྭ་གཉིས་པའི་ཕྲུ་གུ་ལ་སློབ་ཕྲུག་ལ་འཛིན་གྲྭ་10་པ་11་གི་སློབ་ཚན་དེ་སྦྱང་གི་ཡོད་ལ་ཞེས་ཞུ། མར་ད་ལྟ་ང་ཚོ་ག་རེ་བྱེད་དགོས་ལབ་ན་རོ། བསམ་བློ་བཏང་ན་ང་ཚོ་སྔོན་མ་གི་ལས་ལ་ཞེ་པོ་བརྩི་དགོས་འདུག་སྐྱེ་བ་སྔོན་མ་ལས་དེ། ད་ལྟ་དགེ་བཤེས་ལགས་ཁོང་ཚོ་འདྲ་བོ་ནི་ན་ད་ལྟ་འདི་གང་སླེབས་འགྲོ། ད་ཨེཌ་ཝན་སི་ག་འགྲོ། ད་ལྟ་ང་ཚོ་གཞི་ནས་ད་ལྟ་ང་ཚོ་བག་ཆགས་བཞག་དགོས་ར། ད་རྗེས་མ་ང་ཚོ་གི་འདི་གང་སླེབས་ལ་ང་འདི་གང་སླེབས་ར། སྐྱེ་བ་ཕྱི་མ་དེར་འདི་ད། དགེ་བཤེས་ལགས་ཁོང་ཚོ་སི་ཊེབ་གཅིག་འགོར་འགྲོ་འདུག་ད། རྟོགས་པ་ད་ཁྱོད་རང་ཐོབ་ཧ་གོ་ཡ་ཡོད་པར་ད། ཡ། དགེ་ལགས། ཤེས་ང་མོ་རོ། དགེ་ལགས་ང་ཚོ་ལ་ག་རེ་ལབ་ཀྱི་རེད། ང་ཚོ་ཐེག་པ་ཆེན་པོ་ལ་མོས་པ་བྱེད་མཁན་ལབ་ཀྱི་རེད། ག་རེ་ལབ་ཀྱི་རེད་ང་ཚོ་ལ། ད་ང་ཚོ་ལ་དམིགས་བསལ་ལམ་མ་ཞུགས་པའི་གང་ཟག་ཟེར་ལབ་རེད་རོ། ང་ཚོ་ལ་ལམ་ལ་མ་ཞུགས་པའི་གང་ཟག་ཟེར་ལབ་རེད་རོ། དེ་ནས་ཐེག་ཆེན་ལམ་ལ་སྦྱོང་བཞིན་པ་ད་ང་ཚོ། འདི་ཚོ་ད་གོ་ལ་གོང་ཚ་ཀླད་དུ་གྱི་རེད། ང་ཚོ་མ་ཤེས་ཁྲིད་ཁྲིད་ཁྲིད་སོགས་ཡིད་འོང་གི་བྱམས་པ་ཟེར་ཡག་འདྲ་བོ་འདྲ་ད། ད་ལྷག་བསམ་རྣམ་དག་བར་དུ་ལ་སྦྱོང་དུ་ཡོད་རེད། ང་ཚོ་ལྷག་བསམ་རྣམ་དག་ཟེར་ཡག་དེ་སླེབས་འོང་དུས་སྙིང་རྗེ་ཆེན་པོ་རང་ལ་སྐྱེ་དགོས་ཡོད་ར། ད་དེ་བ་ལ་ཏོག་ཙམ་སླེབས་ཡོད་ཀྱི་མ་གཏོགས་དེ་བར་དུ་ཀླད་དུ་གྱི་རེད་ང་ཚོ། མར་ཤེས་ལབ་དེ་སེམས་ཅན་ཐམས་ཅད་ལ་མར་ཤེས་པའི་བློ་དེ་ང་ཚོ་བཅོས་མ་མ་ཡིན་པ་ད་ལྟ་ང་ནི་སྐྱེ་ཐུབ་མེད། ད་དེ་ངེད་ཀྱིས་ཅིག་ལབ། བཅོས་མ་མ་ཡིན་པའི་སྐད་ཆ་ཡོད་མ་རེད་དེ་ཚོ་ལ། བཅོས་མ་མ་ཡིན་པ་ཟེར་བ་དེ་ལྷག་བསམ་རྣམ་དག་ཟེར་དེ་ནས་ཚིག་རེད། ཨ་ལེ་ལ་དེ་མར་ཤེས་ལ་ཡིན་གཅིག་མིན་གཅིག་དགོས་མ་རེད། བཅོས་མ་མ་ཡིན་པ་ཟེར་ཐ་སྙད་ཡོད་མ་རེད་དེ་ཚོ་ལ། ཨ་ལེ། ལྷག་བསམ་རྣམ་དག་ཟེར་བ་དེའི་སྐད་ཆ་ལ་བཅོས་མ་མ་ཡིན་པ་ཟེར་བ་དེ་ལབ་སླེབས་ཡོང་རེད། ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཟེར་བ་དེ་ལབ་དགོས་རོ། ཨ་ལེ། ད་ལམ་མ་ཞུགས་རེད་དགེ་བཤེས་ལགས། ང་ཚོ་ཟེར་ན་ང་རང་ད་ང་ཧ་གོ་མེད། ང་རང་ནི་ལམ་མ་ཞུགས་རེད་ཤག་ཐག་ཆོད་པ་ཅིག་ལས། ད་ད་ལྟ་ང་ཚོ་གཞི་ནས་འགོ་བཙུགས་པ་རེད། ད་ང་ཚོ་ད་སྐྱེ་བ་ཕྱི་མ་ང་རང་ཚོ་དེ་གི་བག་ཆགས་དེ་གི་རོ། ཨ་ནི་གཞི་ནས་ག་ལེ་ག་ལེ་ཨ་ནི་ཡར་དགེ་བཤེས་ལགས་ཁོང་ཚོ་ས་ཆ་སླེབས་ཀྱི་རེད་ང་ཚོ། རྒྱལ་བའི་བང་མཛོད་ནང་ལ་ཅ་ལག་ག་རེ་ག་རེ་འདུག་ལབ་ནས་སྐོར་ར་རྒྱབ་བསྡད་ཤག་ནང་ལ་འཛུལ་ཡས་མི་འདུག་བང་མཛོད་གོ་ཡས་ཆེ་མི་འདུག་ཡིན་ན་སྐོར་ར་འདྲ་ཞིག་རྒྱབ་བསྡད་འདུག་ཁང་པ་དེ་ལ། ད་དེ་རྒྱལ་